ཡ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ་ཟེར། ད་ད་གིན་མཚམས་གང་ཟེར་ན་སྐྱབས་འགྲོ་གི་བཤད་པའི་སྐབས་སུ་རེད། ད་སྐྱབས་འགྲོ་དེ་གི་མང་མང་འགྲོ་བཤད་དགོས་འདུག་ད་ཅི་མང་པོ་བཤད་དགོས་འདུག་ད་མང་པོ་མང་པོ་བཤད་རྒྱུ་ལ་ནི། དུས་ཚོད་མི་འདུག་ལ་གཟུགས་པོ་ལ་ཤུགས་པ་མི་འདྲ། ད་དེ་ད་དེ་ག་ཚོད་བྱས་ནས་འགྲིག་གི་ཡིན། ཡ་ད་ད་གིན་གྱི་སྐྱབས་འགྲོ་གི་བཤད་ཚར་བའི་རྗེས་སུ། ཨོ་ཡ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས། དེ་འདི་གང་ལ་ད་ངན་སོང་ལ་དེ་ནས་གར་སྐྱེས་ན། ཨོ་ཡ་དེ་ནས་གར་བར། བྱང་ཆུབ་ཀྱི་དེ་ནས་སེམས་སྒོམ་ཐུབ་རྒྱུ་དང་བྱང་ཆུབ་ཀྱི་སེམས་དེ་ནས་རང་གི་རྒྱུད་ལ་སྦྱོང་ནུས་ཀྱི་མ་རེད། གང་རེད་ཟེར་བ་ཅིན་ངན་སོང་གི་གནས་ལ་སྐྱེས་སོང་ན་ངན་སོང་གི་སྡུག་བསྔལ་དེ་གིས་མནར་བསྡད་ཡོད་དུས་གང་ལ་སངས་རྒྱས་ཀྱི་ང་རང་ཆོས་ཡང་དག་པར་སྒྲུབ་པ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སླེབས་པ། དེ་ནས་ལྡན་གྱི་མ་རེད་པ། དེ་ཡིན་དུས་གང་ལྟར་ང་རང་ཚོ་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྩ་ཆེན་པོ་བསམ་གྱིས་མི་ཁྱབ་ཀྱི་དེ་ནས་གར་བར་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་དེ་ནས་ལམ་ཉག་གཅིག་དེ་དེ་ནས་བྱིང་རྒོད་གཉིས་སུ་མེད་པའི་ལམ་དེ་བྱང་ཆུབ་ཀྱི་སེམས་རེད། དེ་བྱང་ཆུབ་ཀྱི་སེམས་དེ་ང་རང་ཚོ་སྒོམ་པར་བྱ་བ་ལ། ཨོ་ཡ་དེ་ནས་ལུས་རྟེན་དེ་ཡང་ཕུན་སུམ་ཚོགས་པ་ཅིག་དགོས་པ་རེད། དལ་འབྱོར་གྱི་ལུས་རྟེན་དགོས་པ་རེད། ངན་སོང་གསུམ་ལ་ཡང་མ་སྐྱེས་པ་དགོས་རེད་མ་གཏོགས། ངན་སོང་གསུམ་ལ་སྐྱེས་སོང་བ་ཡིན་ན་དེ་ནས་བྱང་ཆུབ་ང་ཚོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྒོམ་ཐབས་དང་དེ་ནས་སྐྱེ་ཐབས་ཡོད་མ་རེད་བ། དེ་ཡིན་དུས་གང་ལ་ད། རྒྱལ་བའི་སྲས་ཀྱི་ལག་ལེན་ལ་འཇུག་མཁན་གྱི་གང་ཟག་ཚོ་གིས་ཐོག་མར་རང་ངན་སོང་ལ་མ་སྐྱེ་བའི་ཐབས་ཤེས་བྱེད་དགོས་རེད། ངན་སོང་ལ་མ་སྐྱེས་ན་དེ་མི་ལུས་ཐོབ། མི་ལུས་ཐོབ་ན་དམ་པའི་ཆོས་སྒྲུབ། དམ་པའི་ཆོས་སྒྲུབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡིན་དུས། དེ་ཡིན་དུས་གང་ངན་སོང་ལ་ཡང་ད་ངན་སོང་ལ་མི་སྐྱེ་བའི་གི་ཐབས་ཅི་དྲག་གང་དྲག་གི་བྱེད་དགོས་ཡོད། དེ་ཡིན་དུས་གང་ལ་དེ་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་འདི་ང་རང་ཚོ་ནེ་པ་ལི་སྐད་ལ། ནེ་པ་ལི་གི་ནང་ལ་གང་ལ་ཟེར། ཨ་ཏི་ཨ་ས་ཧ་ནི་ཡ་ཟེར། ཨ་ས་ཧ་ནི་ཡ། दुर् गति को दुःख, पाप कर्मको फल भएको कुरा ཟེར། मुनिले भनेको छन् ཟེར། མུ་ནི་ཟེར་ན་ཤཱཀྱ་མུ་ནི་ཟེར། त्यसैले ज्यान गए पनि पाप कर्म कहिल्यै कहिल्यै नगर्ने जिन पुत्र बोधिसत्वको आचरण हो ཟེར། ད་དེ་ནེ་པ་ལི་སྐད་ལ་ཐོག་ན་དེ་ཟེར་བ། ཡ་ད་འདི་ག་འདྲ་རེད་ཟེར་ན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། ཤིན་ཏུ་བཟོད་པར་དཀའ་བ། ད་ང་རང་ཚོ་ཉི་མ་གཅིག་གྲོད་པ་ལྟོགས་ན་ཡང་དཀའ་ལས་ཁག་ང་འདྲ་བ་ཡིན་ན་ཉི་མ་ད་ཁ་ཤས་ཉི་མ་དེ་རིང་འདི་ཉི་མ་བཞི་ལྔ་ཅིག་འགྲོ་སོང་། ཟ་ན་ཟ་ནི་འགྲིག་ཡོད་པ་རེད། དེ་ནི་སྔོ་ཚལ་འདྲ་བོ་དང་མ་གཏོགས་ཀྱི་འབྲས་དང་འབྲུ་དང་དེ་འདྲ་རིགས་ཟ་མི་ཆོག་ཟ་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་ཅི་ནི་དེ་མ་ཤུགས་ཆེན་པོ་ཆག་པ་འདུག་ཟེར། ད་ཁ་སང་དེ་གའི་ཉི་མ་མང་པོ་ཅིག་ཟང་ངེ་ཟིང་ངེ་བྱས་ཟེར་བ། ད་ཡང་སྲིད་རིན་པོ་ཆེ་ཞིང་གཤེགས། དེ་ནས་རྡོ་རུ་རིན་པོ་ཆེ་ཞིང་གཤེགས། དེ་གི་དེ་ནས་སྡོམ་པ་མང་པོ་བཏོན། ཡར་འགྲོ་མར་འགྲོ། གཟུགས་པོ་དེ་དཔེ་ཐང་ཆད་སོང་ནས་གཅིན་སྙི་ཤུགས་ཆེན་པོ་འཕར་ཏེ། ད་གཅིན་སྙི་ཤུགས་ཆེན་པོ་འཕར་ཏེ་གང་ཌོག་ཊར་གྱིས་གཅིན་སྙི་བཅག་དགོས་རེད། གཅིན་སྙི་མ་བཅག་ན་ད་ལྟ་ཁྱོད་རང་ཏག་ཏག་འདུག་ད་མཁལ་མ་དང་མཆིན་པ་དང་ཐམས་ཅད་ཏག་ཏག་ཡོད་རེད། ད་དེ་ཤུགས་ཆེན་པོ་འཕར་སོང་ན་ཞབས་ན་དེ་ལ་འཕྲོད་པ་སྐྱོན་ཤོར་གི་རེད། ད་བཀག་དགོས་རེད་ཟེར་ལབ་རོགས། ད་བཀག་དགོས་རེད་ཟེར་ན་གང་སོང་ད་ཁ་ལག་མང་པོ་ཟ་རྒྱུ་ཁ་ལག་ཟ་རྒྱུ་མེད་རེད་ཟེར། ད་ང་རང་ཞོ་འོ་མ་འདྲ་བོ་སྒོ་ང་འདྲ་བོ་ཟ། དེ་མ་གཏོགས་སྔོ་ཏག་ཏག་མ་གཏོགས་ཟ་རྒྱུ་མེད་ལ། དེ་ཡིན་དུས་གང་ད་དེ་འདྲ་ཅིག་མ་ཟེར་ན་ཉི་མ་བཞི་ལྔ་དང་ད་གཟུགས་པོ་ཤུགས་མེད་མཁན་འདྲ་བོ་ཅིག་གཉིད་བྲོ་མཁན་འདྲ་བོ་ཅིག་གཟུགས་པོ་ལ་ཤུགས་མེད་མཁན་འདྲ་བོ། དེ་འདྲ་ཡ་མ་ཡ་མ་ཆགས་ཏེ་འདུག་བ། དེ་ཉི་མ་གཅིག་གར་ཅིག་རེད། ཉི་མ་བཞི་ག་ཉུང་ཉུང་རེད་བ། དེ་ཡི་དྭགས་སེང་གེ་བསམ་བློ་སྐྱེ་བ་ད་ག་ཚོད་བསྐལ་པའི་བར་དུ་ཟས་གོ་མ་མྱོང་བ། སྐོམ་གོ་མ་མྱོང་བ་དེ་འདྲ་གི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ཨོ་ཡ་དེ་ནི་ཀར་དེ་ཡང་དེ་ནི་ལོ་དང་ཟླ་བའི་གི་མ་རེད། བསྐལ་པའི་གི་བསྐལ་པའི་བར་དུ་ཡང་དེ་ནི་ཟས་དང་དེ་འདྲ་གི་དེ་ནི་སྐོམ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ། ཟ་རྒྱུ་འཐུང་ན་ཡང་ཟ་རྒྱུ་ཐམས་ཅད་ཁྲག་དང་རྣག་གི་རང་བཞིན་མ་གཏོགས་པའི་ཡིད་དུ་འོང་བ་མེད་པ། ཁ་ནས་ཟས་ཟ་ན་ཡང་མིད་པ་ནས་མི་འགྲོ། མིད་པ་ནས་འགྲོ་ན་ཡང་ལྟོ་བ་ནང་ལ་དེ་གཏོར་འགྲོ་བ་དང་། གལ་ཏེ་མ་འགྲོ་ན་ཡང་ལྟོ་བ་ནང་ལ་སོང་ན་མེ་འབར་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ། དེ་འདྲ་ལ་བསམ་བློ་བཏང་ན་ཡང་རང་གི་གནས་སྐབས་གནས་སྐབས་ཀྱི་བསམ་བློ་བཏང་ན་ཡང་དེ་འདྲ་གི་དེ་ནས་སྡུག་བསྔལ་ལ་བསམ་བློ་བཏང་ན་ག་རེ་ཟེར། ད་དེ་ང་ཆུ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 ང་ཡིན། དམྱལ་བ་ངན་སོང་གི་སྡུག་བསྔལ་ཙམ་ད་ཆུང་ཆུང་གི་སྐྲ་ཡི་རྩེ་མོ་ཙམ་ལས་ཆུང་བ་རེད། ད་དེ་ནང་བཞིན་གྱི་ད་དམྱལ་བ་སོང་ན་ཚ་དྲག་གི་སྡུག་བསྔལ། ང་རང་ཚོ་ཉི་མ་ཚེས་པ་15་བཅུག་ན་ཨོ་ད་ཚེས་པ་འདུག་ས་སུར་ནེ་པཱལ་གན་ཛ་ལ་སུར་རྒྱལ་ལ་ཧབ་ཏ་གཅིག་ལུས་ན་ད་ཤི་ལ་ཅིག་ལུས་འདུག་ག་རྒྱ་ག་ཅེ་བར་དེ། ད་དམྱལ་བ་ཚ་དྲག་གི་སྡུག་བསྔལ་ག་ཚོད་སྡུག་བསྔལ། དེ་ནས་ལྕགས་དྲེག་གི་དེ་ནས་ཁོ་རང་ཁང་པ་ནང་ལ་དེ་ནས་བསམ་གྱིས་མི་ཁྱབ་པའི་གི་དེ་ནས་ལུས་དང་བྲག་ཆ་དང་བྲག་ཆ་ཐམས་ཅད་དབྱེར་མེད་དུ་གྱུར་ནས་མེ་ཡི་གོང་བུ་གཅིག་ཏུ་གྱུར་ནས་དེ་ཡང་བསྐལ་པ་བར་དུ་མནར་དགོས་པ་དེ་ལྟ་བུ། ཁ་ལ་ཁྲོ་ཆུ་ཁོལ་མ་ཚོགས་པ་བླུགས་ནས་ཁ་ནང་བླུགས་ནས་ཁོར་ཁུག་ཁོག་མེད་ནས་མར་ཐར་ར་ཐོན་འགྲོ་བ་དེ་འདྲ་གི་སྡུག་བསྔལ་ཆེན་པོ། ཨོ་ཡ་དེ་འདྲ་གི་ངན་སོང་ཙམ་ལ་དངོས་གནས་ཀྱི་དེ་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་རེད་པ། དུད་འགྲོ་ལ་བསམ་ན་ཡང་བཀོལ་སྤྱོད་ཀྱི་སྡུག་བསྔལ་ག་ཚོད་རེད། ཁོ་དུད་འགྲོ་ལ་སྦ་རི་བཀལ་དགོས་པ་རེད། ཨོ་ཡ་སྐོར་གསུམ་ནས་བསད་དགོས་པ་རེད། རི་དྭགས་བརྒྱབ་ནས་རང་དེ་མི་འཇུག་མེ་མདའ་བརྒྱབ་ནས་བསད་དགོས་པ་རེད། ད་ལྟ་ང་རང་ཚོ་དུད་འགྲོ་ཡོད་མཁན་ས་ཆ་ཁལ་བཀལ་དགོས་པ་རེད། སྣ་ཕུད་དགོས་པ་རེད། རྭ་ཅོ་བཅད་དགོས་པ་རེད། མ་གི་ནས་དེ་ནས་ཁོ་ར་སྒོང་བཏོན་དགོས་པ་རེད། ཨོ་ད་དེ་འདྲའི་གི་སྡུག་བསྔལ་དེ་ཕུང་དེ་ནས་ང་རང་ཚོ་འབྲི་ཚོ་ཡིན་ན་ཁོ་ར་པར་སྒམ་ཉལ་ཆོད་ཆོད་བར་དུ་འོ་མ་བཞོ་དགོས་པ་རེད། ང་བེའུ་ཐམས་ཅད་ལ་འོ་མ་སྤྲད་གི་མེད་རེད། ད་རྒྱབ་ལ་དེ་ནས་ཁུར་བོ་ཡག་པོ་མ་ཁུར་ན་རྡུང་གི་ཡོད་རེད། ཨོ་རྒས་སོང་ན་སྐོར་གསུམ་ནས་བསད་གི་ཡོད་རེད། ད་དུད་འགྲོ་སྡུག་བསྔལ་ག་ཚོད་ཅིག་འདུག་ད་དེ་ང་རང་ཚོ་མིའི་དུད་འགྲོ་རེད། ད་རི་དྭགས་ལ་ཡི་དུད་འགྲོ་ཟེར་ནས་དེ་གཅན་གཟན་ཚོ་ཡི་གཅིག་གི་སྟག་དང་གཟིག་ལ་སོགས་པ་ཟ་འགྲོ་གི་ཡོད་རེད། ཨོ་ཡ་དེ་ནས་བྱ་བྱེའུ་ཐམས་ཅད་ཀྱི་འབུ་ཟ་འགྲོ་གི་རེད། འབུ་ཚོ་གི་ནས་དེ་ནས་ཀར་པར་དེ་ནང་བཞིན་འབུ་ཆུང་བ་ཚོ་ཟ་འགྲོ་གི་རེད། སྡུག་བསྔལ་ཁོ་ར་ད་ང་རང་དུད་འགྲོ་ལ་བསམ་བློ་སྐྱེས་ན་དཔེ་མི་གི་སྡུག་བསྔལ་ཆེན་པོ་རེད་བ། དེ་ནི་ང་རང་ཚོ་ད་ན་ནིང་ད་ལོ་ད་ཏོག་ཙམ་ཡག་རེད། ཁྱེད་རང་ཚོ་ཐམས་ཅད་ཡག་པོ་ད་འདི་བསད་གི་མ་རེད། གཞན་རི་དྭགས་བརྒྱབ་ནས་ད་དངོས་གནས་ཟིན། དམ་གྱི་ད་ཁྱེད་རང་གི་ངའི་ཨང་དང་པོ་ཁོ་རེད། དེ་དེའི་ནང་བཞིན་གྱི་དེ་ནི་ལ་ཡག་པ་ཐམས་ཅད་ཡང་དུང་ཕྱུར་ཁྱེར་ནས་དེ་ནི་དེ་ཚོ་ཐམས་ཅད་རི་ལ་ཡོད་མཁན་གནའ་དང་བྱ་དང་བྱེའུ་ཡན་ཆད་ཅིག་བསྡད་མ་བྱུང་ཐམས་ཅད་བསད་འགྲོ། ད་སྡུག་བསྔལ་གྱི་སྡུག་བསྔལ་ག་ཚོད་དུ་བསམ་བློ་བཏང་དང་། ད་ལན་ང་ཚོ་འདིར་སླེབས་དུས་གང་ད་ཁྱེད་རང་ཚོ་མ་གཞི་ད་ཕལ་ཆེར་མེ་མདའ་ཟེར་གྱི་འདུག་བསམ་མ། ཁྱེད་རང་རྒྱག་གི་ཡོད་བསམ་མ། མ་བརྒྱབ་ན་དཔེ་མི་བཀའ་དྲིན་ཆེ། དེ་རྒྱག་མཁན་ཡོད་མཁན་ཡིན་ན་དེ་ནས་ཅུང་མ་དེ་ད་རུང་ཙག་ཙོག་གི་རྒྱག་གི་ཡོད་ན་དེ་ཚོ་སྤངས་ན་ཡག་པོ་རེད། དེ་མེ་མདའ་འདྲ་རེ་རེ་གཉིས་རེ་དེ་འདྲ་ཡོད་དེ་གི་ཡོད་ན་ད་ད་ལན་བཅག་པ་ཡིན་ན་གང་མང་ཚིག་གི་བསོད་ནམས་ཆེན་པོ། ཁྱེད་རང་ཚོ་མེ་མདའ་ཐོག་ཐམས་ཅད་རེ་རེ་གཉིས་རེ་ནས་ཕར་ལྕགས་བསྐྱོན་ནས་ལྕགས་དབྱུག་བསྐྱོན་ནས་གཡུག་པ་ཡིན་ན་གང་མང་ཚིག་ཡག་པོ་རེད། དགེ་བའི་གི་རྒྱུན་བཅད་པ་ཟེར་གང་མང་སྡིག་པའི་གི་འཕྲོ་བཅད་པ་ཟེར་གང་མང་ཚིག་ཡག་པོ་རེད། དེ་དེ་འདི་ད་ངས་དུད་འགྲོ་ལ་སྐྱེ་བ་ཡིན་ན་སྡུག་བསྔལ་ག་ཚོད་འདུག་ང་རང་ཚོ་དུད་འགྲོ་གསོད་བསྡད་མཁན་ཚོ་ལ་སྡུག་བསྔལ་ག་ཚོད་འདུག་རི་ལ་ཡོད་མཁན་དུད་འགྲོ་ཚོ་གཅིག་གིས་གཅིག་ཟ་འགྲོ་བའི་སྡུག་བསྔལ་དང་། དེ་མིན་ན་ང་རང་ཚོ་མི་ཚོ་མེ་མདའ་བརྒྱབ་གཙང་བཙུགས་གཉིས་རྩ་བཙུགས། ཨོ་ཡ་དེ་དེ་ནང་བཞིན་གྱི་དཔེ་སྡུག་པ། ད་རི་ལ་བསྡད་ན་རྩྭ་ཁ་སྦུབ་གང་ལ་ཆུ་ཧུབ་གང་འཐུང་རྒྱུ་ལ་ཡང་བག་ཕེབས་པོ་བསྡད་རྒྱུ་མེད་པ། ང་རང་ཚོ་མི་ཚོ་གི་དེ་འདྲ་མ་སྐྱིད་པ་བོད་བཟོ་དགོས། ད་ན་ནིང་ཚོ་བསམ་བློ་བཏང་ན་ཁྱེད་རང་ཚོ་དེ་ནས་ལ་ཁ་ཡག་པ་ཡིན་ན་ཡག་པ་ཡིན་ན་དེ་ནས་འབྲོང་ཚོ་བསད་རེད་ཟེར་དེ་འདྲ་སྐད་ཆ་དེ་ཚོ་དཔེ་སྡུག་ཅག་རེད། དཔེ་མི་སྡུག་ཅག་སེམས་ཅན་ཚོ་དེ་འདྲ་བསད་ནས་ང་རང་ཚོ་ག་བ་ཡོང་རྒྱུ་རེད་བསམ་བློ་བཏང་དང་། ང་རང་ཚོ་རི་དྭགས་སེམས་ཅན་ཐམས་ཅད་ང་རང་ཚོ་ཕ་མ་རེད། མཁན་པོ་འཇིགས་ཕུན་གྱིས་གསུངས་འདུག་བ། དེ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་དེ་ནས་གསུངས་ནས། གཡུ་ཁོག་ཟེར་མཁན་དེ་ལ་ཁྱི་ར་མང་པོ་རྒྱག་ཁྱི་ཁ་ར་མ་རྒྱག་ཁོང་གིས་ཐལ་མོ་སྦྱར། སྤྱན་ཆབ་གནང་ནས་སྤྱན་ཆབ་བསམ་ཚེ་མིག་ཆུ་བཏང་ནས་ཁོང་ཤོང་གི་དྲག་ཁྱེད་རང་ཚོ་ལས་མ་དག་རེད། ཁྱེད་རང་ཚོ་ཨ་ཕ་ཨ་མ་དང་མི་ལུས་ཐོབ་མི་འདུག་ཟེར། ངན་སོང་གི་གནས་ཀྱི་དུད་འགྲོ་སྐྱེ་བ་བླངས་ནས་ཁྱེད་རང་རི་མགོ་ལ་དེ་འདྲ་སྐྱེ་བ་བླངས། རང་གི་སྤུ་གུ་ལ་ཆགས། རང་གི་ཡུལ་ལ་ཆགས། སྐྱེས་ཏེ་དེ་ཚོ་ཐམས་ཅད་ཁྱེད་ཚོ་གི་མེ་མདའ་བརྒྱབ། དེ་ནས་ཀར་པར་གཉིས་བཙུགས་མེ་མདའ་བརྒྱབ། དེ་འདྲ་བསད་ཅིང་ཆུ་ཕོར་འགོག་ན་རྩྭ་ཁམ་བུ་གང་ཡག་པོ་ཟ་མི་བཅུག་ནས་དེ་འདྲས་ཀྱི་དེ་ནས་སྡུག་པོ་བཏང་རྒྱུ་ཁྱེད་ཚོ་རྩ་ནས་མ་རེད་ཟེར། ཁོང་བླ་མ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ད་ང་ཚོ་ནང་བཞིན་ཆུང་ཆུང་མ་རེད། དེ་འདྲ་ལུང་པའི་སྐྱ་ཀ་ཀྱོག་གི་བླ་མ་དེ་འདྲ་སྐྱ་ཀ་ཀྱོག་གི་མཁན་པོ་ལ་ཀྱོག་ཀྱོག་སྤྲུལ་སྐུ་ཀྱོག་ཀྱོག་དེ་འདྲ་མ་རེད། དངོས་གནས་མངའ་ཐང་ཡོངས་ཀྱི་རྩ་བའི་བླ་མ། ཨོ་ཡ་དེ་ནས་གི་བོད་གངས་ཅན་ལྗོངས་བླ་མ་ད་རྒྱལ་བ་རིན་པོ་ཆེ་ལ་ཀྱང་དངོས་གནས་ཀྱི་སྐད་གྲགས་ད་ཁོ་ར་ཆེ་ཡ་མ་ཡིན་ན་འདྲ་འདྲ་རེད། དེ་འདྲ་གི་དེ་ནས་མཚན་སྙན་གྲགས་ཆེན་པོ་གི་བླ་མ་རེད། རྒྱལ་བ་རིན་པོ་ཆེ་གི་ཡང་བླ་མ་རེད། ཆོས་སུ་དེ་རེད་ཅེས་ཚུར་རུ་ཞུས་ཕར་རུ་ཞུས་གཉིས་ཀར་ཞུས་ཡོད་ས་རེད། དེ་མདོར་ན་མཁན་པོ་འཇིགས་མེད་ཕུན་ཚོགས་སོགས་བསམ་གྱིས་མི་ཁྱབ་སྐྱེས་རབས་དེ་ཚོ་ཐམས་ཅད་ང་རང་ཕྲུ་གུ་ཆུང་ཆུང་ངུ་མཁན་ནང་བཞིན་བཤུམས་ནས་མིག་ཆུ་བཏང་ནས་དེ་ནས་ཀར་པར་ཐལ་མོ་སྦྱར་ནས་དེ་འདྲ་གསུངས་གི་འདུག་ཨོ་དེ་ཡིན་དུས་དེ་ཚོ་དགོས་པ་ཡོད་ཀྱི་རེད། ཡིན་ན་ཅིག་དོན་དག་ཡོད་ཀྱི་རེད་མ་གཏོགས་དེ་འདྲ་མ་རེད། དེ་ཁྱེད་རང་ཚོ་ཡིན་ན་ཡང་དེ་འདྲའི་ཁྱི་ར་རྒྱག་རྒྱུ་ལ་སོགས་པ་དེ་འདྲ་དཔེ་སྡུག་ཅག་རེད། དེ་འདྲའི་གི་དེ་ནས་མེ་མདའ་རྒྱག་མཁན་འདྲ་པོ་དེ་ཚོ་ཐམས་ཅད་མར་མེ་ཏོག་ཐམས་ཅད་བཅག་ཨོ་ཡ་དེ་འདྲ་བྱས་ན་དགའ་རེད། དེ་དེ་མེད་ན་ཡང་དེ་བཅག་མ་ཐུབ་ན་ས་འོག་ལ་སྦས། ཨོ་མདོར་ན་བེད་སྤྱོད་མ་བྱས་པ་དེ་འདྲ་བྱེད་དགོས་རེད། དེ་དེ་དུས་གང་ལ་ད་ལྟ་འདི་རུ་ང་རང་ཚོ་སུ་ཞིག་ཡང་མི་འདུག་ཡ་རིན་པོ་ཆེ་ལི་མེ་རྒྱག་གི་ཟེར་ཕ་ཟུར་བལྟས་ཡིན་འགྲོ། པཱ་ལི་སྐད་རྒྱག་ཟེར་རིན་པོ་ཆེ་ལ་ཞུས་ཡིན་འགྲོ། དེ་ནས་ང་ལ་ཟེར་མཁན་སུ་གཅིག་མི་འདུག་པཱ་ལི་སྐད་ཀྱི་ཞུ་མཁན་ཡང་མི་འདུག་ལ། དེ་ནས་ཅིག་དེ་གི་དེ་ནས་གང་ཟེར་ཟེར་ལི་མེ་ཚོ་ང་ལ་ལབ་མཁན་ཡང་མི་འདུག་ད་ང་རང་ག་ཧ་གོ་བ་རེད། ཨོ་དེ་འདྲ་གི་འབྲོང་གཉིས་ཟེར་ཟེར་གི་འདྲ་རེད། ལི་མེ་ཁོ་རང་གི་འབྲོང་གཅིག་ཟེར་ཟེར། ཡག་པ་གི་འབྲོང་གཅིག་གཉིས་ཟེར་ཟེར། དེ་འདྲ་སྐད་ཆ་དེ་ཚོ་དཔེ་ཞབས་འདྲེན་རེད། ཁྱེད་རང་ཚོ་ཐམས་ཅད་ལག་པ་ལ་ཆང་ཁྱེར་དེ་ནས་འབྲོང་ཟེར་དེ་འདྲ་བྱས་ན་ཡག་པོ་མ་རེད་པ། ཨོ་ཡ་དེ་འབྲོང་ཟེར་གི་ནི་ང་ལ་འཛམ་བུ་གླིང་ད་སེམས་ཅན་ཡལ་འགྲོ་མཁན་གྲས་རེད། འབྲོང་དང་གཅིག་གཟིག་དང་གཉིས། བསེ་རུ་དང་གསུམ། ཨོ་དེ་ཚོ་འཛམ་བུ་གླིང་ནང་སེམས་ཅན་ཡལ་འགྲོ། འདི་འཛམ་བུ་གླིང་ཟེར་གི་ནི་ང་ཚོ་གཅིག་པུ་ཨང་ཅག་མ་རེད་པ། འདི་འཛམ་བུ་གླིང་ང་རང་ཚོ་ཐམས་ཅད་འཛམ་བུ་གླིང་འདི་ནང་ལ་སྲོག་ཆགས་ཡོད་ཚད་ཐམས་ཅད་ཀྱི་འཛམ་བུ་གླིང་རེད་མ་གཏོགས་འདི་ང་རང་ཚོ་མི་གཅིག་ག་གི་འཛམ་བུ་གླིང་མ་རེད་པ། ནེ་པ་ལི་སྐད་བྱས་ན་པྲ་ནི་ཟེར་རེད། ཐམས་ཅད་ཀྱི་པྲ་ནི་ཐམས་ཅད་ཀྱི་འདི་ང་རང་ཚོ་དབང་ཆ་ཡོད་མཁན་ཅིག་རེད་པ། འཛམ་བུ་གླིང་ད་མི་རང་ཆེ་རུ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 ་ད་ཤིང་ནགས་ཐམས་ཅད་བཅད། རི་དྭགས་ཐམས་ཅད་བསད། རྩ་ནས་དེ་ཁོར་ཁོར་ད་ས་ལ་འབུ་ཡང་རྒྱུག་མི་བཅུག་ང་ཚོ་དེ་འདྲ་བྱེད་དགོས། དེ་ཚོ་ཐམས་ཅད་རྩ་ནས་ཡག་པོ་མ་རེད། ཨང་ཁྱེད་རང་ཚོ་ལ་བསམ་བློ་ཡག་པོ་བཏང་ནས་ད་ད་ལན་འདིར་རིན་པོ་ཆེ་གི་ཆོས་ཀྱི་གསེར་རྒྱལ་སྲས་ལག་ལེན་བཤད་རེད། དངོས་གནས་ཀྱི་ངའི་ལག་ཡག་པ་དམ་གྱི་ཐམས་ཅད་ལ་འགྱུར་བ་ཆེན་པོ་ཅིག་ཐེབས་འདུག་ཟེར་རྒྱུ་བྱུང་སོང་ན་ནི་ང་དཔེ་མི་དགའ་ས་རེད། དེ་ང་ལ་མིང་དང་ཐོབ་གི་ག་རེ་དཀོན་མཆོག་གསུམ་མི་འདུག་ངའི་མནའ་སྐྱེལ་ལ་ད་ཅི་ཅི་སྐྱེལ་ལ་ཅི་དེ་ང་རང་ཚོ་འདི་འདྲ་ལས་ངན་པ་ཞིག་བྱས་སོང་ན་དེ་ང་ཚོ་མི་ལུས་ཐོབ་པའི་དོན་དག་གང་རེད། ལྷག་པར་དུ་མི་ང་རང་ཚོ་བོད་ཀྱི་མི་རིགས་ཅིག་རེད། བོད་ཀྱི་མི་རིགས་ཟེར་མཁན་དེ་དངོས་གནས་ཀྱི་ད་འཛམ་བུ་གླིང་ཐམས་ཅད་ལ་ཅིག་དངོས་གནས་ཀྱི་བོད་ཀྱི་མི་རིགས་དེ་ཅིག་ཐམས་ཅད་ཀྱི་བརྩི་སྟངས་བྱེད་ས་ཅིག་རེད་འདུག་བ། འོ་ཡ་དེ་འདྲ་གི་དེ་ནས་དེ་བརྩི་སྟངས་བྱེད་ཀྱི་ཆོས་ཀྱི་སྒོ་ནས་བརྩི་སྟངས་བྱེད་པ་ཆགས་པ་རེད། དེ་བརྩི་སྟངས་བྱེད་མཁན་གྱི་མི་རིགས་དེ་དེ་ནས་ང་རང་ཚོ་ལས་ཀ་དེ་དོག་གོ་ལོག་ག་དང་བྱས་བསྡད་ན་འདི་ནས་རྩ་བ་ཀུན་ནས་དང་ཕ་ཡུལ་དང་དེ་ཚོ་གི་ལས་ཀ་བྱེད་སྟངས་འདྲ་བོ་ཅིག་ནས་བསམ་བློ་བྱེད་ན་ང་ཚོ་བོད་ཀྱི་ཁྱད་ཆོས་གང་ཡོད་རེད། ཨོ་ཡ་ཕ་མ་ལ་ཡག་པོ་མི་བྱེད། ཨོ་རང་གི་ཕ་མ་རྒན་གོག་ལ་ཞབས་ཏོག་མི་བྱེད། གྲོགས་བཟའ་ཚང་ལ་དེ་ནས་གི་བརྩི་སྟངས་མེད། འོ་དེ་འདྲ་གི་དེ་ནི་ག་ནམ་ཡིན་ན་ཡང་ཆོས་མིན་གྱི་ལས་ཀ་ཏག་ཏག་བྱས་ན་བོད་དང་མོན་ལ་ཁྱད་པར་ཅང་ཡོད་མ་རེད། འོ་ཡ་དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་དེ་འདྲའི་གི་བསམ་བློ་བཏང་ནས་དེ་འདྲ་བྱེད་དགོས་རེད། ད་ང་རང་ཚོ་ལས་ཀ་དེ་ནང་བཞིན་གྱི་དེ་ནས་ངན་པ་ཏག་ཏག་སྡིག་པའི་ལས་བྱས་ན་འགྲོ་ས་ག་བ་འགྲོ་ངན་སོང་འགྱུར། དུད་འགྲོ་ཟེར་ན་ངན་སོང་འགྲོ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་གི་རེད། ད་དེ་ལ་སྐྱེས་སོང་ན་བྱང་ཆུབ་ཀྱི་སེམས་སྒྲུབ་རྒྱུ་མི་ཡོང་རེད། བྱང་ཆུབ་སེམས་དེ་མ་བསྒོམས་ན་སངས་རྒྱས་ཀྱི་གོ་འཕང་ཐོབ་གི་མ་རེད། དེ་ཡིན་དུས་གང་ལ་བྱང་ཆུབ་སེམས་སྒོམ་མཁན་གྱི་རྒྱལ་བའི་སྲས་རྣམས་ཀྱིས་འོ་འདི་ནང་བཞིན་གྱི་ངན་སོང་སྐྱེ་རྒྱུ་གི་རྒྱུ་དེ་བྱེད་རྒྱུ་མེད་རེད་ལ། ངན་སོང་གི་རྒྱུ་སྐྱེ་རྒྱུ་བྱས་སོང་བ་ཅུ་ངན་སོང་ལ་བསྐལ་པ་བརྒྱ་ཕྲག་མ་སྟོང་གི་བར་དུ་མནར་འོང་དུས་གང་ལ་དམ་པའི་ཆོས་སྒྲུབ་པའི་གི་དང་བྱང་ཆུབ་སེམས་སྒོམ་རྒྱུ་གི་དུས་མི་ལྡན་རེད། བྱང་ཆུབ་ཀྱི་སེམས་ཀྱི་དུས་མ་ལྡན་ན། འོ་དེ་ཡང་གི་ཉམས་ལེན་བྱེད་རྒྱུ་གི་དུས་མ་ལྡན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་གསུངས་པ་རེད། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་མྱོང་། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་ཟེར། དེ་ཚོ་ཐམས་ཅད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་རྒྱུ་ཐམས་ཅད་ནི་འདོད་ཆགས་ཀྱི་དབང་གིས་ཡི་དྭགས་ལ་སྐྱེ། གཏི་མུག་གི་དབང་གིས་དུད་འགྲོ་ལ་སྐྱེ། ཞེ་སྡང་གི་དབང་གིས་དམྱལ་བ་ལ་སྐྱེ་དགོས། དེ་ལྟ་བུའི་གི་ལས་ཟེར་ན་རྒྱུ་ཟེར། དེ་ནི་སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས་ཟེར། ད་དེའི་གི་དེ་ནི་ལས་དེ་གི་འབྲས་བུ་དེ་ངན་སོང་གསུམ་ལ་གནས་ཀྱི་རེད་ཟེར། ད་སྐྱེ་གི་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། འོ་ད་དེ་རིང་ཕན་ཆད་ནི་ང་སྲོག་ལ་བབ་ན་ཟ་རྒྱུ་མེད་ན་མེད། གོན་རྒྱུ་མེད་ན་མེད། གང་འདྲ་སྐྱིད་སྡུག་ཅི་འདྲ་ཞིག་ཐུག་ན་ཐུག་ད་ཡིན་ན་ངས་སེམས་ཅན་གྱི་སྲོག་བཅད་པ་ལ་སོགས་པ་དང་། དེ་ན་ནི་ངན་སོང་གསུམ་ལ་སྐྱེ་རྒྱུ་གི་ལས་ངན་པ་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པ་ང་རྩ་ནས་མི་འགྲུབ་བསམ་གྱི་གི་ང་དེ་ནི་སེམས་ལ་དམ་བཅའ་བཟུང་དགོས་རེད་གསུངས་རེད། ད་དེ་མ་བྱས་པ་ཡིན་ན་མི་ལུས་ཐོབ་དགོས་རེད་བ། དེ་མི་ལུས་ཅིག་ཐོབ་ན། དེ་དམ་པའི་ཆོས་སྒྲུབ་རྒྱུ་གི་དེ་ནི་སྐལ་བ་ལྡན་གྱི་རེད། ད་ད་ལྟ་ང་རང་མི་ལུས་ཐོབ་རྒྱུ་ཐམས་ཅད་ལ་མི་ལུས་ཐོབ་རྒྱུ་ཡོད་རེད་དེ། ཆོས་མི་འགྲུབ་དེ་དེ་ནི་ང་རང་ཚོ་ལྐུགས་པ་རེད་ད། རྨོངས་པ་རེད། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ངན་སོང་གསུམ་ལ་སྐྱེ་རྒྱུ་གི་ལས་ངན་པ་དེ་རྩ་ནས་ནམ་ཡང་དུས་ནམ་ཡང་ཟེར། ད་དེ་རིང་ནས་ཕན་ཆོད། འོ་ཡ་དེ་ནས་ཇི་སྲིད་སངས་རྒྱས་ཀྱི་གོ་འཕང་རང་བྱུང་མ་ཐོབ་ཀྱི་བར་དུ་སེམས་ཅན་ལ་གནོད་པའི་གི་ལས་དང་། ཁམས་གསུམ་འཁོར་བ་དེ་ནི་ངན་སོང་ལ་སྐྱེ་རྒྱུ་གི་ལས་སུ་རྩ་བ་ཉིད་ནས་མི་བྱེད་སྙམ་པའི་གི། འོ་ཡ་ལག་ལེན་ཟེར། ད་དེ་ལ་ལག་ལེན་ཟེར་ན་ད་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པ་སྤངས་ནས། འོ་ཡ་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་བྱེད་རྒྱུ་དེ་དེ་ནས་རྒྱལ་བ་སྲས་དང་རྣམས་ཀྱི་ལག་ལེན་ཡིན་གསུངས་རེད། ཡ་ད་མི་དགེ་བ་བཅུ་དེ་གཅིག་ཤེས་དགོས་ས་རེད། མི་དགེ་བ་བཅུ་དེ་མ་ཤེས་ན་འགྲིག་གི་མ་རེད། མི་དགེ་བ་བཅུ་ཟེར་མཁན་གང་རེད་ཟེར་བ་ཅོ། ལུས་ཀྱི་སྒོ་ནས་སྲོག་གཅོད་པ་ཟེར། ང་རང་ཚོ་ལུས་ངག་ཡིད་ཟེར་གསུམ་འདུག་ཨ། ལུས་ངག་ཡིད་གསུམ་འདུག་ཨ། འོ་དེ་ཡིན་དུས་གང་ལ་ལུས་ངག་ཡིད་གསུམ་ཡོད་དུས་གང་ལ། ལུས་ཀྱི་སྒོ་ནས་མི་དགེ་བ་གསུམ་ཟེར། ད་ལུས་ཀྱི་མི་དགེ་བ་གསུམ་ཟེར་ན་སྲོག་གཅོད་པ་ཟེར། སེམས་ཅན་བསད་རྒྱུ་གཅིག་བྱས། ད་བྱ་དང་མི་དང་སུ་བསད་དགོས་ན་གཅིག་སྲོག་གཅོད་པ་བྱས། མ་བྱིན་པ་ལེན་པ་ཟེར་ན་རྐུ་མ་རྒྱག་རྒྱུ་རེད། རྐུ་མ། འོ་ཡ་མི་ཡི་རྒྱུ་རྐུ་མ་རྐུ་བ། འོ་ཡ་ད་དེ་རྐུ་མ་རྐུ་རྒྱུ་མི་ཡི་རྒྱུ་བདག་པོ་ཟིན་པའི་གི་རྒྱུ་རྐུ་མ་རྐུ་རྒྱུ། ད་དེ་རིང་རྟ་ནོར་རྐུ་དགོས་ན་འདྲ། དངུལ་རྐུ་དགོས་ན་འདྲ། གསེར་དངུལ་ཟངས་ལྕགས་རྐུ་དགོས་ན་འདྲ། གང་དང་གང་བྱེད་དགོས་ན་དེ་རྐུ་མ་ཟེར་རེད། ད་དེ་རྐུ་མ་དེ་དཔེ་སྡུག་ཅག་རེད། ད་དེ་ལྟ་བུ་མ་ཡིན་ན་ཡང་ད་ང་རང་ཚོ་མདང་དང་ཚོང་བརྒྱབ་ན་ད་རྐུ་མ་མ་རེད། ཨོ་ཡ་དེ་ནས་བྷ་སྟྲ་ཅར་བྱས་ན་ད་རྐུ་མ་མ་རེད་བསམ་དགོས། ད་དེ་ཡང་རྐུ་མ་རེད། རྐུ་མའི་གི་ཆར་གཏོགས་པ་རེད། གཡོ་སྒྱུ་ཡི་སྒོ་ནས་ལེན་པ་ཟེར་ན་ད་ཁ་སང་ཀུན་བཟང་བླ་མའི་ཞལ་ལུང་གཡོ་ཐབས་སྒོ་ནས་ལེན་པ་ཟེར་གི་འདུག་བ། ཨོ་ད་མི་ལ་མགོ་སྐོར་ནས་མ་རྩ་སྒོར་མོ་10་མ་ནས་མ་ཤོར་ན་100་ཤོར་སོང་ཟེར་མཁན་འདྲ་བོ། ཁོ་ལ་མགོ་ཡག་ཐག་ཆོད་ངས་ཁྱོད་ལ་དཔེ་མི་ཡག་པོ་བྱས་ནས་བཙོང་ཡིན་ཟེར། དེ་འདྲའི་གི་གཡོ་ཐབས་སྒོ་དེ་ཡང་རྐུ་མའི་གི་ཆར་གཏོགས་པ་མི་དགེ་བ་རེད། གཅིག་གཉིས་རེད། དེ་ལྷག་པར་དུ་ཡང་དེ་བྷ་སྟྲ་ཅར་བྱས་བྱས་གཞུང་གི་དངུལ་མང་པོ་ཟ་དེ་འདྲ་བྱས་ན་འདི་མི་ཀ་རོར་3་གྱི་པེ་ཤ་རེད་བ། འོ་རང་ནེ་པཱལ་བསམ་བློ་བཏང་གི་ཡིན་ན་ནེ་པཱལ་ལ་ཛལ་སངས་རྒྱས་ཀ་རོར་3་དང་ལྷག་ཙམ་ཡོད་རེད་བ། ད་དེ་ཚོ་ཐམས་ཅད་ཀྱི་ཊེག་སི་སྤྲད་ནས་ང་རང་ཚོ་ཡིན་ན་དེ་ནས་ཀ་ར་ཀྱོག་ཀྱོག་ཅིག་ཟས་ན་འདྲ། ཆུ་མངར་མོ་ཁབ་གང་དེ་ནས་བོ་ཏོལ་གང་འཐུང་ཡིན་ན་འདྲ། ང་རང་ཚོ་གི་ཤིག་རེ་ན་ལི་ཅིག་འཐུང་བ་ཡིན་ན་འདྲ། དེ་ཚོ་ཐམས་ཅད་གཞུང་གི་ཊེག་སི་སྤྲད་པ། དེ་ཊེག་སི་ཐམས་ཅད་དེ་ང་རང་ཚོ་མི་མང་ཐམས་ཅད་ཀྱིས་སྟེར་གི་ཡོད་རེད་བ། ད་མི་མང་ཐམས་ཅད་སྟེར་ཀྱོག་དེ་གཞུང་གི་ཚུར་རྡོག་རྡོག་ཅིག་དེ་ཀར་མ་ཙ་རི་བསྐྱལ་ཏེ་དེ་ནི་ང་རང་ཚོ་ལམ་ཁ་བཟོ་གློག་བཟོ་འདི་བྱེད་ཀྱི་ཡོད་རེད་བ། འོ་ཡ་དེ་ཡིན་དུས་གང་ལ་ཡ་ད་ཟླ་སྒྲིལ་སང་ས་གི་དེ་ནི་ཀར་པ་ཡོ་ཟ་ན་སྤྲད་ནས་གང་ཟེར་ཟེར་ན་ང་རང་ཚོ་ཡིན་ན་དེ་ཨ་ནུ་དན་སྟེར་ཀྱོག་ཡིན་ན་ཡང་དེ་ནེ་པ་ལི་གི་ཛན་ད་མི་300,000་དེ་ལ་སྟེར་ཀྱོག་རེད་བ། འོ་རང་ནི་སྦྱིན་པ་བཏང་ཀྱོག་རེད་བ། ཡ་དེ་ནི་ཀ་དན་ཟེར་དུས་གང་ལ་སྦྱིན་པ་བཏང་ཀྱོག་རེད་བ། དེ་ང་རང་ཚོ་མདོར་ན་སུས་ཟས་པ་ཡིན་ན་ནེ་ཏ་གི་ཟས་ཡིན་ན་འདྲ། ཀར་མ་ཙ་རི་གི་ཟས་ཡིན་ན་དེ་ཡང་བྷ་སྟྲ་ཅར་རྐུ་མ་རེད། དེ་ཡིན་དུས་དེ་ཚོ་ཐམས་ཅད་སྡིག་པ་རེད། ཅུང་ཧ་གོ་དགོས་འདུག་ཨ། ཚོང་པ་ཀྱང་ང་སྡིག་པ་མེད་མདོག་མདོག་ཅིག་ནེ་ཏ་ཀྱང་སྡིག་པ་མེད་མདོག་མདོག་ཅིག་ཁྱེད་འཇིག་རྟེན་པ་ཚོ་ཡིན་ན་སྡིག་པ་མེད་མདོག་མདོག་ཅིག་ཨོ་སྡིག་པ་འདུག་མི་འདུག་ད་བསམ་བློ་གཏོང་དང་ཡ། སྲོག་གཅོད་པ་གི་བསམ་བློ་བཏང་ན་དེ་འདྲ་རེད། མ་བྱིན་པ་ལེན་པ་བསམ་བློ་དེ་འདྲ་རེད། དེ་ནས་མ་བྱིན་ལེན་པ་དང་ལོག་པར་གཡེམ་པ་ཟེར། ལོག་པར་གཡེམ་པ་ཟེར་དེ་རང་གི་ཁྱོ་ག་རང་གི་སྐྱེ་དམན་ཡིན་ན་ཡང་དེ་ནས་རང་གི་ཁྱོ་ག་དང་སྐྱེ་དམན་མཉམ་དུ་བསྡད་པ་ཡིན་ན་དེ་ལོག་གཡེམ་མ་རེད། སྤྱིར་བཏང་གི་མི་ཚངས་སྤྱོད་པའི་ཉེས་པ་ཆུང་ཙག་ཅིག་ཡོད་རེད། དེ་མ་གཏོགས་ཀྱང་། དེ་འདྲ་མ་ཡིན་པའི་དགེ་སློང་དང་དགེ་ཚུལ་ལ་སོགས་པའི་གི་དེ་ནི་མི་ཚངས་སྤྱོད་པ་ཡིན་ན་ནི་དེ་རྩ་བའི་གི་སྡོམ་པ་དང་ཤོར་འགྲོ་བ་དེ་ཉེས་པ་ཆེན་པོ་གང་མང་ཙམ་རེད། དེ་འདྲ་མ་ཡིན་ན་ཡང་ང་རང་ཚོ་འཇིག་རྟེན་ཐ་མལ་པ་ན་ཡིན་ན་ཡང་ རང་གི་ཁྱོ་ག་རང་གི་སྐྱེ་དམན་དེ་མ་ཡིན་པའི་གི་དེ་ནི་གཞན་དང་གཞན་གྱི་སྐྱེ་དམན་ལ་འགྲོགས་པ་དང་གཞན་དང་གཞན་གྱི་ཁྱོ་ག་ལ་འགྲོགས་ནས་དེ་ནི་མི་ཚངས་སྤྱོད་པ་ལ་སོགས་པ་དེ་ལོག་གཡེམ་ཟེར་དེ་དཔེ་མི་གི་ཉེས་པ་ཆེན་པོ་རེད། དེའི་དབང་གིས་མ་འོངས་པའི་དུས་སུ་དམྱལ་བ་སྐྱེ་བ་དང་དམྱལ་བ་ལ་སྐྱེས་ནས་ཡང་དེ་ནི་དམྱལ་བ་སྡུག་ཅག་ཡི་དྭགས་ལ་སྐྱེས་སོང་ཡིན་ན་ལྗན་ལྗིན་གྱི་ཁྲོད་དུ་ལྗན་ལྗིན་དེ་སྐྱག་པ་དང་གཅིན་པ་དང་རྣག་དང་ཁྲག་གི་དེ་འདྲ་ནང་ལ་དེ་ནི་འཛུལ་ནས་མགོ་དང་རྐང་པ་བར་དུ་ཕུམ། དེ་ནི་ཁ་དང་སྣ་ཐམས་ཅད་ལ་སྐྱག་གཅིན་ཐམས་ཅད་འཛུལ། དེ་ནི་མ་འོངས་པའི་དུས་སུ་དེ་ནི་ཁར་པར་དེ་ནི་ལྕུག་མ་ཡར་དང་ཤལ་མ་ལ་ཡི་རིའི་མགོ་ལ་ཡར་འཛེགས་ནས་ཁྱོ་ག་དེ་གི་རིའི་མགོ་ལ་ཡར་ཤིང་སྡོང་མགོ་ལ་དེ་དེ་གང་དཔེ་སྐྱིད་པོ་རེད་ཡ། ཁྱོད་ཡར་ལ་ཤོག་ལ་སྐྱེ་དམན་ཁ་ཡར་ལ། དེ་ནི་ལྕགས་དང་གྲི་དང་དེ་ཚོ་ལོ་མ་དང་ཤིང་ཏོག་ཐམས་ཅད་ཀྱི་དེ་ནི་གྲི་དང་མདུང་གི་རྣམ་པར་གྱུར་ནས་རང་གི་ཤ་ཐམས་ཅད་མར་ཟས་ནས་ཡ་གི་སླེབས་ཡ་གི་སླེབས་དུས་གང་ལ་ཡང་། ད་གིན་གྱི་དེ་ནི་ཁྱོ་ག་ཁོ་དེ་ཡང་མ་གི་འོག་ནས་སྡོང་པོའི་འོག་ལ་སླེབས་ཏེ་ཡང་མར་ལ་ཤོག་ཁྱོད་མར་ལ་ཤོག་ང་འདུར་ཏེ་ཡང་ལས་ཀྱི་དབང་གིས་ཁྱིམ་གཅིག་རང་གི་ཁྱོ་ག་ལ་བཙལ་ནས་ཡང་ཐུར་རྒྱ་ལ་མར་ཕབ་འོང་དུས་གང་ཡང་ཡ་གི་གདུང་མ་དང་འདི་གང་ཟེར་ཟེར་ན་ང་ལ་ཡལ་ག་དང་ལོ་མ་དང་དེ་ཚོ་ཐམས་ཅད་ཁ་ཡན་དུ་དེ་ནི་གྲི་དང་མདུང་གི་ཡང་རང་གི་ཤ་རུས་ཐམས་ཅད་མར་ཁྲོལ་མ་ཐུབ་མ་གི་སླེབས། མ་གི་སླེབས་དུས་གང་ལ་ཁྱོ་ག་དང་གཉིས་མཉམ་དུ་ཁྱེར་འོང་ནས་སྐབས། ཁྱོ་ག་དེ་ང་མི་ལུས་དེ་མི་ཡིན་པ་དང་མགོ་དེ་དེ་ནི་གཅན་གཟན་ལ་སོགས་པ་སྟག་དང་གཟིག་དང་དེ་འདྲའི་མགོ་ཁྲོ་ཡི་མགོ་ལ་སོགས་པ་དེ་ནི་ཟས་ཡིན་འདུག་ཡང་མགོ་གྱོན་དེ་ཀླད་པ་ཚ་ཐར་ཐར་དུ་མར་བཏོན་ནས་རང་ན་བཅུད་སྐམ་ཟ་མཁན་ནང་བཞིན་དེ་འདྲ་འདི་འདྲ་བྱེད་ཀྱི་རེད་ཟེར་དོ། ད་དེ་ཁྱོ་ག་གི་ལས་ཡག་པོ་མ་བྱས་ན་ཡང་དེ་ནང་བཞིན་རེད། སྐྱེ་དམན་གྱི་ལས་ཀ་ཡག་པོ་མ་བྱས་ན་དེ་དེ་ནང་བཞིན་གྱི་མགོ་མཇུག་ཀྱང་དེ་ལོག་པར་གཡེམ་པ་ཟེར་གྱི་དེ་དཔེ་སྡུག་ཅག་ད་དང་རང་ལྷག་པར་དུ་ཡང་རྒྱུ་ཆུ་ཀུ་སོ་དང་དེ་འདྲ་འདྲ་གི་འདྲ་ཟེར་དེ་ནི་འདྲ་མི་འདྲ་མང་པོ་བྱེད། ཨོ་ཡ་ད་ཁྱེད་བུ་མོ་ཆུང་ཆུང་ཚོ་ལ་བ་ལད་ཀར་བྱེད་མཁན་ཚོ་ད་དཔེ་གི་ཁྲིམས་ཀྱི་སྡུག་ཅག་ནས་ལོ་15་16་བཙོན་ལ་འགྲོ་གི་འདུག་བ། ལོ་90་ལ་དེ་དེ་མ་ཡིན་པ་ཡིན་ན་ཡང་ཨོ་ཡ་དེ་ན་ལོག་གཡེམ་བྱེད་རྒྱུ་དེ་སྡིག་པ་ཆེན་པོ་རེད། ད་རིན་པོ་ཆེ་ཁོ་རང་གྲྭ་པ་དེ་ལོག་གཡེམ་ཁ་བཙོག་བཤད་ཀྱི་འདུག་ཁ་བཙོག་སྐད་ཆ་མ་རེད། ཆོས་ནང་གསུངས་བཞག་དེ་མ་ལབ་རང་ལབ་རེད་འདོད་རེད། དེ་འདྲ་མ་ལབ་ན་ང་རང་ཚོ་འདི་གི་དེ་ནས་སྡིག་པ་མང་པོ་ཞིག་བསགས་ཀྱི་ཡོད་རེད། ལས་ཀ་གོ་ལོག་མང་པོ་བྱེད་ཡོད་རེད། བསམ་སོ་བསམ་བློ་ཡག་པོ་བཏང་ནས་ཨོ་ཡ་ཁྱོ་ག་སྐྱེ་དམན་ཡིན་ན་ཡང་དམ་ཚིག་གཙང་མ་བྱེད། ཨོ་ཡ་དེ་འདྲ་བྱེད་པ་ཡིན་ན་ནད་ན་ཚ་མི་དགོས་པ་དང་། བཟའ་ཚང་འཁྲུག་པ་མི་ཤོར་བ་དང་སྐྱིད་པ་དང་ཚེ་འདི་ལ་ཡང་ཡག་པོ་ཡོང་གི་རེད། ཚེ་ཕྱི་མ་ལ་ཡིན་ན་ཡང་དེ་ནི་ང་རང་ཚོ་དེ་འདྲ་གི་དེ་ནི་སྡོམ་པ་ཡག་པོ་སྲུང་ཐུབ་ན་སྡིག་པ་མེད་པ་དང་སྐྱེ་བ་ཕྱི་མ་ཡིན་ན་ཡང་དེ་ནང་བཞིན་གཅིག་གི་དེ་བཞིན་བདེ་འགྲོ་ལྷ་མི་གི་གོ་འཕང་སྐྱེ་རྒྱུ་ལ་སོགས་པ་ཡང་ང་རང་ཚོ་དེ་ནང་བཞིན་གྱི་སྡོམ་པ་ཡག་པོ་དེ་ནི་སྲུང་གཅིག་དེ་འདྲ་གི་དེ་ནི་ང་རང་ཚོ་ལོག་གཡེམ་སྤང་བའི་གི་སྡོམ་པ་ལ་སོགས་པ་སྲུང་བ་ཡང་ཕན་ཡོན་ཆེན་པོ་དེ་ལྟ་བུ་དེ་ལྟ་བུ་ཅིག་སེམས་ལ་དེ་འདྲ་ཤར་བ་རེད། དེ་ཡིན་དུས་ཁོ་ན་སྡིག་པ་གི་ད་དེ་ལུས་ཀྱི་སྒོ་ནས་སྲོག་གཅོད་པ་མ་བྱིན་ལེན་མི་ཚངས་སྤྱོད་པ་གསུམ་བྱས། ད་ལུས་ཀྱི་ད་ངག་གི་སྒོ་ནས་མི་དགེ་བ་བཞི་ཟེར། དེ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ཟེར། ཚིག་རྩུབ་ཟེར་ན་ཞ་ར་འོན་པ་ཁེར་རྒན་རྐུན་ནག་ཟེར་མཁན་འདྲ་བོ་ང་ཚོ་ཟེར་གྱི་འདུག་བ། འཛེར་རྒན་ཟེར་མཁན་འདྲ་བོ་ཁྱེད་ཚོ་འདྲ་བོ་ཡིན་ན་འཛེར་རྒན་ཟེར་མཁན་འདྲ་བོ། ཨོ་ཡ་དེ་འདྲ་ལ་སོགས་པའི་གི་དེ་ནས་རང་ར་ཡུགས་ས་མ་ཟེར་གྱི་ད་ང་ཚོ་ལ་ཡག་པ་སྐད་ཆ་བཤད་ན་རང་ར་ཡུགས་ས་མ་བཙོག་སྐད་རེ་འགྲོ་ཡི་ཟེར་གྱི་ལ་སོགས་པ་དེ་ཚོ་ཐམས་ཅད་ཚིག་རྩུབ་ཟེར་དེ་དཔེ་མི་གི་ཉེས་པ་ཆེན་པོ་རེད། སྐྱེ་བ་མང་པོ་ལ་རང་སྐྱེ་བ་སྡུག་ཅག་ལེན་རྒྱུ་གི་ཉེས་པ་ཆེ་བ་ད་དེ་ཚོ་རེ་རེ་མང་པོ་ཤེས་མང་པོ་ཚིག་རྩུབ། ངག་འཁྱལ་ཟེར་ན་སྐད་ཆ་པ་ར་པ་ར་པ་ར་བཤད་ས། ཆོས་ཞུ་དུས་སྒང་ལ་སྐད་ཆ་བཤད། ནམ་རྒྱུན་ཁ་ཡར་ཡར་ནམ་ཡར་ལ་ཅིག་གིས་གཉིད་སད་ས་དུས་སྒང་ལ་སྐད་ཆ་བྱ་ར་བྱེད་རེ་ག་ཉམས་མ་བཤད་ནས་ང་ཚོ་མི་ཚེ་འགྲོ་བཞག་གི་འདུག་བ། རྫུན་མ་རེད་ཁྲམ་པ་མ་ཡིན་ན་ཡང་ཅིག་ང་དྲག་ར་ཁོ་དྲག་ར་ཅིག་ང་རང་ཚོ་ཅིག་ཆགས་སྡང་གི་སྐད་ཆ་ཏག་ཏག་བཤད། དེ་ལ་ངག་འཁྱལ་ཟེར། དེ་ངག་འཁྱལ་དེ་དཔེ་མི་གི་ཉེས་པ་ཆེ་བོ་རེད། ད་ངག་འཁྱལ་གི་དབང་གིས་སྐྱེ་བ་མང་པོ་ཚིག་མི་བཙུན་པ་དང་མིའི་བརྩི་བཀུར་མི་ཞུ་བ་དང་དེ་ནས་ཅིག་ང་རང་ཚོ་དེ་འདྲ་གི་སྐྱེ་བ་ལེན་གྱི་དེ་ཚིག་རྩུབ་ངག་འཁྱལ། ཕྲ་མ་ཟེར་ན་མིའི་གཉིས་ལ་སྨྲ་ལྕེ་སྒྲིག་ཅིག་ཟེར། ད་ང་རང་ཚོ་འོ་མ་ལོ་རང་སྐད་ཆ་སྨྲ་ལྕེ་སྒྲིག་ནས་མི་གཉིས་འཆམ་པོ་ཡོད་ན་མི་འཆམ་པོ་བཟོ་གི་དེ་ལ་དཀྲུག་ཤིང་བརྒྱབ་ནས་མི་གཉིས་དགའ་བོ་ཡོད་ན་མི་དགའ་བ་བཟོ། བཟའ་ཚང་ཨར་སྐབས་ལ་དཀྲུག་ཤིང་བརྒྱབ་སྡུག་ཅག་རེད། བླ་མ་སློབ་མ་ཨར་སྐབས་ལ་དཀྲུག་ཤིང་བརྒྱབ། བླ་མ་སློབ་མ་ཨར་སྐབས་དཀྲུག་ཤིང་བརྒྱབ་ཅག་དེ་ཉེས་པ་ཆེ་ཤོས་ཅིག་རེད། ད་དེ་དཔེ་མི་གི་དགེ་འདུན་འཁོར་ལོ་དབྱེན་བྱེད་པ་ནང་བཞིན་རེད། དེ་དེ་ནང་བཞིན་གྱི་ཡུལ་མི་ཁྱིམ་མཚེས་མི་ཤེས་པ་བཟོ་རྒྱུ། ལྷག་པར་དུ་ད་ནང་ས་ར་འདི་འདི་སླེབས་ཚར་དོ་སུ་ལབ་རེད། ད་དཀྲུག་ཤིང་བརྒྱབ། ཁོ་གཅིག་གི་པ་ཏི་རེད། ཁོ་ཅག་ཅག་ཁོ་ཁྱོད་ལ་ཁྱོད་ལ་དགའ་བོ་བྱེད་ཀྱི་ད་ཁོ་ད་ཁྱོད་ལ་ན་ནིང་ཉལ་འདུག་ག་མ་བྱེད་བྱེད་དེ་དེ་འདྲ་ཡ་སྨྲ་ལྕེ་སྒྲིག་དེ་ལ་ཕྲ་མ་ཟེར། དེ་དཔེ་མི་གི་སྡིག་པ་ཆེན་པོ་རེད། འོ་ཡ་དེ་ཕྲ་མ་བྱེད། ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ཟེར་ན་རྫུན་རེད། ད་མ་མཐོང་ན་མཐོང་བྱུང་། མ་གོ་ན་གོ་སོང་། མི་མི་ལབ་ཀྱི་ན་ལབ་ཀྱི་འདུག་ཨོ་ཁྱོད་ལ་དེ་ན་མ་བཤད་དེ་བཤད་སོང་ཟེར་མཁན་འདྲ་བོ་ལ་སོགས་པ་དེ་ཚོ་ནི་དེ་ནི་རྫུན་རེད། ད་དེ་རྫུན་དཔེ་མི་གི་སྡིག་པ་ཆེན་པོ་དེ་ལྟ་བུའི་གི་ངག་གི་སྒོ་ནས་མི་དགེ་བ་བཞི། ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་ཟེར། ཡིད་ཀྱི་མི་དགེ་བ་གསུམ་ཟེར་ན་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་སོང་། ད་དེ་སྡིག་པ་དེ་ཐམས་ཅད་ཀྱི་རྩ་བ་དེ་དེ་རེད། ད་དེའི་བརྣབ་སེམས་གནོད་སེམས་ལ་བརྟེན་པའི་སྒོ་ནས་དེ་ང་རང་ཚོ་མི་དགེ་བ་འདྲ་བ་བཞག་གི་ཡོད་རེད་བ། བརྣབ་སེམས་ཟེར་ན་ཅི་ཟེར་ན་མི་ཡི་རྒྱུ་ཡོད་ན་འདྲ། མི་ཡི་ཐོབ་ཡོད་ན་འདྲ། མི་ཡི་ཁ་མདོག་མཛེས་པོ་བྱས་ན། མི་རེ་ཐ་ན་དུ་ཨམ་ཅོག་ལ་གསེར་གྱི་ཨ་ལོང་འཇོག་ན་འདི་ང་ལ་ཐོབ་ན་བསམ་གྱི་དེ་གཅིག་རང་དེ་ལ་རང་ལ་ཅི་འབྱོར་འདོད་ཀྱི་བསམ་པ་ཕ་གི་གི་རྒྱུ་ལ་བརྣབ་སེམས་བྱེད་རྒྱུ་དེ་ལ་བརྣབ་སེམས་ཟེར། ཕར་ཕྱོགས་ཀྱི་མིའི་རྒྱུ་ཕུན་སུམ་ཚོགས་པ་ལ་རང་གི་བདག་གིར་འཛིན་པ་དང་ང་ལ་ཐོབ་ན་བསམ་རྒྱུ་གི་དེ་འདྲ་གི་བསམ་རྒྱུ་དེ་ལ་བརྣབ་སེམས་ཟེར། གནོད་སེམས་ཟེར་མཁན་ན་ཁོ་ཤི་རོགས་བྱས་ན། ཁོ་འགྱེལ་རོགས་བྱས་ན། ཁོ་སྐྲག་པ་ཞིག་བྱས་ན། ཚོང་པ་བྱས་ན་ཚོང་སླ་བོ་མ་ཡོང་རོགས་བྱས་ན། དཔོན་པོ་བྱས་ན་ཁོ་ར་ནི་དེ་ཡག་པོ་མ་ཡོང་བྱས་ན། ཞིང་ཁ་སླ་བོ་བྱས་ན་དུད་འགྲོ་ཟས་འགྲོ་རོགས་བྱས་ན་བསམ་རྒྱུ་འདྲ་བོ་དང་། ཨོ་ཡ་མི་བསམ་པ་ངན་པ་དེ་འདྲ་བྱེད་ཀྱི་བཟོ། མི་མ་མཐོང་སར་སྦར་ཚ་བཤིག་ནས། ཨོ་དེ་ན་དུད་འགྲོ་འགྲོ་ཡི་བཟོས་ནས་སྦར་དེ་འགྲོ་དེ་སྦར་བཟོས་པ་རྩིག་པ་བཟོས་ནས་བླུགས། ཨོ་མི་བསམ་པ་དེ་ཚོ་ཐམས་ཅད་གནོད་སེམས་ཟེར། མི་ལ་དཔེ་ཅི་འདྲ་བྱས་ན་གནོད་ཐུབ་རྒྱུ་འདུག་བསམ་བློ་བཏང་ནས་གནོད་སེམས་ཟེར། ད་དེའི་དེ་སྡིག་པ་ཆེན་པོ་རེད། བརྣབ་སེམས་རྣམ་གསུམ། ལོག་ལྟ་ཟེར་ན་དེ་ནི་ལས་རྒྱུ་འབྲས་མེད་དཀོན་མཆོག་གསུམ་མེད་རེད་ཟེར་མཁན་དེ་འདྲ་གི་དེ་ནི་ལོག་པར་ལྟ་ནས། སྡིག་པ་བྱས་ན་ངན་སོང་འགྲོ་ཡི་མེད། དགེ་བ་བྱས་ན་དེ་ནི་ཐར་པ་ཐོབ་རྒྱུ་མེད་རེད་ཟེར་མཁན་དེ་འདྲ་ལབ་བཏང་ནས་མི་ལ་དེ་ལབ་བཏང་རང་གིས་དེ་ལ་བསམ། ཨོ་ཡ་དེ་ནི་དེ་ནང་བཞིན་བསམ་པ་མི་སྲིད་པའི་གི་ལག་བསྟར་ལྟ་བ་འདི་ལ་ལོག་ལྟ་ཟེར། ད་ལོག་ལྟ་ཟེར་མཁན་མི་དགེ་བཅུ་ནི་ལོག་ལྟ་ཅི་ཟེར། ད་མི་དགེ་བ་བཅུ་ནི་ལོག་ལྟ་དེ་སྡུག་ཤོས་རེད། ཨོ་ཡ་ལོག་ལྟ་དེ་བྱས་ཚར་བ་དེ་ཆོས་སྒྲུབ་ན་ཆོས་སྒྲུབ་རྒྱུ་ལམ་མེད་རེད། དགེ་བ་སྒྲུབ་རྒྱུ་དང་སྡིག་པ་སྤང་རྒྱུ་གི་ལམ་ཐམས་ཅད་འགག་རེད། དེ་ཡིན་དུས་གང་ལོག་ལྟ་ཟེར། ད་མི་དགེ་བ་བཅུ་དེ་རེད། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས་ཟེར། སྡིག་པ་ཁོ་ལ་སྡིག་པ་བཅུ་ཡོད་རེད་པ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་བྱས་ཏེ་གང་དེ་བསྡོམས་ན་ལུས་ངག་ཡིད་གསུམ་གྱི་མི་དགེ་བ་ཐམས་ཅད་སྡིག་པ་བཅུ་ཡོད་རེད། མི་དགེ་བ་བཅུ་ཟེར། མི་དགེ་བ་བཅུ་ཟེར་དེ་གང་ལ་སྡིག་པ་ཟེར་རེད། དེ་སྡིག་པའི་ལས་ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར། ཡ། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ད་འདི་གང་གསུངས་རེད་ཟེར་ན། ཡ་ཐར་པའི་གི་ཡོན་ཏན་ལ་བསམ་ནས་དེ་ནས་སེམས་མཆོག་སྦྱོང་བ། ཨ་ཙི། དངོས་གནས་ཀྱི་ད་ཐར་པ་གི་གོ་འཕང་དེ་མ་ཐོབ་ན་ང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཐོབ་རྒྱུ་མི་འདུག་ཨོ་ཡ་དེ་ཡིན་དུས་གང་དེ་ནས་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཐམས་ཅད་ལ་དེ་ནས་ཁར་ཕར་སྡུག་བསྔལ་དུ་ཤེས་པར་བྱས་ནས། ཨོ་ཡ་དེ་ཡིན་དུས་གང་ལ་དོན་དག་མི་འདུག་ཨོ་ཁམས་གསུམ་འཁོར་བ་གི་སྡུག་བསྔལ་དེ་ཀ་བདེ་བ་དེ་ག་འདྲ་ཅིག་ཡོད་ན་དུག་དང་འདྲེས་པའི་ཟས་ནང་བཞིན་རེད། ཨོ་ཡ་འདོད་པ་སྤུ་ཙམ་མེད་པར་ཤོག་ཟེར་དོ། ང་རང་ཚོ་དུག་དང་འདྲེས་པའི་ཟས་བྱས་ན་དཔེར་ན་མོག་མོག་འདྲ་བོ་ཡིན་ན་འདྲ། ད་ང་རང་ཚོ་ཁ་ལག་ཞིམ་པོ་བག་ཚ་མར་ཁུ་འདྲ་བོ་ཡིན་ན་འདྲ། ད་དེ་ཡོད་རེད་ཡ། ད་དེ་འདྲ་ཅིག་ཁ་ལག་ཞིམ་པོ་ག་ཚོད་ཅིག་དེ་ལ་དུག་ཅིག་བཏབ་བཞག་ན་ཟས་བཞག་པ་ཡིན་ཕན་ཆོད་ཅིག་སྐར་མ་5་6་ཅིག་ཁ་ནང་ལ་མར་མིད་པ་ནང་མིད་མིད་བར་དུ་ཞིམ་པོ་འདྲ་ཡོད་རེད་དེ། གྲོད་པ་ནང་སོང་ཚར་ཚེ་དེ་ན་ཚ་ཤི་ཚར་རེད་བ། དེ་ཟུག་རྒྱག་གི་རེད་བ། འོ་དེ་ནང་བཞིན་ཁམས་གསུམ་འཁོར་བའི་གི་བདེ་བའི་གི་རྒྱུ་དེ་ག་ནས་སྙིང་པོ་ཡོད་མ་རེད་ལ། ད་རྒྱུ་ཕྱུག་པོ་ཡོད་ན་རྒྱུ་གི་དཀའ་ལས་ཁག་པོ། རྒྱུ་ཡི་སྒོ་ནས་དཔེར་ན་ད་ང་རང་ཚོ་རྒྱུ་ཟེར་གི་རེད་དེ་འདྲ་རེད། སེམས་ཅན་གྱི་བསེ་རུ་གི་སྣ་དོ་བ་སྣ་དེ་དཔེ་མི་གི་རིན་ཐང་ཆེ་བོ་རེད། དེ་རིན་ཐང་ཆེ་བོ་དེ་སེམས་ཅན་བསེ་རུ་བསད་འགྲོ་རེད། གླ་གི་མགོ་ན་གླ་ཏོག་དོ་བ་གླ་ཏོག་དེ་དཔེ་རྩ་ཆེ་བོ་རེད་དེ་གླ་ཏོག་གི་དོན་དག་གླ་ཟེར་བ་རེད། གཙོད་ཚོ་དཔེ་མི་གི་དེ་ནས་གང་ཟེར་གཙོད་ཀྱི་ཁུ་ལུ་ཚོ་རིན་ཐང་ཆེན་པོ་རེད་བ། གཙོད་ཀྱི་ཁུ་ལུ་དོན་དག་ལ་དེ་ནས་ཀར་པར་གླ་ཟེར་བ་རེད། ཨོ་ད་དེ་འབྲོང་ཚོ་ཐམས་ཅད་དེ་སྙིང་ཁྲག་གི་ཁྲག་གི་དོན་དག་ཟེར་བ་རེད། སེམས་ཅན་ཐམས་ཅད་རང་ལ་རིན་ཐང་ག་ཚོད་ཆེ་བོ་རེད། དེ་གི་ང་རང་ཚོ་ཡང་རྒྱུ་སུ་མང་བ་ཡིན་ན་དེ་ལ་དེ་ནས་རྐུ་མ་མང་། དེ་ལ་ཇག་པ་མང་། ཨོ་དཔོན་པོ་ཚོ་གི་ཡིན་ན་དེ་ལ་ཆད་པ་བྱེད་རྒྱུ་བསམ་བློ་བཏང་གི་ཨོ་དེ་ལ་བྱེད་ཀྱི་འདུག་བ། དེ་ཡིན་དུས་རྒྱུ་ནོར་ལོངས་སྤྱོད་ཟེར་གྱི་འདི་ཅིག་འདུག་བལྟས་ན་སྐྱིད་པོ་ཡག་ཡག་རེད་རེད་དེ་ཅག་ཕན་པ་མ་རེད། དཔོན་པོ་ཆེན་པོ་ག་ཚོད་ཆེན་པོ་ཡིན་ན་ཕན་པ་མི་འདུག་བ། དཔོན་པོ་ཆེན་པོ་ག་ཚོད་ཡིན་ན་དེ་ལ་དེ་ག་ཚོད་དགྲ་མང་ང་། ཨོ་དེ་ག་ཚོད་དེ་ནི་བསད་རྒྱུ་དང་དེ་ལ་ཐོབ་འདུག་ད་ནང་ས་ཡུ་ཀེ་རེན་གྱི་ར་ཤི་ཊ་པ་ཏི་དེ་ས་འོག་ལ་ཡིབ་དེ་ནི་ཁང་པ་འདྲ་མི་འདྲ་ཉི་མ་རེ་རེ་དེ་ནི་མང་པོ་སྤོས་འགྲོ་ས། ད་ཁོ་བསད་རྒྱུ་ལ་བསམ་བློ་བཏང་ན་མི་ཐམས་ཅད་སྡུག་པོ་བཏང་དགོས་རེད་བ། ཨོ་དེ་ནི་དཔོན་པོ་ཆེ་བོ་ཚོ་ན་ཐོབ་གོ་ས་ཡོད་ན་ཡང་དེ་ནི་དགྲ་དང་དེ་འདྲ་གི་འཇིགས་པ་མ་སྐྱེ་བ། དེ་ཡིན་དུས་གང་འཁོར་བའི་གི་རྩ་བ་ཚོ་བདེ་བ་ཡོད་མ་རེད་གསུངས། ཐར་པའི་ཡོན་ཏན་བསམ་ནས་ཟེར། དེ་ནས་བསམ་ནས་སེམས་མཆོག་བྱང་ཆུབ་ཀྱི་སེམས་སྦྱང་རྒྱུ་གི་བསྟན་གྱི་ཡོད། ད་ལྟ་ནེ་པ་ལི་གི་ནང་ལ་ནི་འདི་འདྲ་ཞིག་འདུག་ཡ། ནེ་པ་ལི་ནང་ལ་བཤད་ན་ནི་འདི་རེད་འདུག་ཨོ་སྲིད་གསུམ་བདེ་བ་ནི་ར་དེ་རེད། ཏིན་ལོག་གོ་ཟེར། ལོག་ཟེར་ན་ད་ས་སྟེང་ས་འོག་ས་ལོག་གསུམ་ཟེར་བ། ཏིན་ལོག་གོ་སུ་ཁ་ས་ཡལ་ཟེར། སུ་ཁ་ས་ཡལ། གངས་ཀ་དྲུག་པོ་དྲུག་པོ་གོ་སིད་ཛ་སྟེ་བོ། སིད་ཟེར་ན་ཟིལ་པ་ཟེར་རེད་དོ། ཨེ་ཀེ་ཆིན་མ་བི་ལའི་ར་ཛ་ནི་བི་ནཱས་སིལ་བ་སྟུ་ཧོ། ཀའི་ལེ་བི་ནཱས་ན་ཧོ་ནི་ཟེར། ནིར་ཝཱ་ན་ཀོ་ཟེར། པ་རམ་པད་ཙ་ཧ་ན་གར་ནི་ཟེར། ཛིན་པུ་ཏྲ་བོ་དྷི་ས་ཏྭ་ཀོ་ཨ་ཙ་རན་ཧོ་ཟེར། ད་དེ་ལ་རེད། ད་དེ་ཚོ་ཐམས་ཅད་གོ་བདེ་བོ་འདུག་ཁོང་ཚོ་དཔེ་ཡག་པོ་བསྒྱུར་བྱས་འདུག་འདི་ལ་བལྟས་ན་ངས་ནེ་པཱལ་ཐོག་ནས་ཧ་ལམ་ཆོས་བཤད་ཐུབ་ཀྱི་བྱུང་འདུག་ཡ་ད་ཅིག་འདི་ཐོག་ལབ་འདི་ཐོག་ལབ་ན་ང་ཚོ་དུས་ཚོད་མི་ཡོང་བ་རེད། དེ་འདི་སྲིད་པ་གསུམ་ཟེར་མཁན་འདི་གང་ཟེར་རེད་ཟེར་ན། ས་སྟེང་ས་བླ་ས་འོག་གསུམ་ལ་སྲིད་པ་གསུམ་ཟེར། ད་འདི་ཚོ་ཚུར་རྡོག་རྡོག་བྱས་བྱས་ན་མདོ་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་ལ་གོ་ན་འགྲིག་གི་རེད། སྲིད་པ་གསུམ་གྱི་ཟེར། སྲིད་པ་གསུམ་གྱི་བདེ་བ་ནི་རྩྭ་རྩེ་ཞེས་པ། རྩྭ་ཡི་རྩེ་བོ་ལ་བདེ་བ་ཟེར་མཁན་ད་ལྷ་ཡུལ་ལ་ལྷ་སྐྱེས་ན་འདྲ། ག་ཚོད་ཀྱི་དེ་ནས་ལྷ་ཡུལ་ཚངས་པ་བརྒྱ་བྱིན་ལ་སོགས་པའི་སྐྱེ་བ་ལེན་པ་ཡིན་ན་འདྲ། ལྷ་ཡི་གི་ཡུལ་དེ་ཚངས་པ་དང་ང་རང་ཚོ་ནི་དབང་ཕྱུག་ཆེན་པོ་ལ་སོགས་པ་དང་དེ་འདྲའི་གི་སྐྱེ་བ་བླངས་པ་ཡིན་ན་ཡང་ཅི་བདེ་བ་དེ་ཅང་ཡུན་རིང་པོ་ཡོད་མ་རེད། རྩྭ་ཡི་རྩེ་གི་ཟིལ་པ་ནང་བཞིན་རེད་ལ། རྩྭ་ཡི་མགོ་ལ་ཟིལ་པ་ཆགས་སྡོད་ན་ཉི་མ་ཤར་བ་དང་ཟིལ་པ་དེ་གྲུག་འགྲོ་རེད་པ། ཟིལ་པ་དེ་བང་བོ་དེ་ཡལ་འགྲོ་རེད་པ། དཔེ་དེ་བས་ཟིལ་པ་ནང་བཞིན་རེད། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ཕྱུག་པོ་ག་ཚོད་ཡོད་ན་ཡང་མི་ཚེ་གཅིག་ཕྱུག་པོ་བསྡད་གི་མ་རེད། ཡ་དེ་ཡིན་དུས་གང་ཐོབ་མཐོན་པོ་ག་ཚོད་ཡིན་ན་ཡང་ཐོབ་ཆེན་པོ་མི་ཚེ་གཅིག་བསྡད་གི་མ་རེད། ཡ་དེ་དང་པོ་བསྡད་གི་མ་རེད། མི་རྟག་པ་རེད། གལ་ཏེ་བསྡད་པ་ཡིན་ན་སྙིང་པོ་མེད་རེད། འོ་ད་དེ་ཧ་གོ་གོ། དེ་འདྲ་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ཟེར། འོ་ཡ་རྒྱུ་ཕྱུག་པོ་ཡིན་ཟེར་མཁན་ཚོ་ད་ག་ང་ནི་ཁྱེད་ཚོ་ཐམས་ཅད་ད་དུ་མཐོང་བ་ཡིན་མ་རེད། གཞན་ད་ཀྲམ་རྩེ་ལ་འགྲོ་མཁན་དང་བལ་ཡུལ་འགྲོ་མཁན་དང་ཡུ་ཀེ་རེན་དང་རུ་སི་གཉིས་དམག་རྒྱབ་དུས་གང་དངོས་གནས་སེམས་པ་སྐྱོ་ཡིན་ནང་བཞིན་འདུག་བ། དཀོན་མཆོག་གསུམ་པ་ཁང་པ་རྫིག་རིག་རྫིག་རྫིག་ཐམས་ཅད་གཡུག་ག་རི་ཐམས་ཅད་གཡུག་དེ་ནས་ཁོར་རྒན་གོག་ལག་པ་འདྲ་སྤུ་གུ་རྒྱབ་ལ་ཁུར་ད་དེ་འདྲ་བྱས་ནས་དེ་ནས་བྲོས་འགྲོ་གི་འདུག་བ། ཨོ་ ཡ་ད་ཁང་པ་ཡག་པོ་ཡོད་ཀྱི་རེད། ག་རི་རྫིག་པོ་ཡོད་ཀྱི་རེད། པེ་ཤག་མང་པོ་ཡོད་ཀྱི་རེད། ང་ཚོ་འདི་ལ་ཡག་པ་ལ་ནི་ཁོང་ཚོ་དེ་མི་སྐྱ་དེ་རྒྱབ་སྟོང་གི་དེ་ནས་ལྡབ་སྟོང་གཅིག་གིས་ཁོང་ཚོ་རྫིག་ག་ཡོད་ཀྱི་རེད། དེ་ད་ཅི་ཐམས་ཅད་ནས་འགྲོ་དགོས་འདུག་བ། དེ་རྟག་པ་བརྟན་པ་མི་འདུག་བ། དེ་སྔོན་ལ་ང་རང་བོད་ལ་བསམ་བློ་བཏང་ཡ་ན་བཀའ་ཁྲི་ནག་དོང་ཡིན་གི་བསམ་བྱས་ད་ནི་ཕོ་རུ་གཅིག་ཨམ་ཅོག་ལ་མ་བླུགས་ནས་ཁྱེར་རྒྱུ་མ་བྱུང་རེད་བ། ཨོ་ཡ་བདེ་བ་ག་ཚོད་རྒྱུ་གཅིག་པུ་ག་ཚོད་ནས་ཅིག་སྙིང་པོ་མི་འདུག་ང་དེ་ང་རང་ཚོས་ད་རྒྱ་གར་ལ་བསམ་བློ་བཏང་གི་ཡིན་ན་རྒྱ་གར་གྱི་ཀོ་པི་གི་སྦྱིན་བདག་ད་ང་རང་ཚོ་ཀོ་པི་རང་ཚང་བལ་ཡུལ་ལུང་པ་ལ་ཅིག་ནིའུ་རོཌ་ལ་ཅིག་ཀོ་པི་ཤོབ་ཅིག་ཕ་ཁོ་ཕྱུག་པོ་ཀོ་པི་ཤོབ་བཙུགས། ནིའུ་རོཌ་དེ་ཕ་ཡི་གང་ཟེར་དེ་བོའུ་དྷ་ལ་ཅིག་ཀོ་པི་ཤོབ་བཙུགས་ན་ཧ་ལས་ལས་བྱེད་ག་ཀོ་པི་ཤོབ་བཙུགས་བྱས་འདུག་ཅི་ཟེར་དེ་གང་ཟེར་དེ་ནས་སི་ཊར་བག་ཡིན་ཅིག་བཙུགས་ཧ་ལས་ག་དེའི་ཐམས་ཅད་ཀྱི་བདག་པོ་དེ་ཡང་ནེ་པཱལ་མ་རེད། ད་རྒྱ་གར་རྒྱལ་ཡོངས་དང་པ་ཀི་སི་ཐན་བང་ལ་དེཤ་ནེ་པཱལ་ཐམས་ཅད་ཀྱི་དེ་ནས་སི་ཊར་བག་གི་བདག་པོ་དེ་ལ་སི་དྷར་ཐ་གང་ཟེར་དེ་གང་ཟེར་ཀོ་པི་གི་བདག་པོ་ལ་སི་དྷར་ཐ་སི་ཊོལ་ཡིན་ན་སི་ཊོལ་ཡིན་ན་ཅིག་ཟེར་མཁན་མི་ཞིག་བྱུང་འདུག་བ། དེ་ན་ནིང་ཁོ་རང་ཁོ་རང་སྐད་གཏམ་ཤེས་པ་ད་ག་ཚོད་སྐད་ཆ་འདི་ཀ་རོར་གཅིག་གཉིས་སྐད་ཆ་མ་རེད་བ། ཨ་རབ་གཉིས་གསུམ་སྐད་ཆ་མ་རེད་བ། ཁ་རབ་ཀྱི་བདག་པོ་ཡིན་གྱི་རེད། ཨོ་ཡ་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་སྐོར་ཐམས་ཅད་ཀོ་ཕི་ཐམས་ཅད་ཁོའི་ཡན་ལག་ཁ་རྒྱག་རེད་ཟེར་འདུག་བ། ཨོ་དེ་ག་ཚོད་མི་ཤུགས་ཆེན་པོ་དེ་ཁོ་རང་ཁོ་རང་སྐད་གཏམ་ཤེས་རེད། ད་ཤབ་ཤོད་དེ་ལ་ཁོ་རང་ནོར་ཅིག་བྲིས་དེ་ནས་གཙང་པོ་ཅིག་འདྲ་བར་སྐད་གཏམ་ཤེས་འདུག་ཟེར་ན་ནི་BBC་ཙམ་ཟེར་གི་འདུག་རྒྱུ་མེད་ཤེས་པ་མ་རེད། སེམས་པ་སྐྱིད་པོ་མེད་རེད། རྒྱུ་ག་ཚོད་ཕྱུག་པོ་ཡོད་ག་ཚོད་དེ་གོ་ཡོད་ན་སེམས་པ་སྐྱིད་པོ། ད་ཁོས་ཀྱི་དོན་དག་པོ་ད་ཨིན་ཀམ་ཊེག་སི་མུ་ཁོ་ལ་དཔེ་སྡུག་པོ་མུ་བཏང་གི་འདུག་ཟེར། དགོས་མི་དགོས་མའོ་ནིའུ་ཁོ་ཚོས་བྱས་ད་ག་རང་ནེ་པཱལ་གི་བཤད་ན་རྙེད་དགོས་ཟེར། བོད་སྐད་ན་རྙེད་དགོས་ནིའུ། ང་རང་ཚོ་བོད་སྐད་ཀྱི་བཤད་ན་དེ་ནས་རྙེད་བཀུར་ཟེར། ད་ཐམས་ཅད་ལྕགས་སྲིན་པོ་བཟོ་ཟེར། ད་ནེ་པ་ལི་སྐད་ཆ་ཡིན་ན་ནིའུ་ཁོ་ཚོས་ཟེར་བ། ཨོ་ནིའུ་ཁོ་ཚོས་བྱས་ན་ཁོ་ལ་དཔེ་མ་སྐྱིད་པ་པྲེ་ཤར་མང་པོ་བྱས་ནས་ད་ཁོ་རང་ཁོ་རང་སྐད་བཏང་མི་ཤེས་པ་ཡིན་ཟེར་དེ་ལབ་འདུག་ད་ཕྱུག་པོ་དེ་ནས་ཀར་སི་དར་ད་སི་ཀྲོལ་ཡིན་ན་གང་ཟེར་དེ་འདྲ་ཟེར་མཁན་གྱི་མི་ཕྱུག་པོ། རྒྱ་གར་རྒྱལ་ཡོངས་ཀྱི་ཀོ་ཕི་གི་བདག་པོ་རེད། ད་ཀོ་ཕི་ཟ་ཁ་ཀོ་ཕི་འཐུང་རྒྱུ་བ། ཨོ་ཡ་ནའིས་ཀོ་ཕི་ཟེར་ཁྱེད་ཚོ་འཐུང་དགོས་པས་ཀོ་པ། ཨོ་དེ་ཀོ་ཕི་གི་བདག་པོ་ཆེ་ཤོས་དེ། རྒྱ་གར་ཡོངས་ལུང་པ་ལ་དང་ཤོས་ཀོ་ཕི་གི་དེ་ནས་གི་ཕེག་ཊི་རི་བཙུགས་མཁན་དང་ཀོ་ཕི་གི་ཁྱབ་མཁན་དང་དེ་འདྲ་མི་ཕྱུག་པོ། དངོས་གནས་ཀྱི་ཧ་ལས་པའི་ཕྱུག་པོ་དེ་འདྲ་ཕྱུག་པོ་ཚོ་ཐམས་ཅད་སྐད་བརྡ་མི་ཤེས་པ་དེ་ཕྱུག་པོ་ལ་སྙིང་པོ་འདུག་བས། ཨོ་ཕྱུག་པོ་ལ་སྙིང་པོ་ཡོད་མ་རེད། ཐོབ་ཆེན་པོ་ལ་སྙིང་པོ་མི་འདུག་བ། ན་ནིང་ཕྱི་ནིང་ང་རང་ཚོ་འདི་གང་ཟེར་སའུཐ་ཀོ་རི་ཡ་གི་དེ་ནས་ཁོ་རཱ་ཤྲ་པ་ཏི་བྱུང་འཇུག་རྒྱུ་ཅིག་ཡང་ཁོ་རང་ཁོ་རང་དབྱངས་ནས་བྱུང་ཡིན་ན་ཅིག་སྐད་བརྡ་མི་ཤེས་སོང་ཨ། ཨོ་ད་ཁོ་ཐོབ་ཆེན་པོ་ཡིན་ན་སྙིང་པོ་མི་འདུག་ད་ང་བསྡད་ན་ཡང་ཡུས་ལེ་སི་རེད་འདུག་ཕན་པ་མི་འདུག་ཨོ་ཟེར་ད་དེ་འདྲའི་གི་སེམས་ཁོང་ཤི་གི་ཡོད་རེད། རང་རང་སོ་དེ་ཚོ་ཐམས་ཅད་འཁོར་བ་ལ་བདེ་བ་མེད་པའི་དཔེ་ཙམ་ཅིག་དེ་འདྲ་བརྒྱ་ཕྲག་སྟོང་ཕྲག་མང་པོ་རེད། ང་དེ་ཡིན་དུས་ཀ་འཁོར་བ་གི་ང་རང་ཚོ་ཨོ་ཕྱུག་པོ་རྒྱ་སྐྱིད་པོ་འགྲོ། མེད་པོ་རྒྱ་ཕྱུག་པོ་རྒྱ་སྐྱིད་པོ་འགྲོ། ཨང་མེད་མཁན་གྱི་ཨང་ཆེན་པོ་རྒྱ་སྐྱིད་པོ་འགྲོ་བསམ་རྒྱུ་རེད་བསམ་དེ་ག་བྱས་རེད་དེ། འདི་ཁ་རི་ལ་འུ་རྒྱ་དེ་བས་སྐྱིད་པོ་འགྲོ། ཁ་རི་ལ་འུ་རྒྱ་ཡང་ནད་ན་ཚ་གི་དུར་ཁང་དུ་བ་གི་རེད། ཨང་བསྐྱལ་བ་ནང་བཞིན་མདོར་ན་འཁོར་བ་ཁབ་ཀྱི་རྩེ་དང་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་རེད། ཨོ་དེ་འདྲའི་བསམ་བློ་ཡག་པོ་བཏང་ནས་ང་རང་ཚོ་ཨོ་ད་གཏན་གྱི་བདེ་བ་ཆེན་པོ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་བྲལ་བའི་སངས་རྒྱས་ཀྱི་གོ་འཕང་དུ་ཐོབ་པ་ཡིན་ན། ཨོ་ད་སྐྱེ་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ཐམས་ཅད་དང་བྲལ་འགྲོ། དེ་བྲལ་སོང་བ་ཐམས་ཅད་ཡག་ཤོས་རེད་བ། ང་རང་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ད་སྐྱེ་མི་དགོས་ཤི་མི་དགོས་ན་མི་དགོས་པ། ཨོ་དེ་འདྲའི་གི་ས་ཆ་ལ་སླེབས་པར་ཤོག་ཅིག་ཟེར་གསུངས་འདུག་སྐྱེ་མི་དགོས་ཤི་མི་དགོས་ན་མི་དགོས་དེ་སྐབས་སངས་རྒྱས་ཀྱི་ས་རེད། སྐྱེ་མི་དགོས་ན་མི་དགོས་ས་ནི་བྱང་ཆུབ་རེད། ཨོ་ཡ་ད་དེ་ལ་སླེབས་རྒྱུ་དོན་དག་བསྔོ་བ་རྒྱག་པ་དེ་ང་རང་ཚོ་ཐམས་ཅད་ཆོས་ཡག་པོ་ཡོད་ནམ་ཞིག་ད་དེ་སངས་མ་རྒྱས་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཟངས་མདོག་དཔལ་རིར་སྐྱེ་སོང་སྟེ་སྡུག་བསྔལ་རྩ་ནས་མྱང་གི་མ་རེད། ཨོ་ཡ་སྡུག་བསྔལ་གྱི་མིང་ཡང་མི་གྲགས་པ་ཙམ་ཡང་མི་རྙེད་པ་དེ་དེའི་བར་ཆུང་གི་བར་དུ་འཁོར་བའི་གི་དགྲ་ལ་སྙིང་པོ་མེད། སྲིད་གསུམ་བདེ་བ་ཙི་ཙི་ཤ་ཟ་ཞིང་། ཡུད་ཙམ་ཞིག་པས་འཇིག་པའི་ཆོས་ཅན། ནམ་ཡང་མི་འགྱུར་ཐར་པའི་བདེ་བ་མཆོག་ཟེར། ད་ནམ་ཡང་མི་འགྱུར་ཐར་པའི་བདེ་བ་མཆོག་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ད་དངོས་གནས་ཀྱི་ད་གཙོ་བོ་འཁོར་བའི་གི་དེ་ནས་རྒྱུ་དེ་གང་རེད་ཟེར་བ་ཅིན་བདག་ཏུ་འཛིན་པ་དེ་རེད། ང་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 ཟེར་གྱི་འདུག་བ། བདག་འཛིན་ཡོད་བཞིན་གྲོལ་མི་གྲོལ། གྲོལ་བའི་ལམ་གྱི་འདོད་པ་དགག་ལབ་རེད། ད་བདག་འཛིན་ཟེར་བྱས་པ་བདག་འཛིན་བཅད་པར་བྱ་བ་ལ་གཙོ་བོ་སྟོང་ཉིད་སྒོམ་ནས་ཀྱི་བདག་ཉིད་བཅད་རྒྱུ་ཡོད་རེད། ཕྱག་འཚལ་མཆོད་པ་འབུལ། དགེ་བ་བསགས་བྱང་ཆུབ་ཀྱི་སེམས་སྒོམ། དེ་ནས་བདག་མེད་ཀྱི་དོན་དེ་རྟོགས་འོང་རྒྱུ་ཡོད་རེད། འོ་ཡ་དེ་ལྟ་བུའི་ལམ་རང་གི་རྒྱུད་ལ་བླངས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་རྒྱུ་དེ་དེ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་ང་རང་ཚོ་ཡིན་ན་ཁོང་རྣམས་ཀྱི་གི་དེ་མཛད་པ་རེད་གསུངས་པ་རེད། ད་ཞེ་ས་བྱས་ན་མཛད་པ་ཟེར་བ་རེད། ང་རང་ཚོ་ཁ་རོག་སྐད་བྱས་ན་ལག་ལེན་ཟེར་བ་རེད། ད་དེ་འདི་གང་ལ་ལག་ལེན་ཟེར། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ལྟ་བུ་ཅིག་རང་གི་རྒྱུད་ལ་སླེབས་པ་ཡིན་ན་དེ་བྱང་ཆུབ་སེམས་ཀྱི་དེ་ནི་ང་རང་ཚོ་སེམས་ལ་སྦྱོང་རྒྱུ་དེ། དང་ཐམས་ཅད་འདྲ། ད་འདི་ཚོ་ཐམས་ཅད་དེ་མཐུན་རྐྱེན་དེ་ཤེས་དགོས་རེད། འགལ་རྐྱེན་གང་དང་གང་སྤང་དགོས་འདུག་བྱང་ཆུབ་སེམས་སྐྱེ་རྒྱུའི་དོན་དག་ལ་མཐུན་རྐྱེན་གང་དང་གང་སྒྲུབ་དགོས་འདུག་ཟེར་བསྟན་དགོས། ད་སྐྱབས་འགྲོ་ང་རང་ཚོ་སྐྱབས་སུ་འགྲོ་རྒྱུ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྡོམ་པ་རྒྱུད་ལ་སྐྱེ་བར་བྱེད་ལ་སྐྱབས་སུ་འགྲོ་བའི་གཞི་བཟུང་ཟེར་འདུག་བ། དགོངས་སུ་གསོལ་བའི་གཉེན་སེམས་འཕགས་ཟེར་ལབ་རེད། དེ་ཡིན་དུས་སྐྱབས་སུ་སོང་བ་གསུམ་གྱི་དེ་ནི་ག་རེ་གཞི་བཟུང་ནས་དགོངས་སུ་གསོལ་བ་གསུམ་གྱི་གཞི་གཉེན་སེམས་ཕབ་ནས་དེ་ནི་བདག་མིང་ཟེར་མཁན་ལ་སོགས་པ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱི་བྱང་ཆུབ་ཐུགས་ནི་བསྐྱེད་པ་ད་ད་ཡིན་ང་རང་ཚོ་བྱང་ཆུབ་སེམས་དཔའ་བླངས་རེད། ང་རང་ཚོ་དེ་བླངས་སོང་། དབུ་མཛད་ཀྱི་ད་ང་རང་ཚོ་ཚེ་རིང་གི་དོན་ཁོ་སྐད་ཡག་པོ་བརྗོད་རེད། བྱང་ཆུབ་སྙིང་པོ་ཞེས་བགྱི་བར་གང་ཐར་པ་ཐར་པོ་ཅན་དེ་ཐམས་ཅད་ང་ཚོ་ ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་གྱི་ཡིན་ཟེར། དེ་རིང་འདི་སྟོན་པ་ངའི་རྟེན་རྩ་ཆེན་པོ་བཀའ་འགྱུར་བསྟན་འགྱུར་དང་ངོ་དེ་བླ་མ་དེ་འདྲ་དགེ་བའི་བཤེས་གཉེན་དེ་ལ་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྨོན་པ་བྱང་ཆུབ་སེམས་ལ་འཇུག་པ་བྱང་ཆུབ་ཀྱི་སེམས་ལ་ངས་ལེན་གྱི་ཡིན། འོ་ཡ་ད་དེ་རིང་ཕན་ཆད་ནས་ངས་དེ་ནས་བསྐལ་པ་སངས་རྒྱས་ཀྱི་སེམས་ཅན་ལ་དེ་ནས་ཕན་པ་སངས་རྒྱས་ཀྱི་བསྟན་པའི་གི་ཞབས་ཏོག་སྒྲུབ་ཀྱི་ཡིན་བསམ་ནས་དེ་ད་ཡིག་སྔ་རོགས་དེ་ནས་ང་རང་ཚོ་ཐམས་ཅད་འདོན་རེད། ཁྱེད་རང་ཚོ་ཐམས་ཅད་ཡང་ཡི་གེ་འདོན་མ་ཤེས་ན་ཡང་གང་ཅི་འདོན་ཤེས་དགོས་འདུག་མ་ཤེས་ན་ཡང་ང་ཚོ་མཉམ་དུ་གསོལ་བ་བཏབ་འོང་དུས་དེ་ཐམས་ཅད་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ་ཡོད་རེད། འོ་ཡ་དེ་དེ་ནས་དེ་ཡིན་དུས་གང་ལ་དེ་ཚོ་ཐམས་ཅད་དེ་དོན་དག་གང་རེད་ཟེར་བ་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་ཚར་བ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་བླང་བར་བྱ་བ་ལ་སྐྱབས་སུ་འགྲོ་བའི་གཞི་དགོས་པ་རེད། སྐྱབས་སུ་འགྲོ་བའི་གི་གཞི་སྐྱབས་འགྲོ་ཡག་པོ་མ་བྱུང་ན་དེ་ང་རང་ཚོ་སྡོམ་པ་ཐོབ་ཐབས་ཡོད་མ་རེད། དེ་སྐྱབས་འགྲོ་ཟེར་མཁན་འདྲ་བོ་དང་དེ་ནས་འདི་ཡ་དེ་ནས་ནི་ང་རང་ཚོ་གི་ཚེ་མི་རྟག་པ་དང་དལ་འབྱོར་རྙེད་དཀའ་བ་དང་དེ་ནས་དེ་ནང་བཞིན་ཅིག་གི་ཕ་ཡུལ་སྤང་དགོས་པ་དང་དབེན་པ་བསྟེན་དགོས་པ་དང་དེ་ནས་ཚེ་བློས་བཏང་དགོས་པ་དང་གྲོགས་ངན་སྤང་དགོས་པ་དང་གཅེས་པར་འཛིན་པ་དེ་ནས་ག་རེ་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་ཚོ་ཐམས་ཅད་མཐུན་རྐྱེན་གྱི་ཚོགས་རེད། དེ་དང་ལྡོག་ཕྱོགས། ལྡོག་ཕྱོགས་ཐམས་ཅད་དེ་འགལ་རྐྱེན་རེད། འགལ་རྐྱེན་ཐམས་ཅད་སྤངས་མཐུན་རྐྱེན་ཐམས་ཅད་བསྒྲུབས་ནས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་སྐྱེ་རྒྱུ་གི་གཞི་ཡི་ཆགས་རེད། ད་དེ་ཡིན་དུས་ད་གང་ཟེར་དགོས་རེད་ཟེར་ན་ད་ནི་འདི་གང་ལ་ཟེར་ན་དཔེར་ན། ང་ཚོ་ཞིང་ཁ་ཡག་པོ་ཞིག་བཟོས་ཚར་བའི་སྐད་ཆ་རེད། ད་ང་ཚོ་ཞིང་ཁ་འདྲ་ཞིག་ད་ཁྱེད་ཞིང་ཁ་ལབ་ཙང་དགའ་ཤོས་སྐོར་གྱི་བོང་བ་དང་ཕྲུ་གུ་ཐམས་ཅད་ད་དང་པོ་དེ་ནས་ཁོ་རང་ས་ནང་རྡོ་བ་ཐམས་ཅད་བསལ། དེ་ནས་དེ་ལ་སྦར་ཡག་པོ་བརྒྱབ། ཡང་ལོག་ཡག་པོ་བརྒྱབ། ལུད་ཡག་པོ་བརྒྱབ། དེ་ཆུ་ཡག་པོ་བསྐྱོན། ད་ཞིང་དེ་ཁོ་རང་ཡག་པོ་ཅིག་ཆོད་ས་རེད་བ། འོ་ད་ས་སྔོན་དང་པོ་དེ་ས་སྔོན་དེ་ནི་ད་ས་སྔོན་ཡར་སྐྱེ་ཡོང་རེད་བ། འོ་དེ་ཟེར་མཁན་ན་ཅིག་ད་འདི་ཡན་ཆོད་ཐམས་ཅད་དེ་བྱང་ཆུབ་སེམས་སྐྱེ་རྒྱུ་གི་ཐབས་འདྲ་བོ་ཅིག་བྱང་ཆུབ་སེམས་དཔའི་གི་དེ་ནས་ཐེག་རྒྱུ་གི་དེ་ནས་མཐུན་རྐྱེན་ཐམས་ཅད་དེ་ཚུར་སྒྲུབ། འགལ་རྐྱེན་ཐམས་ཅད་དེ་ཕར་སྤང་། འོ་ཡ་འདུག་ཅིག་གི་དེ་ལ་ད་འདི་ཡན་ཆོད་དེ་བྱང་ཆུབ་སེམས་དཔའི་གི་དེ་ནས་ག་རེ་པར་ང་རང་ཚོ་ཡིན་ན་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་རྒྱུད་ལ་སྐྱེ་བའི་གི་དེ་ནས་ད་ང་རང་ཚོ་ཡིན་ན་ད་སྔོན་འགྲོ་ཟེར་ན་འདྲ། ཡ་དེ་གི་དེ་ནས་དང་པོ་དེ་ནས་ང་ཚོ་དེ་ནས་སྐྱེ་རྒྱུ་གི་གཞི་དེ་དེ་ནས་ག་རེ་པར་ཡ་རྒྱུ་རྐྱེན་ག་འདྲས་ཤིག་ཚང་དགོས་འདུག་དེ་ཚོ་ཐམས་ཅད་གསུངས་ས་རེད། ཡ་ད་གོ་བདེ་བོ་ཞིག་ཅིག་ག་རེ་ད་དཔེ་མི་འགྲོས་འགྲོས་ཡག་ཡག་ཅིག་བཤད་ན་ད་འདྲ་མི་འདྲ་བཤད་རྒྱུ་ཡོད་རེད། ང་ད་དེ་འདྲ་མང་པོ་ལབ་ན་ཅང་མི་གོ་གོ་གི་མ་རེད། ང་རང་གི་ཡ་ཅང་ཡོན་ཏན་མེད། ང་ནི་ཅང་ཡོན་ཏན་ཆེ་བོ་མི་ཆེ་བོ་དེ་འདྲ་འགྲོས་མོ་དུ་བཤད་ཤེས་གི་ཡང་མི་འདུག་དེ་ད་བཤད་ཤེས་པའི་དབང་དུ་བཏང་ན་ཡང་དེ་ནི་ཁྱེད་རང་ཚོ་ས་བཅད་དང་དབྱེ་བ་འདྲ་མང་པོ་ཙ་ར་ཙ་རི་མང་པོ་བཞག་ཡོད་ན་དེ་ཅིག་མི་གོ་འདྲ་བོ་ཅིག་གཤམ་ནས་ཅིག་འགག་པོ་འདྲ་བོ་ཅིག་ཆགས་འགྲོ་རེད། དེ་ཡིན་དུས་གང་དེ་བོ་བྱས། ཡ་ད་འདི་ནས་ཕན་ཆོད་འདི། ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། ཨོ་ཡ་དེ་ནས་ཀར་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར། ད་དངོས་གཞི་དེ་ལེན། ད་འདི་ཐམས་ཅད་སྔོན་འགྲོ་རེད། འདི་ཡན་ཆོད་ཅིག་ལ་ད་འདི་ནས་དངོས་གཞི་ལེན་པ། ད་དངོས་གཞི་བྱང་ཆུབ་ཀྱི་སེམས། ཨོ་ཡ་དེ་ནས་ཀུན་རྫོབ་ཀྱི་བྱང་ཆུབ་སེམས་ཀྱི་ངོ་བོ་གང་འདྲ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལ་དབྱེ་ན་ག་ཚོད་ཡོད་རེད། དེ་ནས་མར་དེ་དེ་ཡི་བསླབ་བྱ་ཅི་རེད་ཟེར་ད་དེ་ཤེས་དགོས། དེ་ཡིན་དུས་གང་ལ་དཔེ་མི་གི་ད་དངོས་གནས་ཁོ་རང་བྱང་ཆུབ་སེམས་ཟེར་མཁན་དེ་ག་འདྲ་རེད་ཟེར་ད་དེ་ཤེས་དགོས། ད་དེ་ཡིན་དུས་གལ་ཆེན་པོ་ཞེ་པོ་རེད། བྱང་ཆུབ་སེམས་ཀྱི་དེ་ནས་དངོས་བཤད་པ་ད་གི་ཡ་གི་ནི་བྱང་ཆུབ་སེམས་དཔའི་མཐུན་རྐྱེན་སྦྱོར་བ་བཤད་པ་རེད་པ། ད་ས་བཅད་འགྲེལ་བཤད་གཉིས་པ་དེ་བྱང་ཆུབ་སེམས་ཀྱི་དེ་ནས་སེམས་དངོས་བཤད་པ་ཟེར། ད་འདི་ས་བཅད་ཚོ་ང་རང་ཚོས་ཙ་ར་ཙུ་རི་རེ་གཅིག་གཅིག་མ་བྲིས་བཞག་ཡིན། དེ་མིན་ཐོག་ཀྱང་རོགས་མ་སོང་། གཞན་ང་རང་ཚོ་ཀུན་གསལ་གྱི་དེ་ནས་སྤྱོད་འཇུག་ཅིག་ཡོད་ཡིན་ན། དེ་ནང་ལ་ས་བཅད་དེ་དཔེ་མི་གི་འགྲོས་ཡག་པོ་ཞེ་པོ་ཅིག་དེ་ནང་བཞིན་ད་དེ་འདྲ་བྱས་རག་ག་མ་སོང་། ཁ་སང་བལ་ཡུལ་ལ་ཅིག་གཙོ་ལ་ཅིག་ཁོ་ཚོ་རྩ་རྒྱུ་རག་མི་འདུག་འདི་རུ་འགྲེལ་པ་ཙ་ར་ཙུ་རི་ཁ་ཤས་འདུག་སྟེ། དེ་ཚོའི་ནང་ནས་མར་རྒྱུ་མ་དེ་ག་ན་ཡིན་ན་རེད། མར་འདོན་བཞག་རྒྱུ་མ་གཏོགས་ས་བཅད་འདྲ་བོ་ཅིག་བཞག་མི་འདུག་དེ་ཅུང་མ་ཅིག་ས་བཅད་འདྲ་བོ་གི་བགོ་བཤའ་འདྲ་བོ་དབྱེ་ན་ཡང་དཔེ་ཆ་ལྟ་མཁན་ཚོ་དང་ཅུང་མ་ལ་གོ་བདེ་ཡ་འདྲ་བོ་དང་ཅུང་མ་ཅིག་བློ་ལ་ལེན་བདེ་བ་དེ་འདྲ་ཡོང་བ་རེད། ད་ངས་འདི་ནས་ལྟ་ད་འདི་འདྲ་བྱས་ནས་མར་བཞག་བཞག་ན་འགྲིག་མཁན་འདྲ་བོ་འདུག་བྱང་ཆུབ་ཀྱི་སེམས་དངོས་བཤད་པ་ལ། གཉིས་པ་བྱང་ཆུབ་ཀྱི་སེམས་དངོས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་བཤད་པ་དང་དེ་ཡི་གི་བསླབ་བྱ་བཤད་པ་ཟེར་ལ། ད་ངོ་བོ་ཟེར་ན་མཚན་ཉིད་ཟེར་རེད། དེ་ཡིན་དུས་གང་ལ་ད་མཚན་ཉིད་ཟེར་དུས་གང་ལ་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན། ད་དཔེ་གལ་ཆེ་ཤོས་ཅིག་རེད། ད་དེ་སླེབས་རེད། དེ་ཡིན་དུས་གང་ལ་ད་མདོ་རུ་ང་རང་ཚོ་གི་ནེ་པ་ལིའི་ཐོག་ལ་བཤད་པ་ཡིན་ན་དེ་འདྲ་གསུངས་འདུག་ཨོ་ཡ། ཨ་ན་དི་ཟེར། ཀཱལ་དེ་ཁི་ཟེར། ད་ཐོག་མ་མེད་པ་ཟེར། ཨ་ན་དི་ཀཱལ་དེ་ཁི་མོ་ལའི་མ་ཡ་གར་ནི། ཨ་མ་དུ་ཁི་བྷ་ཡི་ར་ཧན་ད་ཟེར། མོ་སུ་ཁི་བྷ་ཡི་ར་ཀེ་གར་ནོ། ཏེ་སེ་ལེ་ཨ་ནན་ཏ་པྲ་ནི་ཀོ་ཨུ་དྷར་ཀོ་ལ་གི་བོ་དྷི་ཙིཏྟོ་པད་གར་ནི་ཇིན་པུ་ཏར་བོ་དྷི་ས་ཏྭ་ཀོ་ཨ་ཙ་རན་ཧོ་ཟེར། ད་ནེ་པ་ལི་སྐད་ལ་དེ་འདུག་ཡ་ད་འདི་གང་གསུངས་རེད་ཟེར་ན། བྱང་ཆུབ་སེམས་ཟེར་མཁན་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་ཨོ་ཡ་ད་འདི་ལ་ཅིག་རྒྱ་ཆེ་བོ་ཅིག་བཤད་ཤེས་ན་མང་པོ་ཅིག་འགོར་འགྲོ་རེད། དེ་འདི་གང་ལ་ད་ཅིག་མགོ་རྙོག་པོ་འདྲ་བོ་ཆགས་འགྲོ། ད་སྤྱིར་ཟེར་ན་ཨོ་ཡ་ཟུར་གཉིས་དང་ལྡན་པ་ཟེར། ཡ་དེ་ནི་སྙིང་རྗེ་གི་སེམས་ཅན་ལ་དམིགས་པ། ཤེས་རབ་ཀྱི་རྫོགས་ཆེན་ལ་དམིགས་པ་ཟེར། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། ཨོ་ཡ་དེ་ནི་འདོད་པའི་གི་སེམས་པ་ཟེར་མཁན་དེ་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་འདོད་པ། གི་དེ་ནས་སེམས་པ་དེ་དེ་ནས་བྱང་ཆུབ་སེམས་ཀྱི་ངོ་བོ་དེ་དེ་རེད། ད་དེ་གང་ཟེར་ན་སེམས་ཅན་གྱི་དོན་དུ་ཟེར། ཡ་དེ་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སེམས་ཅན་སྡུག་བསྔལ་མྱངས་བསྡད་མཁན་རེད། རང་གི་ཕ་མ་མ་གྱུར་པའི་སེམས་ཅན་གྱི་དེ་གཅིག་ཀ་ཡོད་མ་རེད། སེམས་ཅན་གྱི་དོན་དུ་རང་གི་སངས་རྒྱས་གོ་འཕང་རིན་པོ་ཆེ་བསྒྲུབ་པར་བྱ་སྙམ་པ་དེ་དེ་བྱང་ཆུབ་སེམས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། དེ་ནས་ད་ང་རང་ཚོ་ཡ་དེ་ནས་ཤེར་ཕྱིན་ནང་དེ་གསུངས་རེད་བ། ཨོ་དེ་ཡིན་དུས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ལབ་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་འདོད་ཀྱི་འདུན་པ་སེམས་པ་དེ་དེ་ནས་བྱང་ཆུབ་ཀྱི་སེམས་ཟེར། དེ་ཡིན་དུས་གང་ལ། ད་ང་རང་ཚོ་གི་བསམ་བློ་བཏང་དགོས་རྒྱུ་ཅི་རེད་ཟེར་བ་ཅིན། ཨོ་ཡ་སེམས་ཅན་དེ་དག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་བློ་ཅིག་དགོས་ཡོད་རེད། ཨོ་ཡ་དེ་ནས་ཀིར་པ་དེ་ཡིན་དུས་གང་ལ་ཚད་མེད་པའི་སེམས་ཅན་ཐམས་ཅད་ལ་ཡིད་དུ་འོང་བའི་གི་བྱམས་པ་ཟེར། ད་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་སྐྱེ་རྒྱུ་དེ་ལ་གཙོ་བོ་དེ་ད་གིན་ང་ལ་བྱམས་པ་དང་སྙིང་རྗེ་ཟེར་མཁན་རྩ་ཆེན་པོ་རེད་ལབ་ཡིན་པ། ད་གིན་བྱམས་པ་དང་སྙིང་རྗེ་གཉིས་དེ་མེད་ན་དེ་ནས་སངས་རྒྱས་ཀྱི་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ས་ནོ་བ་མ་རེད། དེ་ཡིན་དུས་བྱམས་པ་དང་བྱམས་པ་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དང་མ་ལྡན་ན་སྙམ་པའི་གི། ཨོ་ཡ་དེ་ནས་སྐྱིད་པོ་བྱུང་ན་ཡག་པོ་བྱུང་ན་སྙམ་པའི་གི་བྱམས་པ་རེད། སྙིང་རྗེ་ཟེར་མཁན་དེ་དེ་ནས་སྡུག་བསྔལ་དང་བྲལ་ན་སེམས་ཅན་མནར་བསྡད་མཁན་ཐམས་ཅད་དེ་སྡུག་བསྔལ་དང་བྲལ་ན་བསམ་གྱི་དེ་ལ་སྙིང་རྗེ་ཟེར་རེད། དེ་ཡིན་དུས་གང་ལ་བྱམས་པ་དང་སྙིང་རྗེ་གཉིས་ཀྱི་རྩ་བ་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་རེད། དེ་ཡིན་དུས་ང་རང་ཚོ་ཐམས་ཅད་ད་མི་སྐྱིད་པོ་ཡོད་མཁན་ཚོ་ཨ་ཙི་མི་སྐྱིད་པོ་དེ་ལ་ལྡན་བསྡད་རོགས་བྱས་ན་བསམ་རྒྱུ། ཨོ་ཡ་དེ་ནས་བྱམས་པ་དང་། སྐྱིད་པོ་བྱུང་ན་བདེ་བོ་བྱུང་ན་བསམ་རྒྱུ་བྱམས་པ་དང་། དེ་ནས་སྡུག་བསྔལ་དང་བྲལ་རོགས་བྱས་ན་བསམ་རྒྱུ་གི་སྙིང་རྗེ་གཉིས་དེ་བྱུང་སོང་ཡིན་ན་དེ་བྱང་ཆུབ་སེམས་དེ་ཡ་ག་ལེ་རྒྱུད་ལ་སྐྱེ་འོང་རེད། འོ་དེ་འདྲའི་གང་ལ། ཡ་གི། དེ་གཞན་གྱི་དོན་ཁོ་ནའི་ཕྱིར་དུ་ཟེར། ཆེད་དུ་བྱ་བ་ཤེས་རབ་ཀྱིས་དེ་ནས་རྫོགས་བྱང་དུ་དེ་ནས་དམིགས་ཏེ་ཐོབ་པར་འདོད་པ་ཀུན་ནས་བསླངས་ཏེ་དེ་ནས་ཐབས་ཤེས་ཟུང་དུ་འཇུག་པའི་གི་སེམས་ཟེར། ཡ་དེ་ནས་སྨོན་འཇུག་གི་འདུན་པ་ཟེར། ད་དེ་ཡིན་དུས་གང་ལ་ད་འདི་ཚོ་གང་ཟེར་དགོས་རེད་ཟེར་བ་ཅིན། ཡ་དེ་ནས་སྙིང་རྗེ་གི་སེམས་ཅན་ལ་དམིགས། ཤེས་རབ་ཀྱི་རྫོགས་བྱང་ལ་དམིགས། ད་སེམས་ཅན་ཐམས་ཅད་སྙིང་རྗེ། སེམས་ཅན་ཐམས་ཅད་ཤ་ཚ་བསམ་རྒྱུ་གཅིག་གི་བྱང་ཆུབ་སེམས་མ་རེད། ད་ཡང་དེ་ཡང་ནོར་རུང་ད་སེམས་ཅན་ཐམས་ཅད་སྙིང་རྗེ། སེམས་ཅན་ཐམས་ཅད་སྡུག་པོ་འདུག་ས་དེ་ལ་ཅིག་མགོ་འདྲ་ཅིག་བཏུམ་ནས་ཟེར་དེ་མིག་བཏུམ་ཅིག་ཅིག་དེ་ཡང་དེ་ནི་བྱང་ཆུབ་སེམས་མ་རེད། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཟུར་གཉིས་དང་ལྡན་དགོས་རེད་ཟེར། ད་ཟུར་གཉིས་ཟེར་ན་ཁྱེད་ཚོ་མ་ཤེས་ན་ཡང་སྙིང་རྗེ་གི་སེམས་ཅན་ལ་དམིགས་ན་ཨ་ཙི་དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཤ་ཚ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རང་རང་སོ་སོ་གི་སྐྱེ་གནས་ཀྱི་སྡུག་བསྔལ་མྱངས་ཏེ་ཤ་ཚ་སྙམ་པའི་སྙིང་རྗེ་ཞིག་བྱས། དེའི་སྙིང་རྗེ་གི་ཐོག་ལ་སེམས་ཅན་དེ་དག་ཐམས་ཅད་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱའོ་སྙམ་པའི་གི་བློ་ཞིག་དགོས་རེད། འོ་དེ་གཉིས་ལ་ཟུར་གཉིས་དང་ལྡན་པ་ཟེར། ད་སྙིང་རྗེ་གི་སེམས་ཅན་ལ་དམིགས། ཤེས་རབ་ཀྱི་རྫོགས་བྱང་ལ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ། ད་དེ་ཤེས་རབ་རེད། ལྷག་མཐོང་རེད། དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཟུང་དུ་འཇུག་པ། ད་དེ་ལྷག་མཐོང་དེ་ད་གང་འདྲ་རེད་ཟེར་བ་ཅིན་ད་ཆོས་ཐམས་ཅད་དབུ་མ་འདྲ་བོ་ཡིན་ན་ཆོས་ཐམས་ཅད་བདེན་མེད་སྟོང་པ་ཉིད་དུ་ཤེས་པའི་གི་ཡོན་ཏན་གྱི་སྒོ་ནས་དེ་འདྲ་ཅིག་དེ་ནས་སེམས་སྐྱེ་རྒྱུ་ཡོད་རེད། འོ་ཡ་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྐྱེད་པར་བྱེད་པའི་གི་དེ་ནས་ང་རང་ཚོ་གི་གང་ཟེར་ཟེར་ན་སྟོང་ཉིད་སྙིང་རྗེ། རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་དང་བདག་འཛིན་དེ་ནས་བདག་དང་བདག་གིར་འཛིན་པའི་གི་ཞེན་པ་ཐམས་ཅད་བཅད་ནས། འོ་ཡ་སེམས་ཅན་ཐམས་ཅད་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་རྒྱུ་གི་ལྷག་མཐོང་བདག་མེད་ལྟ་བུའི་ཤེས་རབ་ཀྱིས་རྩིས་ཟིན་པ་བྱས་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། ད་དེ་གཉིས་ལྡན་པ་ཡིན་ན། སྙིང་རྗེ་གི་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་གཉིས་ཡོད་ན་དེ་ནི་བྱང་ཆུབ་ཀྱི་སེམས་ཟེར། དེ་ལ་དེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་གསུངས། དེ་འདི་ད་ང་རང་ཚོ་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་རྒྱུ་དེ་ལ་བྱང་ཆུབ་ཀྱི་སེམས་ཟེར། ཡ་ད་བྱང་ཆུབ་ཀྱི་སེམས་དེ་གང་རེད་ཟེར་ན་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན་ཟེར། ད་ཕ་མ་གཉིས་དེ་ད་ལྟ་གཅིག་པུ་མ་རེད། ད་ད་ལྟ་ང་རང་ཚོ་ཕ་མ་བཀའ་དྲིན་ཆེན་པོ་ག་ཚོད་རེད། ཟས་ཀྱི་དེ་ནས་ཕུད་ཅིག་གོས་ཀྱི་རྩེ་གཡོག་འོ་ཡ་བྱམས་དང་རིམ་གྲོ་ཁྱད་དུ་བསད་པ་གཅིག་གི་ད་ལྷག་པར་དུ་ཕ་མ་གཉིས་རྩ་ཆེན་པོ་རེད། དེ་ནང་ནས་མ་དེ་རྩ་ཆེན་པོ་རེད། དཔེ་ཨ་མ་དེ་རྩ་ཆེན་པོ་ཞེ་པོ་རེད་བ། འོ་ཡ་དེ་ཡིན་དུས་གང་ད་ང་ཚོ་དེ་ལྟ་བུའི་ཕ་མ་དེ་ད་ལན་གྱི་ཕ་མ་ཙམ་མ་ཡིན་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕ་མ་མ་གྱུར་པ་གཅིག་ཀྱང་ཡོད་མ་རེད། སྐྱེ་བ་ནས་མང་པོ་ཅིག་བླངས་ཚར། སྐྱེ་བ་མང་པོ་ཅིག་བླངས་ལ་ཕ་མ་ཡོད་རེད། ཕ་མ་གང་དང་གང་གི་སྟེང་དུས་སུ་ཡང་བཀའ་དྲིན་ཆེན་པོ་ཤ་སྟག་རེད་གསུངས་རེད། དེ་ཐོག་མེད་དུས་ནས་བདག་ལ་བརྩེ་བ་ཅན། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། ད་རང་ལ་དྲིན་གྱིས་བསྐྱངས་པའི་གི་ཕ་མ་བཀའ་དྲིན་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་ལ་མནར་བསྡད་པ་ཡིན་ན་རང་སྐྱིད་པོ་བྱུང་ན་ཅི་བྱེད་པ་རེད། དཔེར་ན་ཡ་དེ་དང་ཨ་མ་དེ་ཐུར་ལྟོགས་རིང་མིག་ཙི་རིག་ཤི་འགྲོ་གི་ཕྲུ་གུ་དེ་འདིར་མར་བག་ཅིག་ཟེར་བསྡད་དེ་ན་ད་དེ་ཟ་ཕོད་ས་མ་རེད་བ། དང་པོ་ཉེ་ཤོས་ལ། འོ་ཡ་ད་དེ་འདྲ་ཅིག་དེ་ནི་ང་རང་ཚོ་གི་དེ་ནི་སེམས་ལ་བསམ་ས་མི་འདུག་བ། དེ་གལ་ཏེ་ཡིན་ན་དེ་ཕྲུ་གུ་དེ་དཔེ་མེད་གི་དེ་མར་བག་ཟེར་ཨ་མ་དེ་ལྟོགས་རིང་ཤི་སོང་བ་ཅིག་དེ་ནི་སེམས་ཀྱི་བཟོད་གི་མ་རེད་བ། འོ་ཡ་ཨ་མ་དེ་འཁྱག་རིགས་ཀྱི་ཤི་ནས་དེ་ཤི་འགྲོ་ཡ་རང་ཚ་རུ་འགྲོ་གི་གོན་ནས་དཔེ་མེད་སི་ལི་པིང་བེག་ནས་དཔེ་གོང་ཆེ་བོ་ཅིག་ནང་ཉལ་དེ་ན་ད་མི་མ་རབས་ཁྱི་འདྲ་བོ་དེ་འདྲ་ཡིན་ན་དེ་ཅིག་ཤི་ནས་མར་མ་གཏོགས་དེ་མ་གཏོགས་ཀྱི་སེམས་ལ་དེ་འདྲ་བཟོ་གི་མ་རེད་བ། ཨོ་དཔེ་དེ་ཟེར་བྱང་ཆུབ་སེམས་དཔའ་རྣམས་སེམས་ཅན་ཐམས་ཅད་འཁོར་བའི་གི་གནས་སུ་སྡུག་བསྔལ་བསམ་གྱིས་མི་ཁྱབ་ནས་བྱང་ཆུབ་སེམས་དཔའ་རང་གཅིག་པུ་སངས་རྒྱས་གོ་འཕང་ཐོབ་ན་དགོས་པ་མེད་རེད་ལབ་རེད། ཨོ་ཡ་དེ་དོན་དག་མི་འདུག་ལབ། དེ་ཡིན་དུས་གང་ལ། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ་ཟེར། བྱང་ཆུབ་སེམས་དཔའ་གཅིག་ལ་སེམས་ཅན་ཐམས་ཅད་ངན་སོང་ལ་གནས་ནས་རང་གཅིག་པུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཕན་ཐབས་མི་འདུག་ལབ་རེད། དགོས་པ་མི་འདུག་ལབ་རེད། དོན་དག་མི་འདུག་ལབ་རེད། ད་ང་རང་ཚོ་ཨོམ་ལོ་རོང་མཁན་དོན་མི་འདུག་ལབ་རེད། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར་ཟེར། རྒྱུ་མཚན་དེའི་ཕྱིར་ན་ད་ད་ལྟའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་བར་བྱས་ནས། འོ་ཡ། དེ་ནས་ཀྱི་སྙིང་རྗེ་གི་སེམས་ཅན་ལ་དམིགས། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་ནས་ཐབས་ཤེས་ཟུང་དུ་འཇུག་པ་ཟེར་ན། ཞི་ལྷག་ཟུང་དུ་འཇུག་པ་ཟེར་ན་འདྲ། འོ་ཡ། དེ་ལྟ་བུའི་གི་དེ་ནས་དཀར་པོ་ཚུལ་གཉིས་དང་ལྡན་པའི་གི་སེམས་ཀྱིས་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེའི་དེ་ནས་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྐྱེས་པ་དེ་རྒྱལ་བ་སྲས་དང་བཅས་པ། ད་ཁག་ཆེ་ཤོས་དེ་འདི་ཚིག་དེ་རེད། ད་དེའི་འདི་ཚོ་ཡའི་མགོ་རྒྱག་དེ་འདི་སྒྲུབ་རྒྱུ་གི་ཐབས་ཤེས་རེད། དཔེར་ན་ཞིང་ཁ་བཏབ་པ་རེད་དེ། ཞིང་ཁ་ལུད་རྒྱག་རྒྱུ་དང་དེ་ཚོ་ཐམས་ཅད་ཅིག་ཁོ་ཆ་རྐྱེན་རེད་བ། ད་དངོས་གནས་ཁོ་རང་མྱུ་གུ་ཡག་པོ་སྐྱེ་དགོས་རེད་བ། ཁོ་རང་ལྗང་པ་ཡག་པོ་སྐྱེ་དགོས་རེད། ལྗང་པ་དེ་ལ་ལོ་ཏོག་ཡག་པོ་བཏགས་རྒྱུ་དེ་ད་ང་ཚོ་གི་དོན་དག་དེ་རེད། དེ་ལྗང་པ་ཡག་པོ་དང་ལོ་ཏོག་ཡག་པོ་བྱུང་ན་དེ་ང་ཚོ་སྐྱ་རྒྱལ་པོ་ཆང་མང་པོ་འཐུང་རྒྱུ། རྩམ་པ་མང་པོ་ཟ་རྒྱུ། འོ་ཡ། དེ་ང་རང་ཚོ་ཐམས་ཅད་འདོད་དོན་དུ་འགྲུབ་དགོས་རེད་བ། དཔེ་དེ་ནང་བཞིན་ཅིག་གི་ད་གིན་གོང་ལ་བཤད་རྒྱུ་དེ་ཚོ་ཐམས་ཅད་དེ་ཅི་རེད་ཟེར་ན། བྱང་ཆུབ་ཀྱི་སེམས་དེ་སྐྱེ་རྒྱུ་གི་ཐབས་ཤེས། བྱང་ཆུབ་ཀྱི་སེམས་དེ་ཡང་དག་པ་ཕུན་སུམ་ཚོགས་པ་ཡོང་རྒྱུ་གི་ཐབས་ཤེས་རེད། ད་དེ་རེད། ད་དེ་ཡང་དེ་ནས་འགྲེལ་པ་བདུན་གྱི་སྒོ་ནས་ད་སེམས་ཅན་ཐམས་ཅད་མར་ཤེས་པ། མར་ཤེས་པ་ཙམ་གྱིས་མི་བྱེད་པར་དྲིན་དྲན་པ། དྲིན་དྲན་པ་མི་བྱེད་པའི་གི་བྱས་དེ་ནས། འོ་ཡ། དྲིན་ལན་གཟོ་བ། དྲིན་ལན་གཟོ་བ་མི་སྲིད་ཅིག་གི་དེ་ནས་སྐབས་དེ་དག་ལ་ལྷག་བསམ། ལྷག་བསམ་གྱི་དེ་ནས་གང་ཟེར་ཟེར་ན། འོ་ཡ། དེ་ནས་ལྷག་བསམ་དང་། དེ་ནས་མཐར་ཐུག་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པ་ཟེར་བདུན་ཡོད་རེད། དེ་ཡིན་དུས་གང་ཡ་ད་རིགས་དྲུག་ཐམས་ཅད་སེམས་ཅན་མར་ཤེས་དགོས་རེད་ལ། རིགས་དྲུག་གི་སེམས་ཅན་ཐམས་ཅད་མར་ཤེས་དགོས་རེད། མར་ཤེས་དགོས་ཟེར་ན་སྐྱེ་བ་ད་ལན་གྱི་ཕ་མ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་རེད་བ། བཙས་མ་ཐག་པའི་བུ་ཆུང་ཤིང་མེད་དེ། མ་ཡི་པང་པ་གྲུལ་བུམ་ལྟར་བྱས་ནས། མི་གཙང་ཐམས་ཅད་ལག་པས་ཉེར་རེག་བྱེད། བུ་ཆུང་རྣམས་ལ་བདག་ཉིད་ཆེ་བར་གདམས། གཏམ་ངན་བདག་ལྟ་མཐའ་དག་གཏམ་ངན་སྡིག་སྡུག་མཐའ་དག་སེམས་གནས་པས། དེ་ལ་ཆོ་ག་སྤྲོ་བ་སུ་ཞིག་ཡོད་ཟེར། ད་ང་རང་ཚོ་འཇིགས་མེད་གླིང་པས་དེ་གསུངས་འདུག་དེ་གང་གསུང་གི་རེད་ཟེར་ན། དེའི་དོན་དག་དེ་གང་རེད་ཟེར་ན། ཡ། དེ་ཡིན་དུས་གང་ལ་འདི་རེད་གསུངས་པ་རེད། བཙས་མ་ཐག་པའི་བུ་ཆུང་ཤིང་གི་དེ་ཟེར། ང་རང་ཚོ་ཕྲུ་གུ་དེ་ཨ་མ་ཁོག་པ་སྐྱེས་ཡོང་རེད་བ། སྐྱེས་དུས་གང་དཔེ་ཨ་མ་ལ་སྡུག་བསྔལ་ཆེན་པོ་ཡོད་རེད། ད་ཨ་མ་ལ་སྡུག་བསྔལ་ཆེན་པོ་དེ་ནི་དངོས་གནས་ཀྱི་ཅིག་ལུས་ཀྱི་ཚིགས་360་ཡོད་རེད་དེ། དེ་ནི་ང་རང་ཚོ་འདི་མ་ལུས་གཅིག་པུ་མ་གཏོགས་ཐམས་ཅད་ཚིགས་དེ་གས་འགྲོ་ཟེར་གི་འདུག་བ། ཐམས་ཅད་གས་ནི་མ་རེད། ཚིགས་ཐམས་ཅད་ཞིག་འགྲོ་ཟེར། དེ་ལྟ་བུའི་སྡུག་བསྔལ། དེ་ནས་ཟླ་བ་9། ཞག་པོ་10་ཐམས་ཅད་ཨ་མ་ཁོག་པ་ལ་བཞག་དུས་གང་དཔེ་དེ་ནི་ཁོ་རང་མི་གཙང་བའི་གི་ཁྲོད་ལྟ་བུ་དང་། འོ་ཡ། མུན་ནག་གི་དེ་ནི་གང་ཟེར་ཟེར་ན་མུན་ཁུང་འདྲ་བོ་དང་དེ་ལྟ་བུའི་གི་སྣང་བ་ཤར་གི་རེད། ད་ཁོ་དཔེ་ང་རང་ཚོ་ཡིན་ན་སྡུག་བསྔལ་ཆེན་པོ་མྱངས་པ་རེད་གསུངས་རེད། དེ་ཡིན་དུས་གང་ལ། འོ་ཡ། སེམས་ཅན་ཐམས་ཅད་དང་པོ་ཨ་མ་ཁོག་པ་སྐྱེ་དུས་གང་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་ཅིག་མྱངས་དགོས་པ་རེད། འོ་ཡ། དེ་ཡིན་དུས་གང་ལ་དེ་ནས་སེམས་ཅན་ཐམས་ཅད་མར་ཤེས་པ་དང་དྲིན་དྲན་པ་དང་། ད་སེམས་ཅན་གང་དེ་དང་པོ་ཨ་མ་ཁོག་པ་ལ་སྐྱེ་དུས་གང་ལ་མ་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་འོ་ཡ། བཙས་མ་ཐག་པའི་བུ་ཆུང་མ་ཡི་པང་པ་གྲུལ་བུམ་ལྟར་དེ་རེད་ཟེར། ད་ཨ་མ་ཡིན་དུས་གང་ལ་སྤུ་གུ་སྐྱེས་མ་སྐྱེས་གོང་ལ་དེ་ནི་རང་གི་གཟུགས་ལུས་ལ་ན་ཚ་མང་པོ་བཏང་དགོས་རེད། འོ་དེ་ན་ཚ་བཏང་ནས་སྤུ་གུ་མ་སྐྱེས་ཚར་བའི་རྗེས་སུ་ནི་ད་སྐྱེས་དུས་གང་ཨ་མ་ཞི་ལྷག་ཕྲུ་གུ་ཞི་ལྷག་ཅིག་ག་སྐྱེས་ཚར་བའི་རྗེས་སུ་ནི་སྤུ་གུ་ཐམས་ཅད་དེ་ནི་ཁྲག་དང་དེ་ནི་ཆུ་སེར་དང་དེ་འདྲས་ཀྱི་ཛ་རུ་ནང་ཚུར་དེ་ཚོ་ཛ་རུ་འདུག་མ་ལམ་སང་ཚུར་དང་རང་གི་པང་པ་བླངས་ནས་ཨ་ཁུ་དེ་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ད་སྤུ་གུ་ལོ་གཉིས་གསུམ་བར་དུ་ཨ་མ་གི་པང་པ་ཐམས་ཅད་ཆབ་ཁང་ནང་བཞིན། ཆབ་ཁང་ཟེར་ན་ཨ་ཁུ་ཊོའི་ལེཊ་ནང་བཞིན་སྐྱག་པ་དང་གཅིན་པ་ཐམས་ཅད་ཨ་མ་པང་པ་བཏང་ནས་དེ་འདྲས་བྱེད་ཀྱི་ཡོད་རེད། ཨོ་ཡ། དེ་ལྟ་བུའི་མ་ཡི་པང་པ་གྲུལ་བུམ་ལྟར་བྱས། མི་གཙང་མཐའ་དག་ལག་པས་ཉེར་རེག་བྱེད་ཟེར་ཏེ། ཨ་མ་ཚོ་གི་སྤུ་གུའི་སྐྱག་པ་གཅིན་པ་ཐམས་ཅད་ལག་པ་གིས་བྱས་ནས་ད་རང་རང་ཆུང་མ་དྭངས་སང་ཆུང་མ་གཙང་སོང་། སྔོན་མ་འདྲ་བ་ཡིན་ན་ཨ་མ་ཆུང་མ་གཅིག་གོ་རང་གཅིག་འཇུ་ག་དེ་འདི་ཡག་པོ་འཇུ་མེད་མཁན་ཅམ་པན་འཇུ་མེད་མཁན་ཚོ་ནི། ཨོ་ཡ། སྤུ་གུ་སྐྱག་པ་གཅིན་པ་དགོས་དགོས་དགོས་ཁོ་རང་ལ་དེ་ནི་ཁོ་ར་ཟས་པགས་ཟས་བྱས་དང་དེ་དེ་འདྲའི་དེ་ཁོང་དེ་འདྲའི་གི་དེ་ནི་ཨ་མ་ཟེར་མཁན་དེ་སྤུ་གུ་ལ་དེ་ནི་བཙོག་པ་མི་ལྟ་བ་དེ་འདྲའི་གི་དེ་ནི་བཀའ་དྲིན་ཆེན་པོ་རེད། མ་ཡི་པང་པ་གྲུལ་བུམ་ལྟར་བྱས་ན། བུ་ཆུང་ད་ལྟ་བུ་ཆུང་རྣམས་ལ་བདག་ཉིད་ན་བར་གདམས་ཟེར། བདག་ཉིད་འཆི་བར་གདམས། སྤུ་གུ་དེ་ན་འོང་ན་ཨ་ཙི་སྤུ་གུ་དེ་མ་ན་རོགས་བྱས་ན་ང་ད་ཤི་ན་ཤི་བསམ་རྒྱུ་གི་བརྩེ་བ་སྙིང་རྗེ་ཆེན་པོ་དེ་ཨ་མ་གཅིག་པུ་མ་གཏོགས་སུ་ལ་ཡོད་མ་རེད། དེ་ཡིན་དུས་གང་ལ་བུ་ཆུང་རྣམས་ལ་བདག་ཉིད། གཏམ་ངན་སྡིག་སྡུག་མཐའ་དག་སེམས་གནས་པས་ཟེར། གཏམ་ངན་པ་ཉ་ལུ་ཁུར་འདུག་ཟེར་མཁན་འདྲ་བོ། ཕྲུ་གུ་ཁ་ཤོར་རེ་ཞིག་སྐྱེས་འདུག་ཟེར་མཁན་འདྲ་བོ། ཕྲུ་གུ་རྐང་པ་ཀྱོག་ཀྱོག་སྐྱེས་འདུག་ཟེར་ན་ཨ་མ་གིས་གཡུག་མི་ཐུབ་རེད། ངའི་ཕྲུ་གུ་རེད་ཡིན་ཙང་པང་ལ་སྦྱར་བསྡད་ཀྱི་འདུག་ཨ་མ་ཟེར་མཁན་དེ་འདྲ་བཀའ་དྲིན་ཆེན་པོ་རེད་ཟེར། དེ་ལ་ཆོ་ག་འཁྲུག་པོ་སུ་ཞིག་ད་ཕྲུ་གུ་སྡུག་ཅག་ཚོ་རང་གི་ཨ་མ་ལ་ཡག་པོ་མི་བྱེད། ཨ་ཕ་ལ་ཡག་པོ་མི་བྱེད། ཨ་ཕ་རྡུང་ཨ་མ་དྲུད། འོ་ད་དེ་འདྲ་ཞིག་ང་རང་ཚོ་ལུང་པའི་གི་དེ་འགྲོ་སྟངས་དེ་འདྲ། ད་དེ་འདྲ་མ་ཡིན་ན་ཁྱོད་ལྟོས་དང་ཁྱོད་འདི་ང་རང་ཚོ་གི་འཇིག་རྟེན་པ་ཚོ་ལ་ལྟ་དང་དེ་ནི་ནང་སྒྱུག་མོ་ཨར་ཀ་མེད་ཙམ། ཇོ་བོ་དང་མག་པ་ཨར་ཀ་མེད་ཙམ། འོ་དེ་འདྲ་འདྲ་མི་འདྲ་འདུག་བ། དེ་ཕ་མ་ལ་བརྩི་སྟངས་རྩ་ནས་འོ་མ། ད་ཡིན་དུས་ང་རང་ཚོ་འདི་གི་དེ་ག་དེ་ཡིན་ན་ཡང་། ནམ་དང་ནམ་དུ་བསམ་བློ་བཏང་གི་ཡིན་ན་ཡང་། འོ་ཡ། དེ་ནི་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ། འོ་མིའི་སྐྱེ་བ་ཕར་ཞོག་དུད་འགྲོའི་སྐྱེ་བའི་གནས་སྐབས་སུ་ཡང་ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ཧ་གོ་དགོས་ཡོད་རེད། དོན་རྟོགས་དགོས་ཡོད་རེད། འོ་ད་དེ་ལྟ་བུ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་གི་དེ་ནི། འོ་ཡ། ཕ་མ་དེ་རེད། དེ་ནི་བཙས་མ་ཐག་པ་དང་། བུ་ཆུང་རྣམས་ལ་བདག་ཉིད་འཆི་བར་གདམས། དེ་ལ་གཏམ་ངན་ཆོ་ཟེར། དེ་ནི་དེ་ལ་ཆོ་ག་འཁྲུག་པོ་སུ་ཞིག་ཡོད་ལབ་རེད། ད་ཅི་ནང་བཞིན་གྱི་དེ་ནི་རང་ལ་བཀའ་དྲིན་ཆེན་པོ་གི་ཕ་མ་ལ་ཡང་ད་རུང་ཁ་ལོག་བྱེད་ལག་ལོག་བྱེད། ཕ་མ་ལ་སྡུག་ཅག་བྱེད་མཁན་ནི་མི་སུ་འདྲ་ཅིག་རེད་ཟེར། ད་དེ་ཆོ་ག་ཟེར། ཆོ་ག་ཟེར་ནི་སྤྱོད་པ་ཟེར་རེད། སྤྱོད་པ་སྡུག་ཅག་སུ་ཡོད་རེད་ལབ་རེད། དེ་ཡིན་དུས་ད་དེ་འདྲའི་ཕ་མ་ལ་སྡུག་ཅག་བྱེད་མཁན་ནི་འཇིག་རྟེན་ལ་མི་འགྲིག་པའི་སྐད་ཆ་རེད། ད་རུང་ང་རང་ཚོ་འོམ་ལོ་རོང་དེ་འདྲ་མང་པོ་ཡོད་རེད། ད་ད་ལོ་ཅུང་ཡག་ག་སོང་རེད། ཀུན་བཟང་བླ་མའི་ཞལ་ལུང་སོང་དེ་ཕ་མ་ལ་བར་སྐབས་དེ་ནི་ཕ་མ་ཐམས་ཅད་མཐའ་ལ་ཕུད། བྱང་ནང་ལ་ཕུད། ར་ནང་ལ་བཞག་ཨོ་ཡ། དེ་ནི་ཕ་མ་ཚོ་དེ་འདྲ་བྱེད་ཀྱི་འདུག་བ། ད་དེ་འདྲ་གི་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རྩ་ནས་སྒྲུབ་ཐབས་ཡོད་མ་རེད། ཕྱི་རོལ་མུ་སྟེགས་པའི་ཆོས་རེ་སྒྲུབ་རྒྱུ་ཡོད་ན་ནི་མི་ཤེས། མ་གཏོགས་ནང་པ་སངས་རྒྱས་དང་ཨ་ཕ་ཨ་མ་གཉིས་མཐའ་ལ་བཏོན་ནས་ཆོས་སྒྲུབ་རྒྱུ་ཅིག་དེ་སུ་གཅིག་ལ་ཡོད་མ་རེད། དེ་འདྲ་ཟེར་དང་པོ་དེ་ད་ད་ལྟ་ང་རང་གི་ཕ་མ་ཡང་བཀའ་དྲིན་ཆེན་པོ་རེད་དེ། ཕ་མ་འདི་དང་འདྲ་བའི་གི་སེམས་ཅན་ཐམས་ཅད་ད་ལན་གྱི་སྐྱེ་བ་ཙམ་མ་ཡིན་པར་སྐྱེ་བ་གཞན་དང་གཞན་དུ་སྐྱེ་བའི་གནས་སྐབས་སུ་དུད་འགྲོ་སྐྱེ་བའི་དམྱལ་བ་དང་དུད་འགྲོ་གང་ལ་སྐྱེ་བའི་གནས་སྐབས་སུ་ཕ་མ་དེ་བཀའ་དྲིན་ཆེན་པོ་ཤ་སྟག་རེད། འོ་ཡ། དེ་ནི་ཕ་མ་བཀའ་དྲིན་ཆེ་བོ་ཡིན་དུས་གང་ལ་དེ་ད་ལྟའི་གི་ཕ་མ་ནང་བཞིན་ཅིག་གི་འོ་ཡ་སེམས་ཅན་ཐམས་ཅད་དེ་བཀའ་དྲིན་ཆེ་བ་ཡིན་དུས་སྐྱེ་བ་འདི་ལ་མ་ཡིན་ན་སྐྱེ་བ་ཕྱི་མ་སྐྱེ་བ་སྔོན་མ་ལ་ང་རང་ཚོ་བཀའ་དྲིན་ཆེ་བ། ད་ང་ད་ནི་མི་ལུས་རིན་པོ་ཆེ་ཐོབ། བླ་མ་ཅིག་མཇལ། དམ་པའི་ཆོས་དང་འཕྲད། འདི་ནང་བཞིན་སྐལ་བ་བཟང་པོ་བྱེད་དུས་གང་ལ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་ཅིག་བྱེད་དགོས་སྙམ་པའི་གི་བློ་ཅིག་དགོས་རེད། འོ་ཡ། དེ་ལ་དེ་ནི་མར་ཤེས་པ་ཟེར། དྲིན་དྲན་པ་ཟེར། ད་མ་དེ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་རེད། འོ་ཡ། དེ་ནས་རྒྱབ་ཀྱི་གོས་བཤུས་ནས་ཕྲུ་གུ་ལ་བཀབ། ཁ་ཡི་གི་ཟས་ནས་དེ་ནས་ག་རེ་དཀྲིས་ནས་ཟེར་ཕྲུ་གུ་ལ་སྤྲད། འོ་དེ་འདྲའི་བཀའ་དྲིན་ཆེན་པོ། ཐ་ན་བྱ་བྱིའུ་རི་དྭགས་ལ་སོགས་པ་ཡིན་ན་རང་གི་བུ་ཕྲུག་ག་འདྲས་གསོ་གི་འདུག་ཡ། སྟག་དང་གཟིག་ཟེར་གཞན་དག་སེམས་ཅན་གཞན་དག་བྱས་ནས་རང་གི་བུ་ཕྲུག་གསོ་བ། བྱ་བྱིའུ་ཚོ་ཐམས་ཅད་གཞན་དག་གི་སེམས་ཅན་བསད་ནས་ཁ་གིས་བསྡུས་ནས་དེ་རང་གི་ཕྲུ་གུ་གསོ་གི་འདུག་བ། དེ་མི་དེ་བཀའ་དྲིན་ཆེན་པོ་གང་དེ་ཡིན་དུས་གང་ཕ་མ་དྲན་པའི་གནས་སྐབས་སུ་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ག་རྐྱང་རེད་ལ། མར་ཤེས་པ་དྲིན་དྲན་པ། དྲིན་གཟོ་བ་ཟེར་ལ། ད་རང་ལ་དེ་ནས་དྲིན་ཆེན་པོ་ཡིན་དེ་ལ་དྲིན་ལན་འཇལ་དགོས་རེད་ལ། ད་ང་རང་ཚོ་མི་སྡུག་ཅག་ཅིག་གིས་འཇིག་རྟེན་པ་ཡིན་ན་ཅིག་ལྟོ་ཆས་ཅིག་དང་ཨེ་ཁོ་ང་ལྟོ་ཆས་ཞིམ་པོ་ཡིན་ད་ང་ལྟོ་ཆས་དེ་ལ་ཟས་ལན་འཇལ་དགོས་པས་ཟེར་གྱི་རེད། ཁོ་ང་ལ་ཕན་ཆེ་བོ་ཐོགས་ང་དེ་ཕན་ཐོགས་ང་དེ་ལ་ཕན་ལན་ཅིག་ཐོགས་དགོས་བསམ་གྱི་འདུག་འོ་ཡ་དེ་འདྲ་བསམ་གྱི་འདུག་འོ་ཡ་དེ་རེད། དེ་དེ་གང་ལ་མ་ཤེས་པ་ཙམ་གྱིས་ཕན་ལ་དྲིན་ལན་གསོ་དགོས་རེད་ལ། དྲིན་ལན་གསོ་དགོས་རེད། ཕ་མར་མར་ཤེས་པ་དྲིན་གཟོ་བ། དྲིན་གཟོ་བ། ཨོ་ཡ། དེ་ན་ལྷག་བསམ་ལབ་རེད། ད་རང་གི་ཕ་མ་ཚོ་ལ་ཡང་ལྷག་བསམ་གྱི་བློ་ཡིས་སྐྱེས་ནས་དེ་ཚོ་ཐམས་ཅད་སྐྱིད་པོ་བྱུང་རྒྱུ་ལ་སོགས་པ་དང་བདེ་བ་འོང་རྒྱུ་གི་རང་དོན་ཡིད་བྱེད་ཀྱི་བློ་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་བདེ་བ་དང་དངོས་གནས་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། དེ་ལྟ་བུ་ཡི་བསམ་བློ་དེ་ལ་དེ་ནི་ང་རང་ཚོ་ལྷག་བསམ་ཟེར། དེ་ལྷག་བསམ་དེ་གིས་དེ་རྣམ་བྱང་གི་གོ་འཕང་དང་སེམས་ཅན་ཐམས་ཅད་རང་ཆོས་བསྒྲུབས་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རུ་འགོད་རྒྱུ་གི་བློ་དགོས་རེད། དེ་ལ་རྒྱུ་འབྲས་མན་ངག་བདུན་ལྡན་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནི་ང་རང་ཚོ་གསུང་ཆོག་རེད། ད་དེའི་དེ་འགྲེལ་པ་ཆེན་པོ་ཞིག་ལྟ་དགོས་བསམ་ན་ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད། ཨོ་ཡ། དེ་ནས་བདེན་གཉིས་ཤིང་རྟ་ནང་དཔེ་མི་གི་རྒྱ་ཆེན་པོ་གསུངས་བཞག་ཡོད་རེད། ད་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ཀྱང་དེ་ནས་སེམས་ཅན་གྱི་དོན་དུ་ཨོ་ཡ་དེ་ནས་སེམས་རྒྱ་ཆེན་པོ་སྐྱེ་དགོས་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་དགོས་པ་ལ་སོགས་པ། ཨོ་ཡ་དེ་འདྲ་ལ་བརྟེན་ནས་དེ་སྒྲུབ་དགོས་ཡོད། དེ་ནས་ལྷག་བསམ་ཟེར་ལབ་རེད། མ་རྣམས་སྡུག་ན་རང་བདེ་ཕྱིར། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར། ད་དེ་ཡིན་དུས་གང་ལ་སེམས་ཅན་ཟེར་མཁན་དེ་ཕ་མ་བཀའ་དྲིན་ཆེན་པོ་ཡིན་པ་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་ནི་ཕ་མ་ཐམས་ཅད་བཀའ་དྲིན་ཆེན་པོ་རེད། ད་ཕ་མ་བཀའ་དྲིན་ཆེན་པོ་ཡིན་ན་ད་ལྟའི་ཕ་མ་ཙམ་ལ་སྐྱེ་བ་གཞན་དང་གཞན་དུ་གནས་སྐབས་སུ་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་དུས་དེ་ཚོ་ཐམས་ཅད་བདེ་བ་འདོད་ཀྱང་བདེ་བའི་རྒྱུ་དཀར་པོ་དགེ་བ་བཅུ་སྒྲུབ་མ་བྱེད། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ལ་སོགས་པ་བསྒྲུབས་ནས་མཐའ་མེད་ཀྱི་ངན་སོང་དུ་འཁྱམས་ནས་མནར་ཏེ་སེམས་ཅན་ཐམས་ཅད་སྙིང་རེ་རྗེ། སེམས་དེ་གང་སེམས་ནང་ལ་སྙིང་རྗེ་སྒོམ། སྙིང་རྗེ་སྒོམ་པ་མི་ཚད་མིག་གི་མཆི་མ་འཁོར་རོ། ལུས་ཀྱི་བ་སྤུ་གཡོ་གཡོའི་བར་དུ། ཨོ་ཡ་དེ་ལྟ་བུའི་གི་སྙིང་རྗེ་ཅིག་སྒོམ་དགོས་རེད་གསུངས་རེད། ཡ་ད་དེ་བྱས། ཡ་ད་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན་ཟེར། ད་སེམས་བསྐྱེད་དེ་བཤད་ས་རེད། ད་སེམས་བསྐྱེད་བཤད་ད་གཉིས་པ་བསླབ་བྱ་བཤད་དགོས་རེད། དེ་ཡིན་དུས་གང་ལ་གཉིས་པ་བསླབ་བྱ་བཤད་པ་ལ། བསླབ་བྱ་བཤད་པ་ལ་དེ་ནས་བདག་གཞན་བརྗེ་བ་དང་བདག་གཞན་བརྗེ་བ་དང་བདག་ལས་གཞན་གཅེས་དང་། ཨོ་ཡ་དེ་ལྟ་བུའི་གི་སེམས་རིམ་པ་བཞིན་དུ། དེ་ནས་སྒོམ་དགོས་པ་དེ་ལྟ་བུ་རེད། ཡ་ད་ད་ལྟ་ང་རང་ཚོ་གི་ནང་ལ་བྱང་ཆུབ་སེམས་དངོས་བཤད་པ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་བཤད་པ་དང་དེ་ཡི་གི་བསླབ་བྱ་བཤད་པ་གཉིས་ཡོད་པ་ལས། ཀུན་རྫོབ་ཀྱི་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་བཤད་པ་དེ་གོང་སོང་། དེ་ཡི་བསླབ་བྱ་བཤད་པ་དེ་ལ་རེད། ད་ཡ་བསླབ་བྱ་ཞིག་བཤད་དགོས་འདུག་ག་འདྲ་ག་རེད། ད་བསླབ་བྱ་དེ་ལ་སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་ཞིག་དང་འཇུག་པ་བྱང་ཆུབ་སེམས་ཀྱི་བསླབ་བྱ་རྣམ་པ་གཉིས་ཡོད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ག་འདྲ་རེད་ཟེར་ན། སྨོན་འཇུག་གཉིས་ཀྱི་ཁྱད་པར་དེ་ང་རང་ཚོ་འདི་རེད། སྤྱོད་འཇུག་ནང་ལ་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། དེ་བཞིན་སྐྱེ་བོའི་འདི་ཉིད་ལ། བྱེ་བྲག་སོ་སོར་ཤེས་པར་བྱ། ཡིན་ནས་ཅིག་གསུངས་བཞག་དེ་གང་གསུངས་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་འགོད་ནུས་ན། ངས་དེ་འགོད་ནུས་པར་བྱའོ་སྙམ་པའི་གི་བློ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར། སེམས་ཅན་ཐམས་ཅད་ང་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་འདུག་ད་ང་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱེད་པའི་ང་ཐབས་ཤེས་བྱེད་ཀྱི་ཡིན་ཟེར་གྱི་བློ་དེ་ལ། སྨོན་པ་བྱང་ཆུབ་སེམས་ཟེར། ད་དཔེར་ན་དེ་ག་འདྲ་ཟེར། དེ་ནས་ང་ཡག་པ་ལ་ལ་ཁ་ལ་འགྲོ་དགོས་འདུག་བསམ་གྱི་བློ་ཅིག་འདུག་བ། ཨོ་ཡ་དེ་ལ་དེ་འདྲ་བོ་དེ་ལ་སྨོན་པ་སེམས་བསྐྱེད་ཟེར། སེམས་ཅན་ཐམས་ཅད་ང་དོན་བྱེད་དགོས་འདུག་བསམ་གྱི་བློ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པའི་གི་བློ། ཨོ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ག་འདྲ་ཟེར་ན། སེམས་ཅན་གྱི་དོན་ལ་དངོས་སུ། ཨོ་ཡ་སེམས་ཅན་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་བརྩམ་བསམ་གཏན་ལ་མཉམ་པར་བཞག་ཤེས་རབ་ཀྱི་དོན་ལ་རྟོགས་པ་དེ་ལ་འཇུག་པ་སེམས་བསྐྱེད་ཟེར། ད་ག་འདྲ་རེད་ཟེར་ན། འདི་ནི་ང་རང་ཚོ་ཡག་ལ་ཁ་ལ་འགྲོ་ཡིན་ཟེར་ནས་བློ་བསམ་རྒྱུ་དེ། ང་ལ་ཁ་ལ་འགྲོ་དགོས་འདུག་བསམ་རྒྱུ་དེ་སྨོན་པ་སེམས་བསྐྱེད་འདྲ་བོ་རེད། འོ་ཡ། ད་གོམ་པ་བརྒྱབ་ནས་དེ་ནས་ད་གོམ་པ་བརྒྱབ་རྟ་ལ་ཞོན་ནས་འགྲོ་ན་འདྲ། ག་རི་ཞོན་ནས་འགྲོ་ན་འདྲ། གོམ་པ་བརྒྱབ་ནས་འགྲོ་གང་བྱས་ནས་འགྲོ་ནས་ང་རང་ཚོ་གོམ་པ་རེ་རེ་བརྒྱབ་ནས་ད་ཁོ་ར་ཕར་རྟ་ལ་ཞོན་ན་འདྲ། གོམ་པ་བརྒྱབ་ནས་གང་སར་འགྲོ་ན་འདྲ། ག་རི་ཞོན་ནས་འགྲོ་ན་འདྲ། དེའི་འགྲོ་རྒྱུ་དེ་ལ་འཇུག་པ་ཟེར་གྱི་ཟེར། ད་སེམས་ཅན་གྱི་དོན་དུ་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་བརྩོན་འགྲུས་དེ་ལ་འཇུག་པ་ཟེར། འཇུག་པ་སེམས་བསྐྱེད་ཟེར། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ་ཟེར། འགྲོ་བར་འདོད་དང་ཟེར། འགྲོ་དགོས་བསམ་རྒྱུ་ཅིག་དང་དངོས་སུ་གོམ་པ་བརྒྱབ་ནས་འགྲོ་རྒྱུ་ཁྱད་པར་འགྲོ་རེད། འཇུག་པ་སེམས་བསྐྱེད་དངོས་སུ་གོམ་པ་བརྒྱབ་ནས་འགྲོ་གི་རེད། སྨོན་པ་སེམས་བསྐྱེད་ང་ས་ཆ་ཚུར་འགྲོ་དགོས་འདུག་ཨ་བསམ་རྒྱུ་དེ་འདྲ་བོ་རེད། འོ་དེ་ཡིན་དུས་གང་ལ་སེམས་ཅན་གྱི་དོན་དངོས་སུ་བྱེད་པ་དེ་ལ་འཇུག་པ་སེམས་བསྐྱེད་ཟེར་བ་རེད། འོ་ཡ། སེམས་ཅན་གྱི་དོན་དེ་ནི་ག་རེ་བར་བྱེད་དགོས་སྙམ་པའི་གི་བློ་དང་སེམས་ཅན་ཐམས་ཅད་སྡུག་བསྔལ་དྲངས་ཅི་མ་རུང་སྙམ་པའི་གི་བློ་དེ་ལ་སྨོན་པ་སེམས་བསྐྱེད་གང་ཟེར་ཟེར་ན་སྨོན་པ་སེམས་བསྐྱེད་ཟེར། ད་སྨོན་པ་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་བསམ་པ་ཅིག་བློ་ཅིག་ང་སེམས་ཅན་ཐམས་ཅད་ཀྱི་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་པའི་དམ་བཅའ་ཡིན་ན་འདྲ། དེ་ལ་འདུན་པ་ཡིན་ན་ཡང་འདྲ། ད་དེ་ལ་སྨོན་པ་སེམས་བསྐྱེད་ཟེར། ད་སྨོན་པ་སེམས་བསྐྱེད་དེ་ལ་བསླབ་བྱ་ཅི་ཡོད་རེད། ད་སྨོན་པ་སེམས་བསྐྱེད་དེ་ནི་ད་ང་རང་ད་གིན་ཡི་གེ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་ང་ཚོ་གི་སྨོན་པ་བྱང་ཆུབ་དང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་གཉིས་དེ་བླངས་ཚར་བ་རེད། དེ་བླངས་ཡིན་དུས་གང་ད་སྡོམ་པ་དེ་བླངས་རེད་དེ་བསླབ་བྱ་ཅི་ཡོད་རེད། ད་ང་རང་ཚོ་ཡིན་ན་དཔེ་འདྲ་ཡིན་ན་ད་ཁྱེད་རང་ཚོ་ར་འདི་འདི་ལབ་བཏང་ན་དགའ་འདི་ཐམས་ཅད་ཁྱོག་ཐོང་ན་ཆུང་ཡང་ཅི་ཅི་ར་འདི་འདི་ཡག་པོ་ས་པད་ག་རན་ཟེར་གྱི་ཞིག་འདུག་ཨ། ས་པད་ག་རན་ཟེར་མཁན་སྡོམ་པ་ལེན་རྒྱུ་དེ་རེད། ཡ་ར་ཤྲ་པ་ཏི་འོ་ས་ས་པར་དྷན་མན་ཏྲི་དང་དེ་ཚོ་ཐམས་ཅད་ཨི་སོར་གོ་ན་མ་མོ་ས་པད་ཁན་ཏའི་ཆུང་ཟེར་མི་དེ། ཨོ་ཡ་དེ་འདྲ་བོ་དེ་དེ་ལ་དང་དེ་ལ་སྡོམ་པ་བླངས་ཟེར་དེ་དེ་འདྲ་བོ་རེད། ཨོ་སངས་རྒྱས་བྱང་ཆུབ་སེམས་དཔའ་དཔང་དུ་བཙུགས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་དཔང་དུ་བཙུགས། ཨོ་མཆོད་པ་རྒྱ་ཆེན་པོ་ཕུལ། དེ་ནས་ལག་པ་གི་ཐལ་མོ་སྦྱར། མིག་བཙུམ། ཨོ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཀར་པ་ང་ལ་དགོངས་སུ་གསོལ་ཟེར་ལབ། ཨོ་ཡ་དེ་ནས་ཁྱེད་ཚོ་རྣམས་ཀྱི་དང་ལ་ངེད་ཀྱིས་དེ་ནས་ཀར་པ་དམ་བཅའ་ལེན་གྱི་ཡིན་ཟེར་རྒྱུ་དེ། ཨོ་ཡ་བྱང་ཆུབ་སེམས་ཀྱི་སྡོམ་པ་བླང་བ་རེད། ཡ་ད་དེ་ལ་ཡང་ཅིག་སྐྱབས་སུ་སོང་བའི་ཚེ་དགོངས་སུ་གསོལ་བའི་གི་སྙན་གསན་ཕབ་པ་དང་དེ་ནས་ཐོབ་པ་གསུམ་གྱི་གི་རྗེས་ལ་དེ་ནས་ཀར་པ་ཨོ་ཡ་བརྗོད་པ་གསུམ་གྱི་མཐའ་ནས་ཐོབ་པ་ལ་སོགས་པ་དེ་འདྲ་བཤད་རྒྱུ་ཡོད་རེད། ད་དེ་རེད། ད་དེའི་ནང་ལ། སྨོན་པ་བྱང་ཆུབ་གང་ཟག་སྡོམ་པ་ཐོབ་ཚར་བའི་རྗེས་སུ་ད་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཡོད་རེད། སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་ལ་བཤད་པ་ཡིན་ན། ཨོ་ཡ་དེ་ནས་ཚད་མེད་བཞི་ཟེར་མཁན་ཅིག་ཡོད་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། ཚད་མེད་གཉིས་ཡོད་རེད། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་གཞན་གཅིག་ལ་བདག་གཞན་བརྗེ་བ། བདག་ལས་གཞན་གཅེས། བདག་གཞན་མཉམ་པ། བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་ལས་གཞན་གཅེས་ཟེར་མཁན་གསུམ་ཡོད་རེད། ཨོ་ཡ་ད་ད་ལྟ་འདི་བཤད། ད་ཁྱོད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་བླངས་རེད། དཔེར་ན་ང་རང་ཚོ་ས་པད་ག་རན་བྱས་རེད་བ། པར་དྷན་མན་ཏྲི་གི་དེ་ནས་ར་ཤྲ་པ་ཏི་འོ་ས་སང་ས་པད་ག་རན་བྱས་ནས་ད་ང་ས་པད་ཁ་ཡེ་བྱེད་ཀྱི་ཡིན། ཨི་སོར་གྱི་ནང་ལ་ངས་ས་པད་ཁ་རེ་བྱེད་ཀྱི། ད་ཡིན་ན་རྗེས་ཀྱི་དེས་ཀྱི་ཇི་མ་བ་རི་ང་ཡིན། དེས་ཀྱི་སྟེང་དུ་ང་ཅི་བྱེད་དགོས་ང་བྱེད་ཀྱི་ཡིན། དེ་རིང་ཕན་ཆད་ང་རྐུ་མ་རྒྱག་གི་མིན། བྷྲ་སྟྲ་ཅར་བྱེད་ཀྱི་མིན། ར་ཤྲ་ག་ཏི་ལས་ཀ་བྱེད་ཀྱི་མིན་ཟེར་ད་ཁོང་ཚོ་ས་པད་ག་རན་བྱེད་ཀྱི་འདུག་ཨོ་ད་ཨོ་དེ་གཅིག་པ་གཅིག་སང་རེད། ད་ང་ཚོ་དེ་ལྟར་ཕར་ཡ་པར་དྷན་མན་ཏྲི་ད་བརྗོད་མེད། ད་ང་རང་ཚོ་གའོ་པ་ལི་ཀ་གི་པ་ལི་ཀ་གི་ཨ་དར་ཆ་དང་ཨུ་པ་པ་ཆ་ད་ས་པད་ག་རན་བྱེད་དགོས་འདུག་ས་པད་ག་རན་བྱེད་དུས་གང་ད་ང་དགུ་ཟིན་མེད་ས་ཡག་པོ་བྱེད་ཀྱི་ཡིན། དེས་ནང་བཞིན་བྱེད་ཀྱི། དེས་ཀྱི་དོན་དག་ལ་ང་ལས་ཀ་བྱེད་ཀྱི། ཛན་ད་གི་དོན་དག་ལ་ང་དཔེ་མེད་ཀྱི་ང་རང་ལུས་ངག་ཡིད་གསུམ་ཐམས་ཅད་དེ་ནས་ཛན་ད་དོན་ལ་བྱེད་ཀྱི་ཡིན་ཟེར་གྱི་འདུག་ཨོ་ད་དེ་ལ་དེ་ནས་བསླབ་བྱ་ཟེར་རེད། ད་བསླབ་བྱ་དེ་བསླབ་རེད། ཁས་དེ་བླངས་རེད། དེ་ནས་མ་འགྲུབ་ན་དེ་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་ང་རང་ཚོ་ཡིན་ན་གཉེན་ད་ཚོ་ཡིན་ན་ནས་ས་པད་ག་རན་དེ་ཟས་ཚར་བའི་རྗེས་སུ་ས་པད་ག་རན་ཟས་ཚར་ན་ས་པད་ག་རན་ཟས་ཀྱོག་ནང་བཞིན་ཅིག་གི་དེ་ལས་ཀ་ཡག་པོ་བྱེད་དགོས་རེད་བ། མ་བྱེད་པ་ཡིན་ན་དེ་ནས་ང་རང་ཚོ་གི་དེ་ནས་གང་ཟེར་ཟེར་ན་ཁོ་དེ་ནས་འདི་ཆགས་སོང་རེད་བ། དེ་ནས་ཕན་མི་ཐོགས་པ་ཆགས་སོང་རེད་བ། མདོར་ན་དེ་ནས་ས་པད་ག་རན་ལ་ཟས་ཀྱོག་ཐམས་ཅད་ལ་དེ་ནས་ང་རང་ཚོ་ཡིན་ན་འགལ་བ་ཆགས་སོང་རེད་བ། འོ་ད་ད་དེ་ཡིན་དུས་གང་ད་ང་རང་ཚོ་སྨོན་པ་བྱང་ཆུབ་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་བླངས་ཚར་བའི་རྗེས་སུ། ད་བསླབ་བྱ་ག་རེ་ཡོད་ལབ། ད་བསླབ་བྱ་ཡ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་གང་ཡོད། འཇུག་པ་སེམས་བསྐྱེད། ད་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། སྨོན་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་དེ་བདག་གཞན་བརྗེ་བ། བདག་གཞན་མཉམ་པ། བདག་ལས་གཞན་གཅེས་ཟེར་གྱི་འདི་གསུམ་རེད། ད་དེ་གི་བསླབ་བྱ་ནང་ལ་ད་སྨོན་པ་བྱང་ཆུབ་ཀྱི་སེམས་བླངས་ཚར་བའི་རྗེས་ད་སེམས་ཅན་གྱི་བདག་གཞན་བརྗེ་བ་དེ་དགོས་རེད། ཡ། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། ཨོ་ཡ། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཉི་མ་དེ་རིང་ནས་བཟུང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བླངས་ཚར་བ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་རྒྱུད་ལ་བླངས་ཚར་བའི་རྒྱུ་མཚན་གྱི་སྟེང་ནས་ད་གང་བྱེད་དགོས་རེད་ཟེར་ན། དེ་གི་བསླབ་བྱ། ད་ས་པད་བྱས་ནས་ས་པད་པ་ལས་ས་པད་པ་རན་བྱས་ཚར་ནས་ས་པད་ག་རན་བྱས་པའི་གི་དེ་ནི་ད་རང་གི་ཀ་རི་པ་རི་ག་དེ་ནི་ཀ་རི་པ་ལན་བྱེད་དགོས་རེད་བ། ཨོ་ཡ་ས་པད་ག་རན་གྱི་པ་ལ་ན་བྱེད་དགོས་རེད་བ། ནེ་པཱལ་གྱི་ནི་པ་ལ་ན་ཟེར་རེད། ད་དེ་རང་གི་སྒྲུབ་དགོས་རེད་བ། ད་དེ་སྒྲུབ་རྒྱུ་དེ་གང་རེད་ཟེར་ན་སྨོན་པ་བྱང་གི་བསླབ་བྱ་ལ། ཡ་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར། ད་སྡུག་བསྔལ་ཐམས་ཅད་ང་སྐྱིད་པོ་ང་བདེ་བོ་ཟེར་མཁན་དེ་གི་དེ་སྡུག་བསྔལ་ཐམས་ཅད་འབྱུང་རྒྱུ་དེ་ང་སྐྱིད་པོ་དང་ང་བདེ་བ་ཟེར་མཁན་གྱི་སེམས་དེ་ལས་བྱུང་བ་རེད་ཟེར། སྡུག་བསྔལ་མ་ལུས་པ་ཟེར། སྡུག་བསྔལ་མ་ལུས་ཟེར་སྡུག་བསྔལ་གང་བ་རེད། དམྱལ་བ་ཡི་དྭགས་དུད་འགྲོ། ཨོ་མི་དང་ལྷ་དང་ལྷ་མ་ཡིན་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཡོད་རེད་བ། ཨོ་ཡ་དེའི་ལྟེ་བའི་དཔེར་ན་མི་ལ་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ། ལྷ་ལ་ཡིན་ན་འཕོ་ལྟུང་གི་སྡུག་བསྔལ། ལྷ་མ་ཡིན་ན་འཐབ་རྩོད་ཀྱི་སྡུག་བསྔལ། དེ་ལྟ་བུའི་སྡུག་བསྔལ་ཐམས་ཅད་ལ་ད་མི་དང་མདོར་ན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་མཁན་མེད་རེད། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་ཟེར་ན་སྡུག་བསྔལ་ཐམས་ཅད་རིགས་དྲུག་གི་སྡུག་བསྔལ་ཐམས་ཅད་དེ་ང་སྐྱིད་པོ་ང་བདེ་བ་ང་ཡག་པོ་ང་བཟང་པོ་ང་མཐོན་པོ་ཟེར་མཁན་དེ་ལས་བྱུང་རེད་ལ། བདག་བདེ་འདོད་ལས་བྱུང་ཟེར་བདག་གི་བདེ་བ་ཟེར་ད་བདག་འཛིན་ལ་བརྟེན་ནས། དང་པོ་ང་ཞེས་བདག་ལ་ཞེན་གྱུར་བདག་གི་ཞེན། དང་པོ་ང་ཞེས་བདག་ལ་ཞེན་གྱུར་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟུར་ཞེན་གྱུར་ཏེ་རང་དབང་མེད་པ་ཡིས་ཟེར་མཁན་དེ་ཨོ་ད་དེ་ཡིན་དུས་གང་ལ་ང་དང་ང་ཡི་རེད་ཟེར་མཁན་བློ་དེ་དང་། ཨོ་ཡ་དེ་ལྟ་བུའི་གི་དེ་ནས་ཁོ་རང་མདོར་ན་ཆགས་སོགས་ཉོན་མོངས་པའི་གི་དེ་ནས་དབང་གིས། ཨོ་ཡ་དེ་ནས་ཁོ་བདག་བདེ་འདོད་དང་གཞན་དག་སྡུག་བསྔལ་འདོད་དང་། ཨོ་ཡ་དེ་ནས་ཁོ་དེ་ལྟ་བུའི་གི་བློ་ངན་པ་ལས་བྱུང་བ་རེད་གསུངས་རེད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར། ང་རང་ཐམས་ཅད་སྡུག་བསྔལ་གྱི་རྒྱུ་མཚན་ནི་གང་རེད་ཟེར་བ་ཅིན་ང་སྐྱིད་པོ་ང་བདེ་བོ་ཟེར་དུས་སྡུག་བསྔལ་བྱུང་ཟེར། འཁོར་བ་ངན་སོང་ལ་སྐྱེས་སོང་རེད། སངས་རྒྱས་བཅོམ་ལྡན་འདས་ག་འདྲ་ཞིག་སྐྱིད་པོ་བྱུང་རེད། སངས་རྒྱས་བཅོམ་ལྡན་འདས་སངས་ག་འདྲ་ཞིག་རྒྱས་རེད། བདེ་བ་ཐམས་ཅད་ཀྱི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ག་འདྲ་ཞིག་རྙེད་པ་རེད་ཟེར་ན། སངས་རྒྱས་དེ་གཞན་གྱི་དོན་ཁོ་ན་བྱེད་བྱེད་སེམས་ཅན་གྱི་དོན་ག་རྐྱང་བྱེད་རང་སངས་རྒྱས་གོ་འཕང་ཐོབ། སངས་རྒྱས་ཁོ་རང་ཐོབ་པ་སངས་རྒྱས་སོང་རེད་ལ་རེད། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། གཞན་གྱི་དོན་བྱས་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ། ཚད་མེད་བཞི་ལ་བསླབ། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ། ཨོ་ཡ་དེ་ལྟ་བུའི་གི་ཉིན་མཚན་རྟག་ཏུ་སེམས་ཅན་གྱི་དོན་འབའ་ཞིག་སྒྲུབ་པའི་དབང་གིས་སངས་རྒྱས་དེ་ནས་སངས་རྒྱས་སོང་རེད་ལ། ང་རང་སྤྱོད་འཇུག་ནང་སོང་བ་དང་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་ཅི་ཡོད་རེད་ལ། སངས་རྒྱས་ཟེར་གང་རེད། སེམས་ཅན་ཟེར་ཅི་རེད་ཟེར་ལབ་དུས། སངས་རྒྱས་ཟེར་མཁན་དེ་ནམ་ཡིན་ན་ཡང་དེ་ནི་ཁོ་རང་དང་སེམས་ཅན་གཉིས་ཀྱི་ཁྱད་པར་དེ་ཐུབ་པས་གཞན་གྱི་དོན་བྱེད་དང་བྱིས་པ་རང་གི་དོན་བྱེད་པ་འདི་གཉིས་ཀྱི་ནི་ཁྱད་པར་དེ་མང་དུ་བ་དང་ཅི་ཞིག་དགོས་གསུངས་རེད། དེ་ཅི་ཟེར་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གཞན་གྱི་དོན་བྱེད་བྱེད་བྱེད་ནས་སངས་རྒྱས་རེད་སོང་རེད། ང་རང་ཚོ་ཁོ་ན་སེམས་ཅན་རྣམས་རང་གི་དོན་བྱེད་བྱེད་ང་སྐྱིད་པོ་ང་བདེ་བོ་ང་བཟང་པོ་ང་ཡག་པོ་ཁ་རྐྱང་བྱེད་མཁན་ལབ། དེ་ནི་ང་དམྱལ་བ་ངན་སོང་སུ་སྐྱེས་སོང་རེད་ལ། སངས་རྒྱས་སངས་རྒྱས་ཀྱི་གོ་འཕང་དེ་གཞན་གྱི་དོན་ནི་སངས་རྒྱས། ང་རང་ཚོ་ཁམས་གསུམ་འཁོར་བ་སྐྱེས་རང་གི་དོན་ཏག་ཏག་བྱས་ནས། ཨོ་ཡ་དེ་སྡིག་པ་མི་དགེ་བ་རང་གི་དོན་དེ་ཡང་དེ་ནས་བསམ་པ་དེ་བདེ་བ་འདོད་ཀྱང་ལག་ལེན་དེ་མི་དགེ་བ་ཏག་ཏག་བྱས་ནས་ང་རང་ཚོ་ངན་སོང་སྐྱེས་སོང་རེད། སངས་རྒྱས་དང་སེམས་ཅན་གཉིས་ཀྱི་ཁྱད་པར་དེ་རེད་ལབ་རེད། སངས་རྒྱས་ཀྱིས་ནི་གཞན་གྱི་དོན་ཁ་རྐྱང་བྱས་ནས་སངས་རྒྱས། ང་རང་ཚོ་ནི་རང་དོན་ཁ་རྐྱང་བྱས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 ་ནས་ངན་སོང་ལ་སྐྱེས་སོང་རེད་གསུངས་རེད། ཡ། ད་འདི་རུ་དེ་གསུངས་འདུག་སྡུག་བསྔལ་མ་ལུས་བདག་བདེ་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་དེ་རྒྱུ་མཚན་དེའི་ཕྱིར་ད་ད་ལྟ་བར་དུ་ནོར་རེད་འཁྲུལ་རེད། ང་རང་ཚོ་ནོར་སོང་འཆུག་སོང་ཟེར་མཁན་དེ་རོམ་ལོ་རོམ་སྐད་ཆ་ཡིན་ན་འོ་ཚོ་ནོར་སོང་འཆུག་སོང་ཟེར་ཧ་མ་གོ་རེད། ད་ལྟ་བར་དུ་ནི་ཁོ་ར་པར་རང་གི་དོན་ཁ་རྐྱང་བྱས་ང་ངན་སོང་ལ་སྐྱེས་སོང་འདུག་སྡུག་པོ་བྱུང་འདུག་ཨོ་ཡ་ད་དེ་ཡིན་དུས་གང་ལ་ཉི་མ་དེ་རིང་གི་རྗེས་སུ་ནི་ང་ནི་ད་རྒྱལ་སྲས་ཆེན་པོ་ལག་ལེན་རྒྱལ་སྲས་ལག་ལེན་འདི་ལྟ་བུ་ལ་བརྟེན་ནས། བྱང་ཆུབ་སེམས་དཔའི་ལག་ལེན་འདི་ལྟ་ལ་བརྟེན་ནས་ད་ཡིན་ན་རང་གི་དོན་དེ་དོར་ཏེ་གཞན་གྱི་དོན་དེ་བྱེད་དགོས་བྱུང་འདུག་གཞན་གྱི་དོན་བྱས་ན་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་དགོས་ས་རེད། ཨོ་ཡ་རང་གི་དོན་བྱས་ན་འཁོར་བ་ངན་སོང་ལ་སྐྱེ་འགྲོ་གི་འདུག་ཨོ་རྒྱུ་མཚན་དེ་ལ་བརྟེན་ནས་ཟེར་དེ་ཕྱིར་ཟེར་རྒྱུ་མཚན་བཤད་པ་རེད། ཨོ་ཡ་རྒྱུ་མཚན་བྱས་ནས་རྒྱུ་མཚན་བཤད་དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག་ད་དེ་རིང་ཕན་ཆད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་དེ་ནས་ཀྱི་ལམ་ལ་བསླབས་ནས་རང་གི་བདེ་བ་དེ་གཞན་ལ་བྱིན། གཞན་གྱི་སྡུག་བསྔལ་དེ་རང་གིས་བླངས། སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་ལ་བླངས་ནས་དེ་ནས་སྡུག་བསྔལ་དག་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ཨོ་ཡ་དེ་ཡིན་དུས་ད་ཡང་དག་པར་བརྗེ་བ་ཟེར་དུས་གང་བ་དེ་ཆུང་ཆུང་མ་ཡིན་པ་དངོས་གནས་ཁོ་རང་གི་བདེ་སྡུག་དེ་ནས་ཁོ་རང་བརྗེ་ཐུབ་པ་བྱས་ནས་དེ་ལྟ་བུ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན་ཡིན་གསུངས་རེད། སྤྱོད་འཇུག་ནང་ལ་གསུངས་འདུག་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། ཐར་པ་ཉིད་དེ་མི་འབྱུང་སྟེ། ངན་སོང་གནས་ན་བདེ་བ་མེད་གསུངས་འདུག་དེ་ཡིན་དུས་གང་ལ་འཁོར་བའི་གནས་ན་བདེ་བ་ཡོད་མ་རེད། དེ་ཡིན་དུས་གང་ལ་བདག་འཁོར་བ་གི་གནས་ལས་གྲོལ་རྒྱུ་དེ་བདག་གི་བདེ་བ་དེ་གཞན་ལ་བྱིན། གཞན་གྱི་སྡུག་བསྔལ་དེ་རང་གིས་བླང་བ་ཡིན་ན། དེ་འཁོར་བའི་གནས་ལས་ཐར་གྱི་རེད་མ་གཏོགས་ཀྱི། གཞན་གྱིས་རང་གི་བདེ་བ་དེ་གཞན་ལ་མ་བྱིན། གཞན་གྱི་སྡུག་བསྔལ་དེ་རང་གིས་མ་བླངས་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ལ། སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན་སྡུག་བསྔལ་ལས་ཐར་གྱི་མ་རེད་གསུངས། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མི་ནུས་ན། ཡ་དེ་ནས་ཐར་པ་ཉིད་དུ་ཅི་རེད། སངས་རྒྱས་ཉིད་དུ་མི་འགྱུར་ཏེ། འཁོར་བའི་གནས་ན་བདེ་བ་མེད་གསུངས། ཨོ་དེ་ཡིན་དུས་གང་ལ་ད་རང་གི་བདེ་བ་དང་གཞན་གྱི་སྡུག་བསྔལ་གཉིས་བརྗེ་དགོས་པ་རེད། དེ་ལ་ཡང་དག་བརྗེ་བ་རྒྱལ་སྲས་ལག་ཡིན་ཟེར། ད་འདིའི་སྨོན་པ་བྱང་ཆུབ་སེམས་ཀྱི་བསླབ་བྱ་བདག་གཞན་བརྗེ་བ་ཟེར་གྱི་རེད། ད་དེ་ཡིན་དུས་ད་འདི་ལོ་རྒྱུས་ཆུང་བ་བཤད་རྒྱུ་རེད། ད་བཤད་ན་ནི་དུས་ཚོད་མི་འདུག་ཐང་ཆེན་པོ་ཞུ་དྲག་ང་ནི། ཨོ་ཡ་དེ་མ་བཤད་ན་ནི་ཡང་ཅིག་ག་མི་འགྲིག་འགྲིག་འདྲ་ཅིག་འདུག་ཨོ་ཡ་ད་བཤད་པ་ཡིན་ན་འདི་རེད། སྔོན་མ་བླ་མ་ཅིག་དེ་ནས་ཁྲི་ཐོག་ཆོས་གསུང་བཞུགས་བསྡད་པ་རེད་ཟེར། ཁྲི་ཚོ་ད་འདི་ནང་བཞིན་ཁྲི་དེ་མ་གི་མི་ཅིག་གིས་ཁྱི་ཅིག་ལ་རྡོ་གཞུས་བཞག་རེད་ཟེར། ཁྱི་ཅིག་ལ་རྡོ་གཞུས་གཞུས་ཏེ་གང་ལ་ཁྱི་ཁོ་ཨང་མ་ལ་ཅང་མི་ཟེར། བླ་མ་ཁོ་ཨ་ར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 ་ཟེར་གསུངས་འདུག་ཟེར། དེ་ཕ་གི་ཁྲི་ཐོག་འགྱེལ་ར། དེ་མི་རྒྱ་ད་བླ་མ་དེ་ཟོག་པོ་ལ་ཕ་གི་ཁྱི་ལ་འགྱེལ་ན་ཁྱི་དེ་ཨང་མ་ལ་མི་ཟེར། དེ་བླ་མ་ཁོ་རང་ཡི་ཁྲི་ཐོག་འགྱེལ་འགྲོ་གི་འབྱོར་ཟེར། དེ་འདྲ་གང་ཡིན་ན་བླ་མ་དེ་ཟོག་པོ་རེད་བསམ་རེད། དེ་བླ་མ་དེ་གིས་ཐམས་ཅད་ཀྱིས་དེ་འདྲ་ལོག་ལྟ་སྐྱེས་སོང་ཧ་གོ་ནས་ཁྱེད་རང་ཚོ་ཚུར་ཤོག་དང་ངས་འདི་དབང་རྡོ་དེ་ལ་ཅིག་ལྟོས་དང་ཟེར། དབང་རྡོ་ལ་ཅིག་ལྟ་དུས་ད་གིན་ཁྱི་ལ་རྒྱག་མཁན་རྡོ་བ་ཟུར་གསུམ་དེ་གིས་པར་ཁྲིག་སེ་ཁོང་གི་ཞབས་ནས། དེ་ཡིན་དུས་གང་དངོས་གནས་བྱང་ཆུབ་སེམས་དཔའ་དངོས་སུ་སེམས་ཅན་གྱི་སྡུག་བསྔལ་ལེན་ཐུབ་རྒྱུ་དེ་འདྲ་བ་རེད། བྱང་ཆུབ་སེམས་ཀྱི་སྤྱོད་པ་དངོས་སུ་ཡོད་དེ་མཁན་ཚོ་ཨོ་ཡ་དེ་འདྲ་ཡང་ཡོང་། ད་ང་རང་ཚོ་དེ་ནང་བཞིན་ད་འོང་གི་མ་རེད་བ། ཨོ་དེ་འདྲ་མི་ཡོང་རེད། ཡིན་ན་ཡང་སེམས་ཀྱིས་བླངས་ནས་ཨོ་ཡ་དེ་ནས་ཀར་པར་གཞན་ཕན་ལས་ལ་མཐུ་མེད་ན་དེ་ཡི་བསམ་པ་རྟག་ཏུ་བྱ་ཟེར་སྤྱོད་འཇུག་ལ་གསུངས་པའི་ནང་བཞིན་གཞན་གྱི་མཐུ་ལ་དངོས་སུ་ལེན་ཐུབ་རྒྱུ་མེད་ན། ཡང་ནས་ཡང་དུ་སེམས་ཅན་གྱི་སྡུག་བསྔལ་རང་གིས་ལེན་རྒྱུ་གི་ཐབས་ཤེས་བྱས་པ་ཡིན་ན། དེ་ནི་ག་ལེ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 ་སེམས་ཅན་གྱི་སྡུག་བསྔལ་དངོས་སུ་ལེན་ཐུབ་པ་ཡོང་གི་རེད། འོ་ཡ། དེའི་ཕྱོགས་སུ་ན་སེམས་ཅན་གྱི་སྡུག་བསྔལ་ལེན་དགོས་བསམ་པའི་གི་བློ་གཅིག་སྐྱེས་པ་ཡིན་ན་དཔེ་ཚོགས་རྒྱ་ཆེན་པོ་བསགས་འགྲོ་རེད། སྡིག་པ་མང་པོ་ཅིག་དག་འགྲོ་རེད། འོ་དེ་ཡིན་དུས་གང་ལ་ང་རང་ཚོ་གི་གཞན་ཕན་ལུས་ལ་མཐུ་མེད་ན། དེ་ཡི་བསམ་པ་རྟག་ཏུ་བྱ་ཟེར་ལབ་རེད། མཐུ་མེད་ན་ཡང་ཟེར། བར་སྐབས་ཅིག་ནས་མཐུ་ཐོབ་འོང་དུས་གང་ལ་སེམས་ཅན་གྱི་སྡུག་བསྔལ་དངོས་སུ་ལེན་རྒྱུ་ཡོད་རེད། ད་བྱང་ཆུབ་སེམས་དཔའ་རྣམས་ལ་སེམས་ཅན་གྱི་སྡུག་བསྔལ་དངོས་སུ་ལེན་རྒྱུ། རང་གི་བདེ་བ་དངོས་སུ་སྦྱིན་རྒྱུ་ཡོད་རེད། འོ་ད་དེ་ཡིན་དུས་གང་ད་དེ་འདྲ་གི་ལོ་རྒྱུས་རེ་ཅུང་མ་ཅུང་མ་བཤད་ཀྱི་འདུག་སྟེ། ད་དེ་འདྲ་མང་པོ་མང་པོ་བཤད་བསྡད་ན་དུས་ཚོད་མང་པོ་འགོར་འགྲོ་གི་རེད། ཡ་དེ་ཡིན་དུས་གང་ལ་དེ་ལྟ་བུ་རེད། དེ་ཡིན་དུས་ད་ང་རང་ཚོ་ཡིན་ན་ཡང་དེ་ནས་སེམས་ཅན་གྱི་སྡུག་བསྔལ་ད་དེ་འདྲ་ཅིག་ང་རང་ཚོ་རྒྱ་ཆེ་བོ་ཅིག་མ་གཏོང་ན། དཔེར་ན་ཐག་རིང་གི་འགྲུལ་པ་འདྲ་བོ་ཉི་མ་གཅིག་གནས་ཚང་གཡར་ན་གང་མ་ཚད་དགེ་བ་ཆེན་པོ་རེད་བ། ཨོ་ཡ། དེ་མི་གཅིག་དངོས་གནས་གཅིག་གི་ཁ་སྐོམ་པོ་བཅོས་ན་ཇ་ཕོར་པ་གང་བླུགས་ན་ཡང་ཕན་ཡོན་ཆེན་པོ་རེད་བ། གྲོད་པ་ལྟོགས་ནས་སླེབས་བསྡད་མཁན་ཅིག་ལ་ལྟོ་ཆས་ཀྱི་ཕོར་པ་གང་ཅིག་སྟེར་བཞག་ན་གང་མ་ཚད་ཡ་དེ་ཡང་ཅིག་པེ་ཤག་འདྲ་བོ་དང་རེ་བ་རེད། ང་ད་རིང་ཁོ་ལ་ལྟོ་ཆས་སྟེར་ན་སྔ་དྲོ་ང་ཡང་དུམ་བུ་མུ་ཚོ་སོགས་སོང་ང་ལྟོ་ཆས་སྟེར་འོང་བསམ་གྱིན་འདུག་ཨོ་དེ་འདྲ་གི་དེ་ནས་རེ་དོགས་མེད་པའི་ཐོག་ནས། ཨོ་ཡ། དེ་རིང་ངས་ཁོ་ལ་ཡག་པོ་བྱས་ན་སང་ཉིན་ང་ལ་དེ་ཁོས་ང་ལ་དྲིན་ལན་ཅིག་འཇལ་འོང་བ་དེ་འདྲ་བསམ་བློ་མེད་པའི་ཐོག་ནས་སེམས་ཅན་ལ་དངོས་གནས་ཀྱི་སྡུག་བསྔལ་དེ་ཡི་དངོས་གནས་ཀྱི་བཀྲེས་པ་དང་སྡུག་བསྔལ་ཐམས་ཅད་སེལ་རོགས་བྱས་ན། དེ་ཚོ་དེ་ནས་བདེ་བ་དང་ལྡན་རོགས་བྱས་ན་སྙམ་པའི་གི་བློ་ཡི་སྒོ་ནས། ངས་དེ་ནས་ཁོ་ར་པར་ཟས་འདྲ་བོ་གོས་འདྲ་བོ་རང་གི་གོ་ལག་ཡིན་ན་སྐྲ་སེན་གོན་ནས་ཕ་གི་མི་ལ་ཅུང་མ་བྲོ་བ་བཀབ། རང་གྲོད་པ་ལྟོགས་པ་བསྡད་ན་ཡང་ཕར་འགྲོ་མི་ལ་ཁ་ལག་སྟེར་ན། ད་དེ་ང་རང་ཚོ་འཇིག་རྟེན་པ་གི་གནས་སྐབས་དེ་བདག་གཞན་བརྗེ་བ་ཟེར་ཆོག་རེད། ད་དེ་ཉུང་ཉུང་ཅིག་རང་གི་གྲོད་པ་ལྟོགས་སའི་ཤོལ་སའི་དེ་ནས་མིག་སྟོབས་ཅིག་སྟེར། རང་ཅུང་མ་གྲང་སའི་དེ་ནས་མི་ལ་གོ་ལག་ཟིག་གོན། ཅིག་སྐད་ཆ་ཡིན་ན་ཚིག་གཅིག་ཐུ་མི་ཡོད་ན་རྒྱལ་ཁ་དེ་ཁོ་ལ་བྱེད། ཕམ་ཁ་དེ་རང་གིས་འཁུར་གྱི་དེ་ལ་བདག་གཞན་བརྗེ་བ་ཟེར། ཅི་ཟེར། གྱོང་དང་ཕམ་ཁ་རང་གིས་འཁུར། ཁེ་དང་རྒྱལ་ཁ་གཞན་ལ་སྦྱིན་གསུངས་འདུག་བ། ཁེ་དང་རྒྱལ་ཁ་ཞེ་ན་མི་ལ་རྒྱལ་ཁ་ཡིན་ན་ཁོ་དེ་ཡ་ད་ཁྱོད་རང་རྒྱལ་ལ་བྱེད། ཁྱོད་རང་ཅི་ཡིན་ཟེར་རྒྱུ་དེ་ལྟ་བུ་དང་། ཨོ་ཡ། གྱོང་དང་ཕམ་ཁ་རང་ལ་དེ་འདྲ་ཅིག་དེ་འདྲ་གི་དེ་ནས་གྱོང་འཁུར་དགོས་མེད་ན་ཡང་ད་སྙིང་རྗེ་ཁོ་གི་དོན་དག་ང་གྱོང་འཁུར་ཞིང་འགྲིག་གི་འདུག་བསམ་རྒྱུ་འདྲ་བོ། ཨོ་ཅི་རེད་ཟེར་བ་ཅིག་བྱང་ཆུབ་སེམས་ཀྱི་བསླབ་པ་ལ་བསླབ་ཚར་བ་ཡིན་དུས། ཨོ་ཡ། གྱོང་དང་ཕམ་ཁ་རང་གིས་འཁུར། ཁེ་དང་རྒྱལ་ཁ་གཞན་ལ་སྦྱིན་ཟེར་ད། བཀའ་གདམས་པ་རྣམས་ཀྱིས་དེ་ནས་བཀར་པར་དེ་འདྲ་གསུངས་བཞག་དེ་ཡིན་དུས་གང་ང་རང་ཚོ་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་འདི་དེ་ནས་བྱང་ཆུབ་སེམས་དཔའི་གི་དེ་ནས་སྤྱོད་ཚུལ་རེད། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དང་པོ་ང་ཚོ་སེམས་ཀྱི་སྒོ་ནས་བརྗེ་དགོས་རེད། གོ་སོང་ང་། དང་པོ་ཁོ་རང་ལག་པ་བྱེད་མི་ཐུབ་རེད། སེམས་ནི་ཀུན་གྱི་སྔོན་དུ་སེམས་འགྲོ་སྟེ། སེམས་མཆོག་སེམས་ནི་གཙོ་བོ་ཡིན་གསུངས་འདུག་བ། དེ་ཡིན་དུས་དང་པོ་སེམས་ཀྱིས་སྦྱང་དགོས་རེད། སེམས་ཀྱིས་ཡག་པོ་སྦྱངས་ན་ངས་སེམས་ཅན་གྱི་བདེ་སྡུག་དེ་བརྗེ་ཐུབ་པ་ཤོག་ཅིག་བསམ་ཡང་སྨོན་ལམ་བཏབ་དེ་འདྲ་བྱས་ཡང་བར་སྐབས་བར་སྐབས་ཅིག་སེམས་ལ་ཡར་ཤུགས་འདྲ་བོ་བསྟན་ཡོང་དུས་གང་དེ་ལག་པ་གི་ལས་ཀ་བྱེད་སྟངས་དེ་གཞན་ཕན་གྱི་ལས་ཀ་དེ་གཙོ་བོ་བྱེད་ཀྱི་རེད། སྐད་ཆ་བཤད་ན་ཡང་མི་གི་གཞན་ཕན་གྱི་སྐད་ཆ་རེད། རང་བསྟོད་ཀྱི་སྐད་ཆ་དེ་མི་བཤད་རེད། སེམས་ལ་ཡིན་ན་ཡང་ཕར་ཕྱོགས་མི་སྐྱིད་པོ་བྱུང་ན་ཨ་ཙི་ཡག་ག་ལ་སྐྱིད་ད་ལ་ཡག་པོ་བྱུང་། བརྣབ་སེམས་སྐྱེ་གི་མ་རེད། གནོད་སེམས་སྐྱེ་གི་མ་རེད། ལོག་ལྟ་སྐྱེ་གི་མ་རེད། དེ་ཡིན་དུས་དང་པོ་སེམས་ཀྱིས་སྦྱང་བ་རེད། སྨོན་པ་སེམས་བསྐྱེད་སེམས་དང་པོ་སེམས་ལ་སྦྱང་རྒྱུ་སྐད་ཆ་རེད། དེའི་སྦྱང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 ་ནས་དེ་ནི་དངོས་སུ་འཇུག་པ་དངོས་སུ་ལག་ལ་བསྟར་ཏེ་སྦྱིན་པ་གཏང་རྒྱུ་ཚུལ་ཁྲིམས་སྲུང་རྒྱུ་བཟོད་པ་བརྩོན་རྒྱུ་ཡོང་གི་རེད། དེ་ཡིན་དུས་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར། ཡ་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བར་བགྱི། ད་དེ་ཡང་བདག་གཞན་བརྗེ་བ་རེད། སུ་དག་ཟེར་ལབ་རེད། ད་སུ་དག་ཟེར་ན། ཅི་ཅི་སུ་གང་ཅི་དགྲ་དེ་ལབ་རེད། ད་དེ་སུ་ནི་གཙོ་བོ་གང་ཟག་ལ་འཇུག་གི་རེད། གང་ཟག་སུ་ཡིན་ན་འདྲ་ལབ་རེད། ད་རང་གི་དགྲ་ཡིན་ན་འདྲ། རང་གི་གཉེན་ཡིན་ན་འདྲ། སུ་འདྲ་ཅིག་ཡིན་ན་འདྲ། ཨ་ཡི་ད་འདི་ནི་རྒྱལ་སྲས་ལག་ལེན་འདི་ནི་དཔེ་རྫིག་པོ་ཨ་འདྲ་ལག་པ་ཐེབས་ལག་ལེན་ཐེབས་ཀྱི་མི་དྲག་ཟེར་དེ་འདྲ་སེམས་དུ་བསམ་རྒྱུ་མེད་རེད། ལག་ལེན་དེ་མ་ཐེབས་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། ང་རང་ཚོ་ད་སྐད་ཆ་གང་བཤད་ན་མ་བཤད་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་རྒྱལ་སྲས་ལག་ལེན་འདི་ལྟ་བུ་ཅིག་ལ་ཉམས་ལེན་བྱེད་དགོས་རེད། བླ་མ་གྲྭ་པ་ཡིན་ན་རེད། འཇིག་རྟེན་ཐ་མལ་ཡིན་ན་རེད། སྐྱེ་བ་ཕོ་མོ་ཡིན་ན་རེད། ཉམས་ལེན་བྱེད་ཅིག་ཡིན་ན་ཡང་ཉི་མ་གཅིག་ལ་འདི་ནང་བཞིན་གྱི་དེ་ནས་བྱེད་མ་ཐུབ་ན་ཡང་ག་ལེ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 ་བློ་སྦྱང་དགོས། ཨོ་ཡ་བློ་སྦྱང་ནས་དེ་འདྲ་བྱེད་དགོས་རེད་གསུངས་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར་ལ། ད་མི་ཞིམ་པོ་ཅིག་དེ་ནས་སུ་དག་ཟེར་གང་ཟག་སུ་ཡིན་ན་འདྲ། དག་ཟེར་ན་མང་ཚིག་རེད་པ། ད་སུ་ཡིན་ན་དེ་ནས་མང་པོ་ཅིག་འདོད་ཆེན་དབང་གིས་བདག་གི་ནོར་ཟེར། ད་དཔེ་འདོད་པ་ཆེན་པོ་གི་དཔེ་མི་གི་རྒྱུ་ཟ་འདོད་རྟག་པ་ཡོད་དེ་གི་ཧམ་པ་ཆེན་པོ། ཨོ་ཡ་དེ་ནས་ཀར་པར་སྔར་ཉི་མ་ཡིན་ན་ང་རང་ཚོ་ཨ་ཟུ་བི་རེ་ཟེར་མཁན་དེ་ར་བ་སུ་དག་ཁྲག་པོར་ཚོ་གི་ཨན་ཤེས་ཚོ་གི་འོ་ཡི་ཐམས་ཅད་གོས་ཐམས་ཅད་འཕྲོག་རྫོང་ལ་འོ་ཐམས་ཅད་བདེན་པ་ཡིན་འགྲོ། ཁྱེད་ཚོ་སོ་དེ་འདྲ་ཡིན་འགྲོ། ཡ་ལ་དེ་འདྲ་ཟེར་གི་འདུག་ཨ་ཟུ་བི་རེ་ལེའོ་དེ་རྫོང་བེའུ་ཁྲ་བོ་དེ་ལ་ར་ནང་བདག་པོ་ཟེར་ཞག་པོ་གཉིས་གསུམ་བཅུ་བླུགས་ནས་ཨོ་ཁྲ་བོ་དང་གོས་ཁྱེར་ཟེར་གོས་ལ་འོ་ཐམས་ཅད་འཕྲོག་འགྲོ་ཟེར། ད་དེ་འདྲ་ཟེར་གི་འདུག་འདོད་པ་ཆེན་པོ་རེད་བ། ཨོ་ཡ་དེ་ནི་འདོད་ཆེན་ཟེར་རེད། ད་དེང་སང་གནས་སྟངས་རྒྱ་ད་དེ་འདྲ་རང་དངོས་སུ་ལག་པ་བརྒྱབ་འཕྲོག་ད་མི་འཕྲོག་པར་ད་ཡི་གེ་རྫུན་མ་འདྲ་ཟེར་ཡ་རེད་ཟེར་མ་རེད་ཟེར་ཅིག་ཟེར་ཅིག་ཨོ་ཅིག་ཟེར་རེད་བ། ད་དེ་ཚོ་ཐམས་ཅད་འདོད་ཆེན་ཟེར་བ་རེད། ངོ་དེ་དེ་མ་ཡིན་པའི་གི་ཡིན་ན་ཡུལ་ནང་ལ་ཨང་ཆེ་ཐོབ་ཆེ་ད་དེ་ཕར་ཕྱོགས་ཀྱི་མི་རྒྱུ་འཕྲོག་འགྲོ་མཁན་འདྲ་བོ་དེ་འདྲ་ཅིག་བ་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར། ད་ངའི་འདོད་པ་ཆེན་པོ་ཡོད་དེ་གི་དཔོན་པོ་ཡིན་ན་འདྲ། འདོད་པ་ཆེན་པོ་ཡོད་མཁན་གྱི་དེ་ནས་རྒྱལ་པོ་ཡིན་ན་འདྲ། འདོད་པ་ཆེན་པོ་གི་ཚོང་པ་ཡིན་ན་འདྲ། འདོད་པ་ཆེན་པོ་གི་གྲོང་རོགས་ཡིན་ན་འདྲ། འདོད་པ་ཆེན་པོ་གི་དེ་ནས་ག་རེ་པར་མི་ཤུགས་ཆེན་ཡིན་ན་འདྲ། དེ་ཚོ་གཅིག་གིས་ཟེར། ད་འཕྲོག་ཟེར་མཁན་དེ་མི་ཤུགས་ཆེ་བོ་ཅིག་མ་འཕྲོག་མི་ཐུབ། སུ་དག་འདོད་ཆེན་བདག་གི་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར། ད་རང་གི་དབང་ཡོད་བྱས་ནས་ཁོར་རྒྱུ་འཕྲོག་འགྲོ་བ་ཡིན་ན་འདྲ། ཡ་མ་རེད། རང་གིས་མ་འཕྲོག་བྱས་ཡང་ཁོས་མི་ལ་ཁ་རྒྱུས་དང་ཁྱོད་དེ་འཕྲོག་ཨ་ཟེར་ན་གཞན་དག་ལ་ རྐུ་ནས་རྐུ་མ་རྐུ་བཅུག་མཁན་འདྲ་བོ་དང་འཕྲོག་བཅུག་མཁན་འདྲ་བོ་དེ་འདྲ་བྱས་ན་ཡང་འདྲ། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། རང་གི་ལུས་ལོངས་སྤྱོད་དགེ་རྩ་ཅི་ཡོད་པ་ཐམས་ཅད་དེ་འཕྲོག་མཁན་དེ་ལ་བསྔོ་བ་བྱེད་དགོས་རེད། བྱང་ཆུབ་སེམས་དཔའ་ད་ང་ཚོ་དེ་འདྲ་བྱེད་ཐུབ་ཀྱི་མ་རེད། ངའི་རྒྱུ་འཕྲོག་སོང་། ངས་དེ་ལ་དམོད་མོ་བརྒྱབ། དེ་ནས་གླགས་ཁ་ན་དེ་ནས་གར་པར་ཁ་མཆུ་བརྒྱབ། དམག་དྲངས། གླགས་མ་ཁ་ན་དེ་ནས་ལྷ་ལ་བསྒྲགས། ཀླུ་ལ་བསྒྲགས། ང་ཚོ་དེ་འདྲ་བྱེད་ཀྱི་རེད་བ། འོ་དེ་འདྲ་བྱེད་མི་ཉན་སོང་། དེ་ཡིན་དུས་ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་ཟེར། ཐམས་ཅད་འཕྲོག་སོང་ན་ཡང་འདྲ། འཕྲོག་ཏུ་འཇུག་ན་ཡང་འདྲ། ཁྱོད་ཚོ་ག་ཚོད་འདུག་ཨ་ནི་ཐོག་ཐོག་ངས་ཆུ་ཚོད་དེ་ལེ་ཊི་ཡིན་བསམ། ད་ང་རང་ཐང་ཆད་འདུག་ཆུ་ཚོད་དེ་འགྲོ་ཡི་ཁག་པོ་ཁྲག་ཆེ་ཆེ་རེད། ཡིན་ཆུ་ཚོད་ད་12་སླེབས་རྒྱུ་འབྱོར་བ་དེ་ད་སང་ཆུ་ཚོད་སླེབས་རྒྱུ་མི་འདུག་ཡང་། ད་ང་རང་ཆུ་ཚོད་གོ་ལེ་ཊི་ཡིན་ན་བསམ་བྱུང་། ད་ལེ་ཊི་རེད་མི་འདུག་ད་ང་རང་ཐང་ཆད་སོང་རེད། ཡ་ད་དེ་རེད། དེ་ཡིན་དུས་གང་ལ་དེ་འདྲ་རེད། སུ་དག་འདོད་ཆེན་དབང་གིས་བདག་གི་ནི། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། ད་རང་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དངོས་སུ་འཕྲོག་ན་ཡང་འདྲ། ད་ད་ལྟ་ཟེར་གྱི་འདུག་བ། ཁྱེད་ཀྱིས་ངའི་ཞིང་འཕྲོག་སོང་། ངའི་གཅིག་བྱས་སོང་། ངའི་ཅོག་ཅོག་འཕྲོག་སོང་། ཨང་ཆེ་བ་ཁྱེད་ཀྱིས་བཟས་སོང་། ངའི་མི་བསད་སོང་། ངའི་བི་ཟ་བརྡུངས་སོང་། ཨོ་ཡ་དེ་ནས་ཁོས་ང་ལ་སྡུག་པོ་བཏང་བྱུང་དེ་འདྲ་ཟེར་གྱི་འདུག་བ། ད་དེ་འདྲ་ཡོད་ན་ལབ་རེད། བྱང་ཆུབ་སེམས་སྒོམ་ས་ཡག་ཤོས་དེ་ད་དེ་རེད། སྒོམ་ས་པ་དེ། སུ་དག་འདོད་ཆེན་དབང་གིས་བདག་གི་ནོར་ཟེར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། རང་གི་ལུས་ལོངས་སྤྱོད་ཐམས་ཅད། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་ཟེར། ད་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་ཅི་ཡོད་པ་ཐམས་ཅད་དེ་དགྲ་དེ་ལ། དེ་རང་གི་རྒྱུ་འཕྲོག་མཁན་དེ་ལ། འཕྲོག་ཏུ་བཅུག་མཁན་དེ་ལ་བསྔོ་བ་བྱས་ན། ཁོ་སྐྱིད་པོ་ངང་ཤོག་ཁོ་བདེ་བ་ངང་ཤོག་ཚེ་འདི་ཡི་ཕ་མ་མ་ཡིན་ནའི་ཚེ་ཕྱི་མ་ངའི་ཕ་མ། ཚེ་སྔོན་མ་གི་ཕ་མ་རེད། བཀའ་དྲིན་ཆེན་པོ་རེད། དེ་ཚོ་ཐམས་ཅད་སྐྱིད་པོ་ཡོང་བ་ཤོག་ཅིག་བདེ་བོ་ཡོང་ཤོག་ཅིག་མི་ཚེ་བའི་གཏན་གྱི་བདེ་བ་ཆེན་པོ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་ཟེར་ནས་བསྔོ་བ་བྱེད་དགོས་རེད། དེ་དགེ་བ་ཐམས་ཅད་རང་གི་ཆེད་སུ་བསྔོ་བ་བྱེད། ཆོས་ཟེར་མཁན་ཆུང་ངུ་དེ་ང་རང་ཚོ་འཇིག་རྟེན་གྱི་བྱ་བ་དང་མི་འདྲ་རེད། ཁྱེད་རང་ཚོ་བསམ་བློ་གཏོང་ན། ང་རང་ཚོ་དེ་ནས་འཇིག་རྟེན་གསར་པ་ད་ཁོ་ཤི་ཁོ་རྒྱལ་ཟེར་གི་རེད་བ། ད་སྐྱབས་འགྲོ་ཅིག་འདོན་མཁན་སྐྱབས་འགྲོ་ཚོགས་ཞིང་ལ་དུས་དང་པོ་ད་རང་གི་དུས་ལ་ཡང་སྐྱབས་འགྲོ་གི་ཚོགས་ཞིང་ནང་ལ་ཨ་བ་དེ་གཡས་ལ། ཨ་མ་དེ་གཡོན་ལ། དགྲ་ཐམས་ཅད་མདུན་ལ། སེམས་ཅན་ཐམས་ཅད་རྒྱབ་ལ་ཟེར། དེ་རང་གི་དགྲ་ཞེ་སྡང་ལ་ས་ཚིག་པ་ཟ་མཁན་ཁྱེད་ད་ལྟ་ཞོག་མདུན་ལ་སྒོམ་དགོས། དེ་རྩ་ཆེ་ཤོས་གཅིག་བར་ཆོས་ཟེར་མཁན་དེ་ནང་ལ་ཡང་སྐྱབས་འགྲོ་གི་ཚོགས་ཞིང་ནང་ཁོ་སྐྱིད་པོ་ཡོང་ཞིག་ཁོ་བདེ་བོ་ཡོང་ཞིག་ཟེར་དེ་བློ་སྦྱང་དགོས་པ་རེད། ད་དེ་འདྲ་ད་ཅི་ཟེར་འོང་གི་མི་འདྲ། དེ་འདྲ་ཁོ་ར་པར་མགོ་མཇུག་ལོག་ཀྱོག་ལས་ཀ་དགྲ་ལ་དེ་འདྲ་ཟེར་བ། ད་དེ་དུས་གང་ད་དེ་འདྲ་མ་བྱས་ན་ང་ཚོ་སངས་རྒྱས་གོ་འཕང་ཐོབ་ཐུབ་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་དེ་འདྲ་རེད། དེ་ཡིན་དུས་གང་ལ་དགྲ་ཟེར་མཁན་དེ་དཔེ་མི་གི་ཡག་པོ་ཡིན་ཟེར་ན། དགྲ་དེ་ལ་བརྟེན་ནས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད། དཔེར་ན་རྗེ་བཙུན་མི་ལ་གི་མི་ལ་རས་པ་དེ་འདི་ཨ་ཁུ་དང་ཨ་ནེ་གི་སྡུག་པོ་བཏང་རྒྱུ་ཐམས་ཅད་འཕྲོག་ཨོ་ཡ་ཁང་པ་ཐམས་ཅད་འཕྲོག་ཞིང་ཁ་ཐམས་ཅད་འཕྲོག་པའི་དབང་གིས་དེ་ནས་ཕྱག་རྒྱ་ཆེན་པོའི་གོ་འཕང་ཐོབ་ནས་མར་པ་ལོ་ཙཱ་ཁྲིད་ནས་སངས་རྒྱས་གོ་འཕང་ཐོབ་པ་རེད་བ། ཨོ་ཡ་དེ་སྔོན་མ་མགོ་ལོག་ལོ་ལྕགས་ཟེར་བྱུང་། མགོ་ལོག་ལོ་ལྕགས་ཟེར་མཁན་དེ་དཔེ་ཇག་པ་ཁ་རྐྱང་། ལོ་དང་ཟླ་བ་བར་དུ་ཇག་པ་རྒྱབ་འཕྲོག་འགྲོ་མཁན་དེ་རེད། བླ་མ་ཅིག་ཕེབས་འོང་རེད་ཟེར། མི་ཁམས་ནས་ཡར་བླ་མ་ཅིག་ཕེབས་འོང་། ཁམས་ལ་བླ་མ་དེ་ཡར་ཕེབས་འོང་དུས་གང་ལ། དེ་བླ་མ་དེ་རྒྱུ་ཆེན་པོ་རེད་དོ། བླ་མ་དེ་རྒྱུ་ཆེན་པོ་བྱས་དེ་ནས་ཡར་ལྷ་སར་ཕེབས་ནས། ད་ཁོ་རང་ཚོ་གི་དེ་ནས་དགོན་པའི་གི་ད་ཅིག་གི་གསེར་སྐུ་འདྲ་བོ་དང་། ད་རྔ་རོལ་མོ་འདྲ་བོ་དང་། རྒྱ་གླིང་འདྲ་བོ་དང་། ད་མཆོད་ཆས་འདྲ་བོ་དེ་འདྲ་ཡོད་རྒྱུ་དང་ལ། ཁམས་ལུང་པ་ལ་ཡར་ཕེབས་འོང་རེད་ཟེར། ད་ཅིག་རྟ་དྲེལ་60་70་བྱས་ནས་དེ་ནས་གསེར་དང་རིན་པོ་ཆེ་དངུལ་ལོང་འོ་ཁྱེར་དེ་ཡར་ཁམས་ལ། ནག་ཆུ་ཁ་ཡར་སླེབས་མ་ཅིག་གི་ཅིག་ལུང་པ་དེ་དེ་ཇག་པ་ཐུག་སོང་ཟེར། མགོ་ལོག་ལོ་ལྕགས་དང་། མགོ་ལོག་ལོ་ལྕགས་དེ་ཇག་པ་གཅིག་ནང་ལ་ཇག་པ་400་500་དེ་འདྲ་འོང་། དེ་ནི་ཁབ་སྐུད་པ་མེད་འཕྲོག་གོང་གི། ཁོ་རང་རྟ་ཐམས་ཅད་འཕྲོག་གསེར་དངུལ་ཟངས་ལྕགས་དང་། ཁོ་རང་མི་སྐྱ་ཐམས་ཅད་ཕུར་སྟོང་པ་ཅིག་མ་གཅིག་ག་མི་ཐམས་ཅད་འཕྲོག་སོང་། ད་ཅི་བྱ་བ། དེ་ཁོ་ཚོ་ད་ལྷ་ས་ལ་ཡ་ད་ང་ཚོ་ལྷ་ས་ནས་ཇ་ལ་འགར་ད་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་སོང་ཅི་ནས་མི་འདུག་ད་ཡིན་ལགས་དེ་ལྷ་ས་ཕེབས་སོང་། དེ་ལྷ་ས་ལ་ཕེབས་ཏེ་བླ་མ་དེ་ངོ་ཚ་བོ་ཁ་རྐྱང་པོ་བྱུང་། ད་ང་འདི་སྟོན་པའི་སྦྱིན་བདག་མང་པོ་གི་རྟ་དང་ནོར་དང་དེ་གསེར་དངུལ་ཟངས་ལྕགས་མང་པོ་དེ་འདྲ་གི་ད་ཕ་ཡུལ་ལ་འདི་འདྲ་སྟོང་པ་སྟོང་རྐྱང་ལོག་རེ་ཡོང་གི་མི་འདུག་བསམ་ནས་ལོག་ཤེས་ཀྱི་མི་འདུག་ད་ཁྱེད་རང་ཀྱང་ནི་ལོག་ང་ནི་མི་ལོག་ཅེས་བླ་མ་ཁོང་ད་དེ་བླ་མ་ང་ནི་ལོག་གི་མིན། ད་ཁྱེད་རང་ཀྱང་ལོག་རྒྱུག་ད་ང་ནི་ཅག་ལོག་ཐུབ་ས་མ་རེད། ད་འདི་འདྲ་ཅིག་ངོ་ཚ་བོ་ཅིག་ལོག་ཐུབ་ས་མ་རེད། ད་བླ་མ་ཁྱེད་རང་ཕེབས་འགྲོ། ད་ཅིག་ང་ཚོ་ཇག་པ་གི་འཕྲོག་སོང་ན་མ་གཏོགས་ང་ཚོ་དེ་ཆང་འཐུང་ཤོ་རྒྱབ་འདི་འདྲ་ཅིག་ཡང་བླ་མ་ཕར་ཕེབས་འགྲོ། རྩ་ནས་མི་ཕེབས་ཟེར་ཁོང་དབུས་གཙང་ཁྱེར། ད་ཁྱེད་རང་ཀྱང་ཁོང་ཚོ་ཀྱང་བསྡད་ཀྱང་ཁྱེད་ཚོ་བསྡད་རྒྱུ་མེད། ཁྱེད་རང་ཕ་ཡུལ་ལོག་ད་ང་རང་ཚོ་དགོན་པ་ཡོད་རེད། དེ་ནས་གྲྭ་བ་ཚོ་གི་ནང་ཁྱེད་རང་ཕ་མ་ཡོད་རེད། བུ་ཕྲུག་ཡོད་རེད། སྐྱེ་དམན་ཡོད་རེད། ཁྱེད་རང་ཚོ་ད་ལོག་དགོས་རེད། ད་ང་ནི་མི་ལོག་ཟེར་ཏེ་ཞབས་ཕྱི་མོ་ཁོ་རང་གཅིག་ག་བཞུགས་ཟེར། ད་དང་པོ་ཁ་རྐྱང་ངོ་ཚ་འོ་རང་དེ་འདྲ་བྱས་ནས་ལུས་སོང་། ད་དཔེ་དགྲ་ལ་ཞེ་སྡང་ལངས་བཟོ་རོ། དེ་ཁོ་ཚོ་ཐམས་ཅད་ལོག་དེ་ཁོང་བཞུགས་དེར་དེ་ཁོང་གཅིག་བྱོས་བསམ་ཡས་ཆེན་པོ་བསམ་ཡས་ལ་གཅིག་སྒྲུབ་པ་ཅིག་བརྒྱབ་བཞག་དུས་གང་ལ་ལོ་90་ཅིག་འཁོར་བའི་མཚམས་ཁོ་རང་བཞུགས། མཚམས་ལ་གཅིག་གཅིག་བྱུང་སྟེ་དེ་རྟོགས་པ་ཐོབ་སོང་། ད་ཁོང་དཔེ་མི་གི་གྲུབ་པ་ཐོབ། གྲུབ་པ་ཐོབ་འོང་ནས་སྐབས་སུ་དེ་ནི་ཡིན་ན་འཁོར་སློབ་མ་དབུས་གཙང་ཕྱོགས་ལ་སློབ་མ་མང་པོ་གི་ཁམས་ལ་མང་དེ་ཆོས་གསུངས་ཏེ་བཏང་ཤོག་ཐལ་མོ་སྦྱར་ནས་དབུ་ཐོག་ཏུ་སྦྱར་ནས། མགོ་ལོག་ལོ་ལྕགས་ཟེར་དུས་གང་དེ་ནི་ད་དབུ་ལ་ཐལ་མོ་སྦྱར་བཀའ་དྲིན་ཆེན་པོ་ཡིན་ཟེར་ཏེ་མགོ་ལོག་ལོ་ལྕགས་དེ་ལ་ཐལ་མོ་སྦྱར་ནས་སྤྱན་ཆབ་གནང་བ་ཟེར། སྤྱན་ཆབ་གནང་ཟེར་མིག་ཆུ་བཏང་ད་ཁོ་ག་ཚོད་མགོ་ལོག་ལོ་ལྕགས་དེ་བཀའ་དྲིན་ཆེན་པོ་ཡིན། འདི་དེ་མེད་པ་འགྲོ་བ་ཅིག་ན་ང་དེ་ནང་བཞིན་གྱི་ཆོས་ཡག་པོ་ཅིག་སྒྲུབ་རྒྱུ་སྐལ་བ་འོང་ས་མེད། ཁོང་དགོན་པ་ལ་སོང་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ལ་བཞེས། ཐོབ་དང་གོ་ས་ལ་ཞེན། ནས་སྦྱིན་བདག་ཐམས་ཅད་ལ་མགོ་འཁོར། དགོན་པ་ལ་མགོ་འཁོར་རེ་ང་གཅིག་ག་དེ་ནས་ཡག་པོ་ངོ་ས་མེད། ད་འདི་མགོ་ལོག་ལ་ཟེར་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་ང་ལ་སྡུག་པོ་བཏང་། དེ་ང་དེ་ལ་ངེས་འབྱུང་སྐྱེས། དེ་ཆོས་སྒྲུབ་རེ་ང་འགྲོ། དེ་ནི་དང་ཤོས་ཆོས་གསུང་འོང་དུས་གང་ལ་བླ་མ་ལ་ཕྱག་མ་ཚོ་ཚོ་དང་པོ་མགོ་ལོག་ལོག་ཆགས་པོ་ཟེར་དེ་ཐལ་མོ་སྦྱར་ནས་ཆོས་གསུང་གི་རེད་ཟེར། ད་དེ་འདྲ་རེད། དངོས་གནས་ཀྱི་བསམ་བློ་ཡག་པོ་ཅིག་བཏང་ཤེས་ན་དགྲ་དེ་ཁོ་རང་གཉེན་ལས་ཀྱང་ཕན་ཐབས་བྱ། དགྲ་བླ་མ་ལས་རྩ་ཆེ་དེ་འདྲ་ཆགས་པ། ད་འོ་ཡི་དེ་འདྲ་འོང་གི་མི་འདུག་ཨ། དགྲ་དེ་ཁོ་རང་སྒོག་ཐོང་ནང་རྡུང་རྒྱུ་བྱུང་ན། ས་འོག་ལ་བཏང་རྒྱུ་བྱུང་ན། ཁ་ཡི་ག་མུར་རྒྱུ་བྱུང་ན། ཨོ་ཡ་དེ་ད་རང་མི་ཁ་ཤས་ཁྱོད་སྙིང་ཚ་བོ་བཏོན་ནས་དམར་ཟ་ལ་སྤགས་ན་ཡང་། དེ་ནས་ཟས་ན་ཡང་དེ་ཚིམ་རྒྱུ་མི་འདུག་ཟེར། ང་ཚོ་དེ་འདྲ་ཡོད། དེ་ཡིན་དུས་གང་ལ་ད་ང་རང་ཚོ་ཡང་བསམ་བློ་ཡག་པོ་ཅིག་བཏང་ཞེས་དངོས་གནས་ཀྱི་བྱས་སོང་ན། ཆོས་སྒྲུབ་རྒྱུ་ལ་དང་དགེ་བ་སྒྲུབ་རྒྱུ་དང་ཐར་པའི་གོ་འཕང་ཐོབ་ལ་དགྲ་ལས་ལྷག་ག་ཡག་ག་ཅིག་མེད་རེད། ཨོ་ཡ་ད་དེ་ལབ་རྒྱུ་དེ་བདེ་བོ་རེད་དེ། ཡང་སེམས་ལ་བསམ་རྒྱུ་དེ་དཀའ་ལས་ཁག་པོ་རེད་བ། ད་དེ་ནི་ད་ལྟ་མགོ་ལོག་ལོག་ཆགས་དེ་ག་བླ་མ་དེ་ལྟ་བུ་ཡིན་ན་དངོས་གནས་ཀྱི་དེ་ནི་ཀར་པར་ཆོས་གསུང་བ་དེ་དང་པོ་དེ་ནི་མགོ་ལོག་ལོག་ཆགས་ཟེར་དེ་གང་ཐལ་མོ་སྦྱར་ནས། ཨོ་དེ་ནས་ཕྱག་དེ་ནས་གར་དབུ་ཐོག་ལ་སྦྱར་ནས་སྤྱན་ཆབ་གནང་གི་རེད་ཟེར། ཨོ་ད་དེ་རེད། དེ་ཡིན་དུས་གང་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་བཅུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ། ད་བླ་མ་དེ་གིས་དེ་ནས་མཛད་པ་ནང་བཞིན་རེད། ཡ་ད། འདི་བདག་གཞན་བརྗེ་བ་རེད་དོ། ད་བདག་ལས་གཞན་གཅེས་ལབ་རེད། ད་བདག་ལས་གཞན་གཅེས་པ་ད་དངོས་གནས་ཀྱི་རང་ལས་ཀྱང་སེམས་ཅན་གཞན་དག་ཅིག་དགོས་དགོས་རེད། དེ་ཡིན་དུས་གང་ལ་བདག་ལས་གཞན་ལ་གཅེས་པ་དེ་ལ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལབ་རེད། འོ་ད་དེ་ཡིན་དུས་གང་ལ་བདག་ལས་གཞན་གཅེས་ཀྱི་བློ་རེད། ད་དེ་ཡིན་དུས་གང་ལ་འདུག་གསུངས་འདུག་བ། ཨོ་ཡ། འདི་ལབ་རེད། ནེ་པ་ལིའི་ནང་ལ་ད་འདིར་13་ཡོད། आफ्नो सानो गल्ती नहुँदा नहुँदै कसैले आफ्ना शिरै काट्न लागे पनि करुणावश त्यसको पाप आफैमाथि लिने जिनपुत्रको आचरण हो। ད་དེ་ཡིན་དུས་གང་ལ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་ཟེར། རང་ལ་ཉེས་པ་རྩ་ནས་རྐུ་མ་རྐུ་རྫུན་མ་རྐུ་ཁོ་ལ་གནོད་མ་བརྒྱབ་ཅིག་མ་བྱས་ན་ཡང་། ད་མ་གཞི་ཕར་ལ་གནོད་མ་བསྐྱལ་ན་ཚུར་གནོད་སྐྱེལ་མཁན་རྩ་མི་འབྱུང་། དྲང་པོ་དེ་ག་རེ་བཤད་ན་ཕར་ལ་གནོད་སྐྱེལ་ན་ཚུར་ལ་གནོད་སྐྱེལ་གི་རེད་བ། ཕར་ལ་གནོད་རྩ་ནས་མ་བསྐྱལ་ན་ཚུར་ལ་གནོད་སྐྱེལ་མཁན་བྱུང་ན་ད་ཡིད་བཞིན་གྱི་ནོར་བུ་དང་གཅིག་པ་རེད་ལབ། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་ཟེར། ད་རང་ལ་རྐུ་རྐུ་རྒྱོག་རྫུན་རྒྱག་རྒྱོག་ཁོ་ལ་སྡུག་པོ་བྱེད་རྒྱོག་ཅི་ག་མེད། བུ་ལོན་སྤྲད་དགོས་པ་མེད། ཅི་ག་མེད་ན་ཡང་ཟེར་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། དོན་དག་རྩ་ནས་མེད་པ་ལ་བརྙས་བཅོས་བྱས་ནས་རང་གི་མགོ་དེ་གྲིས་བརྒྱབ་ནས་རིལ་སེ་གཏུབ་བཏང་བ་ཡང་ཟེར་བ། ད་དེ་ལས་ལྷག་རང་གི་སྲོག་ལས་ལྷག་ཅིག་ཡོད་མ་རེད་བ། ད་ཁོ་རང་མགོ་དེ་རྡོ་ལེབ་བཅད་ནས་དེ་ནས་བསད་བཞག་གི་ཡིན་ན་ཡང་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། ཨ་ཙི་ཤེས་ས། སྐྱེ་བ་འདི་ཡི་ཕ་མ་མ་ཡིན། སྐྱེ་བ་སྔོན་ནས་ངའི་ཕ་མ་རེད། འོ་ཡ་ད་འདིའི་དེ་ནས་ག་རེ་བཤད་ས། མི་ཤེས་རྨོངས་པ་ཞེ་སྡང་གི་དབང་དུ་སོང་ནས་ང་ལ་འདིར་བསད་པ་ངའི་མགོ་གཏུབ་སོང་རེད། འོ་ཡ་དེ་ནས་ཁག་མི་འདུག་ཁོ་རང་མི་ཤེས་རྨོངས་པ་གི་དབང་གིས་དེ་འདྲ་བྱས་བཞག་རེད་བསམ་ནས། སྙིང་རྗེའི་དབང་གིས་ཟེར། ཁོ་སྡུག་བསྔལ་དེ་ལ་དམྱལ་བའི་གི་སྡུག་བསྔལ། ཚ་དྲག་གི་སྡུག་བསྔལ་ལ་སོགས་པ་དང་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་དང་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་ཐམས་ཅད་ལས་ཐར་ནས། འོ་ཡ་དེ་ནི་སྙིང་རྗེའི་དབང་གིས་དེའི་སྡིག་པ་རྣམས་ཟེར་ཏེ། དེ་ཡིན་དུས་བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། དེའི་སྡུག་བསྔལ་ཐམས་ཅད་ང་ལེན། ང་རང་གིས་ལེན་གྱི་ཡིན། ཁོ་ཡི་གི་ང་བསད་ཀྱོག་གི་སྡིག་པ་ཐམས་ཅད་ང་རང་ལེན། ཁོ་དེ་ནི་ཀ་ར་པ་ར། ཡ་ངན་སོང་སྡུག་བསྔལ་ལ་སོགས་པའི་གི་དེ་སྡུག་བསྔལ་དེ་དག་ཐམས་ཅད་ལས་བྲལ་བར་ཤོག་ཅིག་སྙམ་པའི་སྙིང་རྗེའི་དབང་གིས་དེའི་སྡིག་པ་རྣམས་བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་འདི་ལ་ལོ་རྒྱུས་བཤད་རྒྱུ་རེད། ང་རང་ཚོ་སྙིང་རྗེ་བྱེད་དུས་གང་ལ་ཅི་སྙིང་རྗེ་བྱེད་དགོས་ཟེར་ན། དཔེར་ན་ལུག་ཅིག་བསད་བཞག་པ་ན། ལུག་བསད་མཁན་དེ་ཤ་ཚ། ལུག་དེ་སྙིང་རྗེ་བསམ་དགོས་རེད་མ་གཏོགས་བསད་མཁན་དེ་ལ་སྙིང་རྗེ་བྱེད་ཀྱི་མ་རེད་བ། ཁྱི་ར་རྒྱབ་ནས་འགྲོ་གི་ཡོད་ན། ཁྱི་ར་བསད་རྒྱུ་གི་དེ་ནས་ཕ་གི་ནས་གླ་དང་གནའ་དང་དེ་ཚོ་ལ་སྙིང་རྗེ་དགོས་པ་རེད། བསད་མཁན་དེ་ཁྱི་ར་དེ་སྡུག་ཅག་རེད། དེ་ཕ་རེད་ཕ་རོ་དེ་ལ་ཞེ་སྡང་ལངས། ཡ་དེ་ནས་ང་རང་ཚོ་འདི་གང་ཟེར་ཟེར་ན། བསད་བཞག་རྒྱུ་གི་དེ་ནས་ཁོ་ར་གནའ་དང་། འབྲོང་དང་། ཨོ་ཡ་དེ་ནས་ཀ་ར་པ་ར་འདི་དང་ཅི་སོགས་རེད་ཟེར་ན། དེ་ནས་གླ་དང་དེ་ཚོར་ང་ཚོ་སྙིང་རྗེ་སྐྱེ་དགོས་རེད་བ། ད་ང་དེ་ངས་ཚེ་དེ་ང་རང་དེ་ང་ཚོ་ལོག་པ་རེད། དངོས་གནས་གཅིག་ཡིན་ན་སྙིང་རྗེ་དེ་ངས་བསད་མཁན་དེ་ལ་སྙིང་རྗེ་བྱེད་དགོས་བྱུང་འདུག་བ། ཤི་མཁན་ཁོ་ཤི་ཚར་རེད། ཤི་ཚར་རེད་ཟེར་རེད། ཁོ་ཅིག་ད་སྐྱེ་བ་གཅིག་ཤི་སོང་། སྐྱེ་བ་གཞན་དག་ཁོ་རང་གང་ལེན་རུང་། བསད་མཁན་ཁོ་ལ་དེ་ཡིས་དེ་ནས་བསད་མཁན་ཁོ་ལ་སྐྱེ་བ་500་བར་དུ་དྲུག་ལན་སྦྱང་དགོས། དེའི་དབང་གིས་དམྱལ་བ་ལ་སྐྱེ་དགོས། སྡུག་བསྔལ་བསམ་གྱིས་མི་ཁྱབ་པ་རེད། དེ་སྔོན་མ་དེ་འདྲ་གསུངས་རེད། བླ་མ་ཅིག་ཡོད། ད་དེ་བླ་མ་གི་མཚན་དེ་བརྗེད་སོང་། ཨོ་ཡ་དེ་ཡིན་དུས་གང་འདི། ང་རང་ཚོ་འདི་ཕྱོགས་ཡིན་ཟེར། ཀ་ཐོག་ཕྱོགས་ཡིན་ན་དཔལ་ཡུལ་ཕྱོགས་ལ་ཟེར། བླ་མ་རྩ་ཆེན་པོ་ཡོད་རེད་ཟེར། དེ་ཁོང་རི་ཁྲོད་ལ་བཞུགས་བསྡད་རེད་ཟེར། དེ་རི་ཁྲོད་ལ་བཞུགས་བསྡད་པའི་སྐབས་སུ་ཁོང་གི་སློབ་མ་དེ་ཕེབས་འོང་རེད་ཟེར། སློབ་མ་དེ་ཡར་ཕེབས་འོང་། སློབ་མ་དེ་ཡར་ཕེབས་འོང་དུས་དེ་ཁོ་ངོ་ནག་ནག་ཅིག་ཕེབས་འོང་འདུག་ཟེར། ད་ང་རང་ཡང་། དེ་བླ་མ་དེ་གིས་གསུངས་རེད། ཁྱོད་ཅི་ཞིག་ངོ་ནག་ནག་ཅིག་དེ་རིང་ཤན་པ་སྡུག་ཅག་ཅིག་གིས་དེ་ལུག་མང་པོ་བསད་ཀྱི་འདུག་དེ་ང་དཔེ་སྙིང་རྗེ་སྐྱེས་སོང་ཟེར། དེ་ནི་དཔེ་སྟོབས་ཆེ་མི་ཆོས་ངོ་ནག་པོ་ཞིག་ཡ། དེ་ཁྱོད་སྙིང་རྗེ་སྐྱེས་ན་ཡག་པོ་ཞིག་རེད་དེ། ཁྱོད་སྙིང་རྗེ་སུ་ལ་སྐྱེས་སོང་གསུངས། ང་ལུག་འདི་ལ་སྙིང་སོང་། སྙིང་རྗེ་ལག་པ་ཐམས་ཅད་ཁྲག་དེ་ནས་ཁ་སྤོ་འདུག་དེ་ནས་བྱས་ནས་བསད་བསྡད་ཀྱི་འདུག་དེ་ང་དཔེ་སྙིང་རྗེ་སོང་། དེ་ནས་འདི་ཤན་པ་མ་རབས་དེ་ཟེར། ཤན་པ་ཁ་ནག་རྒྱུ་དེ། ཨོ་དམྱལ་བར་འགྲོ་རྒྱུ་དེ། དེ་ནས་གར་པ་དེ་ལུག་དེ་འདྲ་མང་པོ་བསད་ཀྱི་འདུག་ཟེར། དེ་ནས་ གསོད་མཁན་སྐོར་ལ་ཁོང་ཞེ་སྡང་ལངས། ཨ་ཡ་བསད་ས་གི་ལུག་དེ་ལ་སྙིང་རྗེ་སྐྱེས་བྱུང་ཟེར་གསུངས་རེད། དེ་བླ་མ་དེ་གིས་ཁྱོད་སྙིང་རྗེ་གོ་ལོག་སོང་འདུག་ཨ་གསུངས་རེད། བླ་མ་དེ་ཁྱོད་སྙིང་རྗེ་གོ་ལོག་སོང་། སྙིང་རྗེ་དེ་ཁྱོད་དུས་ཀྱི་དེ་ནས་ཀར་པ་ལུག་ལ་སྙིང་རྗེ་ཞིག་ཡོད་མ་རེད། ཁྱོད་སྙིང་རྗེ་དེ་བསད་མཁན་དེ་ལ་སྙིང་རྗེ་ཞིག་དགོས་རེད། ད་ཁོ་རང་ལུག་ཁོ་རང་ཡིན་ན་སྐྱེ་བ་སྔོན་མ་ཁོ་རང་སྲོག་ལན་འཇལ་དགོས་ཀྱི་དེ་སྲོག་ལན་གྱི་ལན་འཁོར་འགྲོ་རེད། དེ་མིན་ན་ཡང་ཁོ་ཤི་སོང་དུས་ཁོ་སྐྱེ་བ་གཞན་དག་ལེན་འགྲོ། ཁོ་དེ་འདྲ་ཅིག་རྣམ་པར་ཤེས་པ་ཁོ་ཡི་རྗེས་སུ་འབྲང་རྒྱུ་ཡོད་མ་རེད། དེ་ཡིན་དུས་གང་ལ་ལུག་ཁོ་ད་སྐྱོན་མ་རེད་དེ་བསད་མཁན་དེ་སྡུག་པོ་རེད་གསུངས། ད་བསད་མཁན་ཁོ་དེ་སྐྱེ་བ་500་སྲོག་ལན་འཇལ་དགོས་རེད། དེ་མི་ཚེ་གཅིག་གི་དེ་ནི་སྡིག་པ་དེ་བྱས་པའི་སྲོག་གི་དམྱལ་བ་ལ་སྐྱེ་དགོས་རེད། ཁོ་ཤ་ཚ་ཁྱོད་ཀྱི་སྙིང་རྗེ་དེ་འདི་ཤན་པ་དེ་ལ་སྙིང་རྗེ་བྱེད་དགོས་རེད་ཟེར། དེ་ལུག་དེ་ལ་སྙིང་རྗེ་ལོས་བྱེད་དེ་གཙོ་བོ་དེ་དང་ལུག་དེ་དང་ཤན་པ་གཉིས་ལ་སྙིང་རྗེ་སུ་ལ་བྱེད་དགོས་རེད་ཟེར་ན། ཤན་པ་དེ་ལ་སྙིང་རྗེ་བྱེད་དགོས་རེད་ཟེར། ཨོ་ད་དེ་ཟེར་གི་ང་རང་བསམ་བློ་བཏང་དང་། ཤན་པ་དེ་ལ་དེ་ནི་སྡིག་པ་ཆེ་རེད་དེ་ང་ཚོ་བསམ་བློ་བཏང་མི་ཤེས་རེད་བ། ཨོ་ཡ་དེ་ནི་ཤན་པ་དེ་སྡུག་ཅག་རེད་བསམ། ཕ་གི་ཤི་མཁན་དེ་སྙིང་རྗེ་བསམ་དགོས་རེད་བ། དེ་ཡིན་དུས་ཀྱང་ང་རང་ཚོ་དེར་ཁྱི་ར་བཀག་རྒྱུ་དེ་ཡང་དོན་དག་དེ་ན་ཤ་དང་སྣ་དང་གླ་རྒྱག་དེ་ཁ་ལ་རིན་པོ་ཆེ་བཀའ་དྲིན་ལ་ཡག་པོ་བྱུང་སོང་། བཀའ་དྲིན་དངོས་གནས་དེ་ཁྱི་ར་རྒྱག་ལ་བཀའ་དྲིན་བྱུང་། ཁྱི་ར་བ་རྒྱག་མཁན་རྒྱག་ཁྱི་ར་བ་རྒྱག་མཁན་ཁྱི་ར་མ་རྒྱག་ཕན་ཆོད་ཁོ་རང་ཚོ་སྡིག་པ་གི་རྒྱུ་ཆེ་སོང་རེད་བ། གང་མ་ཚོ་ཡག་པོ་རེད་བ། ཨོ་ཡ་དཔེར་ན་ང་ཚོ་ད་ནི་དེར་དམར་མཆོད་བཀག་མཁན་ཟེར་ལབ་རེད། དམར་མཆོད་བཀག་ན་སུ་ལ་བྱུང་། གླ་ཁོ་རང་ལ་ཡག་པོ་བྱུང་རེད། གླ་ཁོ་རང་ངན་སོང་གི་རྒྱུ་ཆེ་སོང་རེད་བ། ཁོ་རང་ངན་སོང་ལ་སྐྱེ་མ་བ་སྡིག་པའི་གི་འཕྲོ་ཆེ་སོང་རེད་བ། གླ་ལ་ག་ཚོད་ཕན་བདེ་བྱུང་རེད། བསམ་བློ་ཡག་པོ་བཏང་དང་དེ་ང་ཚོ་བསམ་བློ་ཅུང་མ་བཏང་ཤེས་པ་རེད་མ་གཏོགས་དེ་འདིར་འདུག་བ། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། དེ་ཡིན་དུས་ག་ལ་ང་རང་ཚོ་ཐམས་ཅད་ཀྱིས་ཅིག་ད་གནས་སྐབས་ཀྱི་སེམས་ཅན་གྱི་སྲོག་བསྐྱབས་ནས་དེ་ལ་ཡག་པོ་དགེ་བ་དེ་ཡག་པོ་རེད་དེ། དེ་ལས་ལྷག་ཙམ་ཁྱི་ར་ཁོ་རང་ཚོ་ཁྱི་ར་རྒྱག་མ་དགོས་དེ་ལ་དགེ་བ་ཡག་རེད་བ། ཨོ་ཡ་དེ་ནི་མེ་མདའ་ལེན་ན་ལྕགས། ཨོ་ཡ་ཁྱི་ར་མ་རྒྱག་པ་བྱས་ན་གང་མ་ཚད་དགེ་བ་ཆེན་པོ་རེད། ང་རང་ཚོ་སྙིང་རྗེ་སྒོམ་པ་བྱུང་ན་ཡང་ཨོ་ཡ་བསད་རྒྱུ་གི་དེ་ནས་བསད་ས་གི་དེ་ནས་ལུག་ལས་ཀྱང་བསད་མཁན་གྱི་དེ་ནས་གར་པར་ཤན་པ་དེ་ལ་སྙིང་རྗེ་མང་སྒོམ་དགོས་རེད་གསུངས་རེད། དུས་སུ་གི་ན་བཞིན་བྱེད་ཀྱི་ང་རང་ཚོ་བསམ་བློ་བཏང་ག་ན་ཁ་ཤས་སམ་ཨོ་གླ་དེ་ནས་གར་པར་སྐྲག་གླ་དེ་དེ་ནས་སྦྱིན་སྲེག་བརྒྱབ་ན་ད་ཁོ་ལ་སྡིག་པ་ཅིག་བསགས་སོང་། ཁོ་ལ་སྡུག་ཁོ་ལ་སྡུག་པོ་ཅིག་ཁོ་དེ་ནས་ད་རང་ང་རང་ཚོ་ཡིན་ན་སྡིག་པའི་གི་རྒྱུན་ཆད། ཨོ་ཡ་ཐར་པའི་གི་ལམ་འདྲེན་ཡག་པོ་རེད། ད་ང་ཚོ་འདྲ་ཅིག་རྟོགས་པ་ཅིག་ཡོད་མ་རེད། ད་ང་ཚོ་རྟོགས་པ་ཅན་ང་རང་ཚོ་རྟོགས་པ་ག་གེ་མེད། རྟོགས་པ་ཡག་པོ་འགྲོ་ཡོད་ཕན་ཆོད་ནི། ཧོང་ཀོང་ནང་ལ་འབྲེལ་བ་ནང་ལ་བཙུགས་བཞག་ཡིན་ཕན་ཆོད་སྔོན་དེ་ར་ལོ་ཙཱ་བ་ཟེར་མཁན་དཔེ་མི་གི་དེ་ནས་དཔེ་མཐུ་ཡི་ཤུགས་ཀྱིས་རྒྱབ་ཆ་རྒྱ་ལུའི་སྐྱེ་བོ་གང་ཟེར་ཟེར་ན་ས་ཐོབ་ཀྱི་སྐྱེ་བོ་13་བཀྲོངས་ལ། ང་ཚོ་སྔོན་ལ་ཁོ་ལ་ལོག་ལྟ་གི་ཁེ་དེ་འདྲ་སྡིག་པ་ཁོ་རང་ས་ཐོབ་ཀྱི་སྐྱེ་བོ་13་སོང་ངས་འདི་ལྟར་སྡིག་ཅན་དམྱལ་བ་འགྲོ་རྒྱུ་ཅི་རེད་ཟེར། ད་གཤམ་ནས་ཡག་པོ་རྣམ་ཐར་ཡོད་ད་དེ་ཨ་ཙི། ར་ལོ་ཙཱ་བའི་གི་དེ་ནས་རྣམ་ཐར་དེ་ནས་བསམ་གྱིས་མི་ཁྱབ་བྱེད་ཆོག་གི་རེད་དོ། ང་ལྟ་དུས་ཨ་ཡིན་འདི་ཧོང་ཀོང་ནང་ང་འཛུལ་གྱི་བྱུང་ན་བསམ་གི་རེད་ཅེས་དངོས་གནས་བྱུང་ད། ཧོང་ཀོང་ནང་སར་འབྲེལ་བ་གནང་རེད་བ་ཞུ། མི་རྒྱ་དང་འདི་རིན་པོ་ཆེ་ཉོ་དེ་རེད་ཅེས་འབྲེལ་ཁུངས་ནང་འཛུལ་གྱི་སྲིད་ཟེར་ད། ཁོང་འབྲེལ་བ་སྒྲུབ་མཁན་ཡིན་ན་ཚོགས་ལམ་པ་ཐམས་ཅད་དེ་སྦྱོར་ལམ་ལ་ཕར། སྦྱོར་ལམ་ཐམས་ཅད་མཐོང་ལམ་ལ་ཕར། མཐོང་ལམ་ས་དང་པོ་ལ་འབྲེལ་བ་བྱེད་འོང་དུས་ས་གཉིས་པ་ལ་ཕར། གཉིས་པ་གསུམ་པ་ལ་ཕར། ཡ་ཡ་ཡ་ས་གོང་ཕར་རེད། དེ་འདྲའི་ཡག་པོ་བྱུང་འདུག་དེ་ནས། དེ་ནང་བཞིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་འབྲེལ་བ་ལ་བར་ཡིན་ན་ཡག་ཏུ་འགྲོ་རྒྱུ། དཔེར་ན་ང་རང་ཚོ་ཡིན་ན་ལྷ་མེར་སྐྲག་རེད་ཟེར་མཁན་ལབ་ཡ་ཡིན་ན་དངོས་གནས་ཀྱི་བླ་མ་རྟོགས་པ་མཐོན་པོ་ཅིག་བྱུང་བ་ནི་ངན་སོང་ནས་ཡར་དྲངས་ནས་ཁོ་ར་ཕར་མངོན་མཐོ་གི་ལྷ་མི་ལ་ཐོབ། མངོན་མཐོ་ལྷ་མི་གི་གོ་འཕང་ཐོབ་ནས་ཡར་གྱི་བདེ་འགྲོ་ལ་ཡར་ཐོབ་ནས་སྦྱོར་ལམ་དང་དེ་འདྲ་ཡར་བཀལ་འདུག་ད་ང་རང་ཚོ་ལ་དེ་ནང་བཞིན་རྟོགས་པ་དེ་ཡོད་མ་རེད། ཡིན་ན་ཡང་ང་ལ་བསམ་པ་བྱང་ཆུབ་སེམས་ཡག་པོ་འཇོག་ང་བྱང་ཆུབ་སེམས་ཀྱི་སྒོ་ནས་དཔེ་ཆ་བཞག་ན་གནོད་པ་འོང་གི་མ་རེད། ཁྱེད་རང་ཚོ་བླ་སུ་སྐྲག་བཞག་ཡིན་ན་ཡང་ཁོ་ལ་ཕན་པ་དང་དགེ་བ་མ་གཏོགས་ཀྱི་ཁོ་ལ་གནོད་པ་ཅིག་ང་རང་ཚོ་དགྲ་ནང་བཞིན་གྲི་བཙུགས་མཁན་ནང་བཞིན་མདུང་བཙུགས་མཁན་ནང་བཞིན་དེ་འདྲ་གི་བསམ་བློ་གི་བྱས་ན་དགྲ་བོ་དགྲ་གི་དགྲ་ཐུབ་མཁན་ཡང་མ་རེད། དགྲ་ན་ཡང་ཕན་པ་མ་རེད། སྡིག་པ་ཆེན་པོ་བླ་མ་ཚོར་ཡིན་ན་དངོས་གནས་ཀྱི་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ཅི་གསུངས་འདུག་ཨོ་ཡ། དེ་ནས་སྒྱུ་མ་སྨིག་རྒྱུ་ལྟར་རྟོགས་ན། སྒྱུ་འཕྲུལ་བྱ་བ་ཀུན་བྱས་ཀྱང་། གདུལ་བྱ་ཙམ་ཡང་ཉེ་བ་མེད་གསུངས་འདུག་དེ་ཡིན་དུས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུའི་གི་གདེང་དང་། སྙིང་རྗེ་ཚད་མེད་པའི་གི་དེ་ནས་གར་པ་བློ་ཅིག་ཡོད་པ་ཡིན་ན། སྦྱོར་བ་དང་སྒྲོལ་བ་ལ་སོགས་པ་བྱས་ན་སྦྱོར་བ་ཟེར་ན། ཡབ་ཡུམ་སྦྱོར་བ་ཟེར། སྒྲོལ་བ་ཟེར་ཏེ་དགྲ་བགེགས་བསད་པ་ཟེར། བཏུལ་བ་ཟེར། ང་རང་ཚོ་ན་གནོད་པ་རྒྱབ་རྒྱུ་མེ་ལ་སྐྲག་པ་སྦྱིན་སྲེག་རྒྱབ་པ་དེ་འདྲ་བྱས་ན་ཡང་ཉེས་པ་སྤུ་ཡི་ཙམ་གྱིས་འགོས་ཀྱི་མ་རེད་ལབ་རེད། ཨོ་ཉེས་པ་ཙམ་གྱིས་མི་འགོས་དེ་ཚོ་ལ་ཕན་པ་རྒྱ་ཆེ་བོ། ད་དེ་འདྲ་ལབ་ཙང་ད་ཁ་ཧམ་པོ་ཆེ་བོ་འགྲོ། འོ་རང་འོ་བློ་རང་སྐད་ན་ཕག་སྐྲག་ཤོར་མཁན་ཟེར་རེད། ད་ཕག་སྐྲག་ཟེར་རེད་པ། ད་དེ་ཚོ་ཕག་སྐྲག་ཟེར་རེད་པས། ཕག་སྐྲག་ཟེར་བ། ལབ་ཅིག་མཐོ་པོ་མཐོ་པོ་བཏང་གི་ལ། ཨོ་ཡ་ད་གཅིག་པ་རེད་ད། ཕག་སྐྲག་ཤེས་མཁན་འདྲ་བོ་ཆགས་འགྲོ། ད་ང་དེ་འདྲ་གི་རྟོགས་པ་ད་འོ་མ་རེད་དེ། ཡིན་ན་ཡང་བསམ་པ་བྱང་ཆུབ་ཀྱི་སེམས་ཀུན་ཏུ་བསླངས་ནས་སྒོ་ནས་ང་རང་ཚོ་ཡི་སྦྱིན་སྲེག་རྒྱབ་པ་ལ་སོགས་པ་དེ་འདྲ་བྱས་ན་ཡང་གནོད་པ་མེད་པའི་ཐོག་ལ་ཕན་པ་འབྱུང་གི་ཡོད་རེད། འོ་དེ་ཡིན་དུས་གང་ང་རང་ཚོ་དམར་མཆོད་བཀག་པ་ཡིན་ན་བླ་ཁོ་རང་ལ་ཕན་ཐོགས་པ། ད་དེ་དོན་གྱི་བསམ་བློ་བཏང་ན་ཕུགས་རིང་པོ་བསམ་བློ་བཏང་ན་དེ་ཕན་ཐོགས་ཡོད། ཡ་དེ་ང་རང་ཚོ་དམར་མཆོད་བྱེད་མཁན་གྱི་མི་ཚོ་ཐམས་ཅད་ཡང་དམར་མཆོད་མ་བྱས་པ་ཡིན་ན་དམར་མཆོད་མ་བྱས་པ་ཁོ་རང་ལ་ཕན་ཐོགས་རེད། ད་ཐམས་ཅད་རང་གཞན་ཐམས་ཅད་ལ་ཕན་པའི་གི་ལས་རེད། དེ་འདི་ད་ང་ཚོ་འདིར་ཆོས་ནང་སྐད་གྲགས་ཆེན་པོ་ཞེ་པོ་རེད་ཟེར་ཏེ། ད་དང་ས་ད་མ་གཞི་ཁྱེད་ཚོ་ཡག་པ་ཚོ་ད་དམར་མཆོད་བྱེད་ཟེར་གྱི་མ་གཏོགས་ཅིག་ལོ་རེ་རེ་གཉིས་གཉིས་གསུམ་གསུམ་མ་བྱེད་མཁན་ཡོད་ས་མ་རེད། སྔར་སྔོན་མ་ཡིན་ན་100་200་བྱེད་ཀྱི་རེད་ཟེར་འདུག་བ། སྔར་སྔོན་མ་ཁང་ཁུང་ཐོར་ཅིག་དམར་མཆོད་བྱེད་མི་བྱེད་ཅིག་གི་ལུག་གི་ཅི་ཟེར་བཙོ་ཐམས་ཅད་གང་ཚོ་རི་ནང་བཞིན་ཆུ་ཆུ་རུ་འགྲོ་ཟེར། ང་དེ་རེད་ལབ་ཀྱི་འདུག་བླ་མ་ཚོ། དེ་ནས་གཤམ་གཤམ་ད་ཁང་ཁུང་ད་རྦད་དེ་བཀག་ནས་ད་ལོ་40་ཞེ་གྲངས་50་ང་གྲངས་50་60་ཚེ་དགོས་ཡིན་མ་ད་དེ་འདྲ་མང་པོ་སོང་ཚར་རེད། ད་ང་རང་ཚོ་ད་ལྟ་ཡིན་ནའི་ལག་ཡག་པ་ཚོ་ཡིན་ན་ཡང་གཙོ་བོ་ཡག་པ་ཚོ་ཡིན་ན་ད་ཁ་ཉིན་སྐད་ཆ་རེད། ད་ཅག་ལོ་རེ་རེ་གཉིས་རེ་གསུམ་རེ་འདྲ་ཞིག་བསད་དགོས་ཡོད་ན་མ་གཏོགས་ད་ཅག་དེ་འདྲ་བསད་མཁན་མེད་རེད་ཟེར། ཐམས་ཅད་ཆོས་ལ་དད་པ་སྐྱེ། ཐམས་ཅད་ཆོས་ལ་བློ་བསྒྱུར་ཚར་ནས་དེ་འདྲ་བྱ་འོ་མ། ད་ཡིན་ན་གཉིས་གསུམ་མ་གོ་གཅིག་གར་ཡིན་ན་སྡུག་ཅག་རེད། ཨོ་ཡ་གཅིག་གར་ཟེར་རྒྱུ་ཡིན་ན་སྡུག་ཅག་རེད། ཨོ་ཡ་དེ་ནས་གཡག་དང་འབྲི་ལ་སོགས་པ་ཕར་བཞག་བྱ་དང་བྱིའུ་བསད་པ་ཡིན་ན་ཡང་ཡག་པོ་མ་རེད། དེ་ཡིན་དུས་གང་ད་ལན་ང་རང་ཚོ་ཞབས་བརྟན་རིམ་གྲོ་ཆེན་པོ་ཞིག་བྱས་ཏེ་མེད་པ་བཟོས་ན་ཨ་ནི་ཡང་དག་པ་སངས་རྒྱས་ཀྱི་བསྟན་པའི་གི་སྐྱབས་འོག་ཏུ་ཆུད་པ་ཨང་ཀི་ལྟ་བུ་ཆགས་འགྲོ། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་སེམས་ལ་དོགས་པ་འདྲ་བོ་དང་སེམས་ལ་ཅིག་ད་ཡག་པོ་མ་རེད། ངའི་བླ་ལ་སྡུག་པོ་བཏང་འདུག་དེ་འདྲ་ཡང་མ་བསམ། ཨོ་ཡ་ད་དེ་ཡིན་དུས། འདི་དེ་ནི་ཁ་རབ་ང་རང་ཚོ་གི་ཐམས་ཅད་ཀྱི་དེ་འདྲ་ཅི་ཟེར་བ་རེད། ཅིག་སེམས་ལ་ཞེད་སྣང་ཡང་མ་བྱེད། དོགས་པ་ཡང་མ་བྱེད། ཨོ་ཡ་དེ་ནི་ལྷ་མེད་འདྲེ་མེད་ཟེར་རེད། དངོས་པོའི་གཤིས་ཀྱི་ངོས་ལ་ལྷ་ཡང་མ་གྲུབ་འདྲེ་ཡང་མ་གྲུབ་པ་རེད། ཐམས་ཅད་དེ་ནི་ཁ་རབ་སྟོང་ཉིད་ཀྱི་རང་བཞིན་རེད། ད་ང་ཚོ་དེ་ཧ་མ་གོ་དུས་གང་ལ་ལྷ་སྒྲུབ་སྡོད་མཁན་འདྲ་བོ། དེ་གི་ཕན་ཐོགས་མཁན་འདྲ་བོ། འདྲེ་སྒྲུབ་སྡོད་མཁན་དེ་གི་གནོད་རྒྱག་མཁན་འདྲ་བོ་ཞིག་ཐོན་འདུག་བ། ང་རང་ཚོ་གི་ཁྲོམ་མིའི་ནང་སྣང་སྲིད་གཟུང་འཛིན་རུ་ཏྲ་ཀུན། བདག་མེད་བརྟུལ་ཞུགས་ཆེན་པོས་བསྒྲལ་ཟེར། སྣང་ཞིང་སྲིད་པའི་གི་རུ་ཏྲ་ཟེར་དེ། མ་ཏྲང་རུ་ཏྲ་དང་ཁ་ཏྲང་རུ་ཏྲ་ཟེར་མཁན་ནི་འདྲེ་རེད། འདྲེ་དེ་གི་འབྱུང་ཁུངས་གང་ལ་གཟུང་འཛིན་གཉིས་དེ་རེད། ང་རང་ཚོ་གི་རེ་དོགས་ཀྱི་དེ་རེད། དེ་ཚོ་ཐམས་ཅད་རང་བཞིན་མེད་པ་སྐྱེ་མེད་དུ་རྟོགས་པའི་གི་བློ་དེ་ལ་ཨོ་ཡ་བདག་མེད་རྟོགས་པའི་ཤེས་རབ་ཟེར་རེད། ཨོ་ད་དེ་ཟེར་བའི་སྒོ་ནས་ང་རང་ཚོ་འདི་རུ་སང་ཉིན་ཞབས་བརྟན་དུ་འདོན་མཁན་ཐམས་ཅད་བླ་མ་གྲྭ་པ་ཟེར་དེ་འདྲའི་གི་ངང་ནས་སྟོང་ཉིད་དང་སྙིང་རྗེ་ཟུང་དུ་འབྲེལ་བའི་སྒོ་ནས་ཨོ་ཡ་དེ་འདྲ་དགོས་ཀྱི་རེད། དེ་བྱུང་སོང་ཕན་ཆོད་བླ་ལ་གནོད་པ་མེད་པ་ཅིག་དང་ང་རང་ཚོ་འཇིག་རྟེན་ལ་ཡང་བདེ་སྐྱིད་འབྱུང་རྒྱུ་གི་ཕན་པ་དེ་འདྲ་ཡོད། ཡ་དེ་ནས་འདི་རེད། དེ་ནས་བདག་ལ་བྱིན་ལེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ། ད་དེ་ནས་གནོད་པ་ཐམས་ཅད་དེ་དེ་ཡིན་དུས་གང་ང་རང་ཚོ་ཡིན་ན་ད་དེ་ཟེར་རེད། ང་རང་ཚོ་གནོད་པ་རྒྱག་མཁན་ལ་ལྷག་པར་དུ་བསྔོ་བ་བྱེད་དགོས་རེད་ལབ་རེད། ཨོ་ཡ་སྡིག་པ་བྱེད་མཁན་ལ་ལྷག་པར་དུ་བསྔོ་བ་བྱེད་དགོས་རེད། རང་གི་མགོ་བཅད་པ་དང་རང་གི་རྒྱུ་ནོར་འཕྲོག་མཁན་ཚོ་ལ་ཡང་ལྷག་པར་དུ་སྙིང་རྗེ་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ཡིན་ན། ཨོ་དེ་རང་ལ་དེ་ནི་གར་པ་དགེ་བ་ཆེན་པོ་ཚོགས་རྒྱ་ཆེན་པོ་ཅིག་འགྲུབ་འགྲོ་གི་རེད་གསུངས། ད་དེ་ལ་ལོ་རྒྱུས་རིང་པོ་ཅིག་བཤད་ཀྱི་འདུག་སྟེ། ད་དེ་བཤད་ན་ཡང་ད་དུས་ཚོད་མི་འདུག་སྟེ་རྫོགས་ཚར་སོང་། དེ་རིང་ཚིག་རྐང་12བཤད་དགོས་འདུག། 13བཤད་དགོས་འདུག། ད་དེ་རིང་ཚིག་རྐང་བདུན་ཙམ་མ་བཤད་ཐུབ་མ་སོང་། འགོར་སོང་། ད་སང་ཉིན་གནངས་ཉིན་ཅུང་མ་མགྱོགས་པ་བྱེད་ཡིན་མོད། ཨོ་དེ་རེད། དེ་འདི་གང་འདིའི་སྐབས་སུ་བཤད་པ་ཡིན་ན་ཡང་དེ། ཨོ་ཡ་མི་ནག་མདུང་ཐུང་གིས་དེ་ནས་བྱང་ཆུབ་སེམས་དཔའི་གི་མི་བསད་པ་ལ་སོགས་པ་དེ་ཚོ་ཐམས་ཅད་སྦྱོར་བ་དང་སྒྲོལ་བ་ཟེར་དེ་ལ་བཤད་ཆོག་གི་རེད། དཔེར་ན། ད་དེ་སང་ཉིན་ལ་འོ་མེད་འགྲོ། ད་དེ་རིང་ལབ་ན་ཡང་དུས་ཚོད་མང་པོ་འགོར་འགྲོ་གི་རེད་གོ། ཡ་ད་གཅིག་ལབ་དང་མ་ན་སང་ཉིན་ཡང་མང་པོ་འགོར་འགྲོ་ཟེར། ད་འདི་མ་འདོན་བཞག་ག། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཡ་ད་འདི་གང་གསུངས་རེད་ཟེར་ན། ནེ་པ་ལི་སྐད་ཐོག་ལ་བཤད་ན། ཨོ་ཡ་འགའ་ཞིག་ལབ་འདུག། कसैले आफूलाई अत्यन्त अप्रिय बोल्दै त्रिसहस लोक ཟེར་མི་འདྲ། ད་འདི་ཡག་པོ་མེད་ཀློག་མི་ཤེས་ད། त्रिसहस लोक ढाक्ने गरी कराए पनि मैत्री भावनाले फेरि तिनकै गुणगान गर्ने जिनपुत्रको आचरण हो ཟེར། ཡ། ད་འདི་གང་གསུང་གི་རེད་ཟེར་ན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་ཟེར། ད་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་ཅིག་བརྗོད་པ་ཡིན་ན་འདྲ། ཁོས་རྐུ་མ་བརྐུས་སོང་། ཁོས་རྫུན་བརྒྱབ་སོང་། ཁོས་གི་མ་རབས་བྱས་སོང་། ཁོས་གི་གཅིག་གི་ཕ་མ་བརྡུངས་སོང་། ཨོ་ཡ་དེ་འདྲ་གི་དེ་ནས་མི་མ་རབས་སྡུག་ཅག་གི་འཇིག་རྟེན་འདི་ལ་དེ་ནས་བཤད་པ་ཡིན་ན་ཟེར། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་ཟེར། ད་མི་སྙན་སྣ་ཚོགས་རྐུ་བརྒྱབ་རྫུན་བརྒྱབ་ཁྲམ་པ་བཤད་ལས་རྒྱུ་འབྲས་བསྣོག་ཕ་མ་བརྡུངས། ཨོ་ཡ་དེ་ནས་ཀར་པ་ཕ་མ་ལ་བརྩི་བཀུར་མི་བྱེད། ཕ་མ་ཐམས་ཅད་མཐའ་ལ་བཏོན། ཨོ་དེ་འདྲ་ཟེར། ད་མི་སྡུག་ཅག་ཟེར་དེ་མི་སྙན་པ་དེ་རེད་བ། གཞན་མི་སྙན་པ་གང་ཡོད། དེ་ཡིན་དུས་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་ཟེར། ད་ང་བསམ་བློ་བཏང་ན། ཕྱི་རྒྱལ་ཨ་མི་རི་ཀ་ལ་བསྡད་བསྡད་མཁན་འདྲ་བོ་དང་། ད་ཅིག་འདྲ་མི་འདྲ་ཅིག་ཡུ་རོབ་ལ་བསྡད་བསྡད་མཁན་དང་། ཁོ་ཚོ་ཕྱི་རྒྱལ་དེ་ཕ་མ་རྒན་གོག་ཐམས་ཅད་བལ་ཡུལ་ལ་གཡུག། དེ་ཚོ་དེ་ནས་རྒན་གསོ་ཁང་ནང་ལ་བཞག། རྒན་གསོ་ཁང་ལ་མ་བཞག་ན་ཁང་པ་ཆེ་ཐག་ཆོད་ན་རྒན་གོག་ཁང་པར་ཁང་ཆུང་གཅིག་གཉིས་བཞག། དེ་ཚོ་ལ་དེ་ནས་རྒྱབ་ལ་གོས་ལོག་གོན་མཁན་ཁ་ལ་ལྟོ་ཆས་སྟེར་མཁན་མེད། ཅིག་ཟ་རྒྱུ་ཡོད་ན་ཡང་ཅིག་གཟུགས་པོ་གཅོག་དགོས་རེད་པ། ཕ་མ་ཐམས་ཅད་བདག་མེད་ཅིག་དེ་འདྲ་གཡུག་བཞག་མཁན་དེ་ཚོ་བལ་ཡུལ་ཚོ་ལ་དེ་ངའི་ཟླ་བ་རེ་རེ་ཌོ་ལར་500ཁུར་གི་རེད། ངའི་ཟླ་བ་རེ་རེ་ཌོ་ལར་200ཁུར་རེད། གཡོག་མོ་ཅིག་བཞག་བཞག་ས་དེ་འདྲ་ཅག་ཕན་ཐོགས་མ་རེད། ཕ་མ་ཟེར་མཁན་དེ་རྡོ་མ་རེད། ཤིང་མ་རེད། མི་རེད་བ། བརྩེ་བ་བྱེད་མཁན་ཅིག་དགོས། སྐྱིད་སྡུག་བཤད་ས་ཅིག་དགོས་རེད། མགོ་གཏུག་ས་ཅིག་འགྲམ་པ་སྦྱར་ས་ཅིག་དགོས་གི། དེ་འོ་མ་རེད། ད་ད་རང་ས་ཕྲུ་གུ་ད་ཁྱེད་ཚོ་ལ་ཡག་པོ་ཚོ་དེ་འདྲ་བྱེད་ཡོད་འགྲོ། རྒན་གོག་སྡུག་ཤོས་རྒྱ་ལ་ལས་ཀ་མང་ཤོས་བསྐུལ་ནས། ངའི་ཚོང་རྒྱག་ར་ཡར་ཚ་ཀྱེར་ཀྱེར་མར་ཀྱེར་ཀྱེར་གོས་ལོག་མཛད་དགོས་རེད་དགོས། ཕ་མ་རྒན་གོག་ཐམས་ཅད་འདིར་དེ་ནས་ཁོར་ཤིང་འཐུ་བཅུག། ཨོ་ཡུལ་དེ་ནས་ཡོ་ག་གཡོག་བཅུག། ཨོ་མ་གི་ནས་དེ་ནས་ས་བརྐོ་བཅུག། ཡུར་པ་ཡུར་བཅུག། དེ་འདྲ་བཞག་བཞག་རྒྱུ། ད་དེ་ཚོ་ལས་ཀ་སྐྱོ་བོ་རེད། ལྷག་པར་དུ་དང་ས་རྒན་གོག་རྒྱབ་འདེགས་པའི་དུད་འགྲོ་སྐྱོང་སྟངས་ཀྱི་རོ། དུད་འགྲོ་ལ་སྡུག་ཤོས་རེད། དེ་དབྱར་ཁ་འདམ་བག་ནང་ལ་དེ་གོ་བེའུ་འདུག་ཚ་ཆུ་ཆར་བ་མང་པོ། བ་རི་བཀལ་མི་ཐུབ། དེ་ནས་ཁོ་ར་གྲོང་པོ་རེད། སྒལ་རྒྱག་ཤོར། རྒན་གོག་གི་ངུས་ཟེར་ཁ་ཤས། ཕྲུ་གུ་རྒྱག་ཡས་ཀྱི་ཕྲུ་གུ་ནང་རྒྱག་དེ་གོ་སུ་རུ་མའོ། ཨོ་ཕ་གི་དུད་འགྲོ་རྒྱག་དེ་མར་བྲོས་ལ། གུར་བརྒལ་ས་མ་རག། བ་རི་བཀལ་མ་རག། ཆར་ཏག་གི་ནི་རྒན་གོག་རྒྱག་ཡས་ཀྱི་ནི། ངུ་ངུ་ངུ་འདི་ངུ་ངུ། ཅི་ཟེར་ད་དེ་ལ་སྐད་ཆ་སྙན་པོ་ཅིག་ངུ་འབར་ཤ་ཡིན་པ་ཅིག་ངུ། བྱས་ནས་བསྡད་བཞིན་འདུག་ཟེར། ཨོ་ད་དེ་འདྲ་དེ་འདྲ་བྱེད་མཁན་ཡག་པོ་མ་རེད་བ། དེ་དེ་འདྲ་ཅིག་དུད་འགྲོ་མང་པོ་གསོས་ནས་ཕ་མ་སྡུག་པོ་དུད་འགྲོ་ཉུང་བཏང་ཤག་འགྲིག་ཡིན་གཅིག་མིན་གཅིག་དུད་འགྲོ་མང་པོ་གསོ་དགོས་ཀྱི་ཡོད་རེད། ཨོ་ཡ་དེ་འདྲ་དེ་དེང་དུས་སྒང་ལ་ཕ་མ་ཚོ་རྒན་འཁོགས་ཚོར་ག་ཡིན་ན་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་ཀྱི་ཕྲུ་གུ་དང་ནང་རྒྱ་ཁྲ་ཚག་ཚག་འདྲ་བྱས་ཏེ་རྒན་འཁོགས་རྒྱ་དེ་སྡུག་པོ་བཏང་ན་དེ་ཡག་པོ་མ་རེད། དེ་ནི་ཆོས་དང་མཐུན་པ་མ་རེད། འཇིག་རྟེན་དང་མཐུན་པ་རེད། དེ་བས་ཀྱང་ལ་མི་སྙན་སྣ་ཚོགས་པ་ཟེར་དེ་ཟེར། ད་ཕ་མ་སྡུག་པོ་བཏང་གི་འདུག་ཨོ་ཡ་དེ་ནི་ག་རེ་པ་ར་རྐུ་མ་རྒྱག་གི་འདུག་རྫུན་རྒྱག་གི་འདུག་ཁྲམ་པ་རྒྱག་དེ་འདྲ་མ་བྱས་ན་ཡང་བྱས་སོང་ཟེར་ལབ་ན་མི་སྙན་པའི་སྣ་ཚོགས་པ་ཟེར། ད་ཨོ་ཡ་དེ་ནི་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་དེ་ནང་བཞིན་གྱི་རང་གི་ཕ་མ་ལ་ཡག་པོ་བྱེད་ཀྱི་ཡོད་ན་ཁྱོད་ཡག་པོ་བྱེད་ཀྱི་མི་འདུག་ཟེར་མཁན་འདྲ། རྐུ་མ་མ་བརྒྱབ་ན་རྐུ་མ་བརྒྱབ་སོང་ཅིག་ཨོ་ཡ་མི་མ་བསད་ན་མི་བསད་སོང་། རྟ་མ་འགྱེལ་ན་འགྱེལ་སོང་ཟེར་མཁན་དེ་འདྲ་ལབ་པ་ཡིན་ན་ལ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ནའང་ལ། ད་དེ་ནང་བཞིན་གྱི་རང་ལ་མ་བྱས་པ་ལ་བྱས་སོང་ལབ་བྱས་པ་ན་དཔེ་སྡུག་ཅག་རེད་བ། མ་བྱས་ན་ཡང་དེ་ནས་ཀ་སྟོང་གསུམ་ཟེར་ཏེ་སྟོང་དང་པོ་སྤྱི་ཕུད་ཀྱི་འཇིག་རྟེན། སྟོང་གཉིས་པ་བར་མའི་འཇིག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁྱབ། ད་འདི་སྟོང་གསུམ་གྲངས་རྒྱག་ན་དཔེ་མི་གི་མང་པོ་རེད། ཤུགས་ཆེན་པོ་རེད། ཨོ་ཡ་དེ་དེ་ཡོད་པར་དེ་ནས་ཁྱབ་པར་སྒྲོག་ན་ཡང་ཟེར་ང་རང་ལོ་སྤི་ཀར་བཙུགས་ནས་ང་རང་འདི་ནང་བཞིན་གྱི་དེ་ནས་ཧྭ་ཤང་ཟེར་མི་དེ་ཧྭ་ཤང་ཡིན་ཕྱིར། ཨོ་ཡ་ལོ་སྤི་ཀར་དེ་འདྲ་ཚོ་ལོ་སྤི་ཀར་བརྒྱ་ཕྲག་མང་པོ་བཙུགས་ནས་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་གོ་རྒྱུ་གི་དེ་འདྲ་གི་དེ་ནས་ཀར་པ་ཁྱབ་བསྒྲགས་བྱེད་མི་ཐམས་ཅད་པར་ཙར་ཟེར་ནས་པ་དེ་ཡིན་ན་དེ་ནས་ཀར་པ་པར་ཙར་དེ་འདྲ་བྱས་ན་ཡང་ལ། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱིས། རང་ལ་སྡུག་ཅག་ཙམ་ལབ་ན་ལབ། ཙམ་སྡུག་ཅག་ལབ་ན་ཡང་བྱམས་པའི་སེམས་ཀྱིས་དེ་སླར་ཡང་དེ་ཉིད་ཀྱིས་སེམས་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཨ་ཙི། སེམས་ཅན་ཐམས་ཅད་བདེ་བ་བྱུང་ན་ཡག་པོ་བྱུང་ན་དགའ་བོ་བྱུང་ན་བསམ་རྒྱུ་གི་བྱམས་པ་གི་དབང་གིས་ཁོ་ལ་དེ་ནང་བཞིན་ང་ལ་མི་སྙན་པའི་བརྗོད་ན་ཁོ་ལ་སྡུག་པོ་མ་ཡོང་ན། ཁྲིམས་མ་ཕོག་ན་མི་ཡི་འཕྱར་ཀ་མ་ཕོག་ན་བསམ་རྒྱུ་གི་བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱིས་ཟེར། མི་སྙན་བརྗོད་པ་དེ་ཉིད་ཀྱིས། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཁོ་གང་མ་ཟེར་རེད། ཁོ་ཡོན་ཏན་ཆེན་པོ་རེད། ཁོ་དཔེ་མི་གི་དེ་ནས་ཡག་པོ་རེད་ཟེར། ད་རུང་ལ་ཁོ་ལ་སྡུག་ཅག་ཟེར་རྒྱུ་ཤི་ཡི་ལེན་པོ་རྒྱལ་ཟེར་རྒྱུ་གཡུག་ནས་ད་རུང་ཁོ་ཡག་པོ་རེད། ཁོ་དཔེ་བཟང་རེད། དངོས་གནས་ཀྱི་ང་ཅི་ཅི་ག་མི་ཤེས་རེད། ཁོའི་ལབ་ཀྱོག་བདེན་པ་རེད། འདི་ནང་བཞིན་སྐྱོན་ཅིག་ང་ལ་ཡོད་ཀྱི་རེད་ཟེར་ནས་ད་རུང་ང་ཚོ་དང་དུ་ལེན་དགོས་ལ། ད་དེ་ལ་བྱང་ཆུབ་སེམས་ཟེར། བྱང་ཆུབ་ཀྱི་སེམས་པ་ཟེར། ཨོ་ད་དེ་ཡིན་དུས་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ཁོ་གང་མ་ཚད་ཀྱི་ཡོན་ཏན་ཆེན་པོ་གང་མ་ཚད་ཀྱི་ཡག་པོ་རེད་ལབ་རེད། ད་ང་རང་ཚོ་འཇིག་རྟེན་པ་གིས་དེ་འདྲ་ཟེར་མ་ཐུབ་ན་ཡང་ཚུར་ལ་སྡུག་ཅག་ལབ་ན་ཕར་ལ་ཡག་པོ་རེད་ཟེར་མ་ཐུབ་ན་ད། ཁ་བཙུམ་དབུགས་སྒང་ཅིག་མ་སྒུར་བསྡད་པར་ད་དེ་ད་ལྟ་བ་དེ་འདྲ་བྱས་ན་ཡང་ད་ང་རང་གནས་སྐབས་དེ་འདྲ་རེད་བ། བར་ཞིག་ནས་དེ་ནས་ཚུར་ལ་སྡུག་པོ་ལབ་ན་ཕར་ལ་ཡག་པོ་རེད་ཟེར་ནས་ལབ་ཐུབ་པ་ཞིག་དགོས་རེད། བླ་མ་གྲྭ་པ་ཡིན་ན་ཇོ་མོ་ཡིན་ན་ཨ་ནེ་ཡིན་ན་མཚམས་མང་པོ་བསྡད་ཀྱོག་གི་ལར་རྒན་ཚོ་ཡིན་ན་དེ་འདྲའི་གི་བློ་ཅིག་མ་སྦྱང་གི་བར་དུ་ང་བསྐྱེད་རིམ་བྱེད་དགོས། ང་རྫོགས་རིམ་བྱེད། ང་ཕྱག་རྒྱ་ཆེན་པོ་ཡིན། ང་ལོ་གསུམ་ཟླ་གསུམ་བསྡད་ཟེར་ན་ཨོམ་ལོ་རོང་སྐད་ཆ་རང་ང་ཆུའི་དུང་འབུད་རྒྱུ་ཅི་ག་འོ་མ་རེད། ཡ་ང་ཆུའི་དུང་འབུད་ཡུལ་མེད་ཟེར་གི་འདུག་བ། ང་རང་ཚོ་ཨོ་ཅི་ཟེར་གི་ན་བཞིན་ཅིག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མ་ལེན་ཕན་ཆོད། ཨོ་ཡ་དེ་ང་ཆེ་པོ་རྫིག་པོ་ག་ཚོད་ཡིན་ཟེར་ན་ཡང་ང་དེ་ནི་ག་རེ་བར་ཕན་ཐོགས་ཡོད་མ་རེད་གསུངས་པ་རེད། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བརྗོད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱིས། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་ལྟ་དེ་ལྟ་བུ་ཅིག་བརྗོད་ཐུབ་པ་ཡིན་ན་ནི་དངོས་གནས་བྱང་ཆུབ་སེམས་ཀྱི་དེ་རྒྱལ་བ་སྲས་དང་བཅས་རྣམས་ཀྱི་ལག་ལེན་ཡང་དག་པ་ཡིན་ནས་གསུངས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་། སྲིད་པའི་མཚོ་ལས་འགྲོ་བ་སྒྲོལ།